ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་སྐལ་བཟང་རབ་དགའ་འཚམས་འདྲི་ཞུ། འཚམས་འདྲི། ཨལ་གེ་ཨལ་གེ་ལབ་ཤི་ད། ཨལ་གེ་ལབ་ན་ག་རེ་ལབ་ཡིན་ནོ་འདྲི་སོང་། བོད་པ་ག་ཅིག་ཡིན། ཨིན་ཇི་ཡིན། Hearing very good ཟེར། ཐུགས་རྗེ་གནང་། ད་རྣམ་པ་ཚོ་ག་རེ་གནང་བསྡད་ཡོད་ཅེས་ད། ལོ་ཝེ་གེ་ཝང་ཟེར་བ། ཝང་ལ་བ་ཟེར་ཝང་། ཨོ་རོ་ཁམས་པ་is watching ཟེར། འཚམས་འདྲི་ཡོད། འཚམས་འདྲི། བཀྲ་ཤིས་ཚེ་དབང་watching ཟེར། འཚམས་འདྲི་ཞུ། འཚམས་འདྲི་ཞུ། བཀྲ་ཤིས་ཚེ་དབང་ལགས། རྣམ་པ་ཚོ་ཤེར་བྱེད་བཞག་རོགས་གྱིས། རྣམ་པ་ཚོ་སླེབས་ཀྱི་སླེབས་ཀྱི་ལ་ནི་ཤེར་བྱེད་བཞག་རོགས་གྱིས། ཁམས་བཟང་ཟེར། ཁམས་བཟང་། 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 དེ་རིང་གནས་ཚུལ་ག་རེ་སོང་། ཡ་དེ་རིང་ང་ཚོ་རྒྱ་གར་གྱི་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་དྲི་བ་འདྲ་ཡོད་ན་ངས་ལན་རྒྱག་ཡིན་ད། བློ་བཟང་འཕྲིན་ལས། བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས་ཐུགས་རྗེ་གནང་། ཨ་ཅག་ཚེ་དབང་སྟག་ཤམ་ལགས་འཚམས་འདྲི་ཞུ། Share as much as you can ཟེར། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་རྣམ་པ་ཚོ་འཚམས་འདྲི་ཡོད། རྣམ་པ་ཚོ་འཚམས་འདྲི་ཞུ། འཚམས་འདྲི་ཞུ། བློ་བཟང་ཚེ་རིང་is watching ཟེར། དེ་རིང་རྣམ་པ་ཚོ་ང་ཚོ་ད་རྒྱ་གར་འོས་བསྡུ་ཚར་བ་ནི་ཁ་སང་ངེད་ཀྱིས་བི་ཌིའོ་ཅིག་བཟོས་ཡོད། བི་ཌིའོ་ཟེར་ན་བརྙན་ཐུང་ཅིག་བརྙན་ཅིག་བཟོས་ཡོད། ཨ་ནི་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་ལྟ་ཤར་བ། ཨ་ནི་ད་དེ་རིང་འོ་འདི་གི་ལྟ་ཚར་ཡོད་ཚོ་སོང་ཙང་ཡང་འདི་ནང་ལ་ངས་སྐད་ཆ་ཁ་ཤས་བཤད་ལྷག་བསྡད་སོ་དེ་འདྲ་འདུག་ར། འོ་འདི་ཚོ་ཅིག་བཤད། དེ་ནས་རྣམ་པ་ཚོ་གི་དྲི་བ་ཡོད་པ་ཡིན་ན་རྒྱ་གར་གྱི་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་དྲི་བ་ཡོད་པ་ཡིན་ན་ཨ་ནི་དྲི་བ་དེ་ཚོ་ལ་ལན་རྒྱབ་པའི་བྱས། ཚེ་རིང་སྒྲོལ་དཀར་འཚམས་འདྲི་ཞུ། འོ་འདི་འདྲའི་འདྲ་བོ་ཞིག་དེ་རིང་ངེད་ཀྱིས་བྱེད་ན་བསམ་སོང་ར། འོ་ད་འདི་བྱེད་ན་ང་སླེབས་ཡོད་ཞུ་ཡས་ཡིན། ཨ་ནི་འོ་འདི་འདྲ་ཡིན། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ཨ་ནི་བ་ལ་ཡ་དྲི་བ་བཏང་གི་བཏང་གི་བྱེད་རོགས་གྱིས། ཨ་ནི་བོད་ཡིག་བྱུང་ན་བོད་ཡིག་སྒང་ལ་བྲིས། ཨ་ནི་མ་བྱུང་པ་ཡིན་ན་ཨ་ནི་བོད་ཡིག་ཤེས་ཀྱི་མེད་པ་དེ་འདྲ་ཡིན་ན་ནི་ཨ་ནི་ཨིན་ཇི་སྒང་ལ་བྲིས་པ་ཡིན་ན་ཁོ་གནད་འགག་གང་ཡང་མི་འདུག་ཨ་ནི་ངེད་ཀྱིས་ཀློག་གི་ཀློག་གི་བྱས་ཨིན་ཇི་དེ་ཚོ། ཡང་ཨིན་ཇི་ཧ་མ་གོ་ན་རྣམ་པ་ཚོ་ཡིས་ང་ལ་ཡང་འགྲེལ་བཤད་རྒྱག་ན་འགྲིག་གི་རེད་ཞུ་ཡས་ཡིན། ང་ཡང་ཨིན་ཇི་དེ་ཞེ་དྲག་ཡག་པོ་མེད། སོ་སོ་ངོས་ལེན་བྱེད་ཤེས་ན་ཡག་གི་ར། བསྟན་འཛིན་དཔལ་ལྡན། ལས་ཀ་ནས་ནང་ལ་སླེབས་ནས་རྐུབ་བཙུགས་རྒྱུ་ཡིན་ཟེར། བློ་བཟང་འཕྲིན་ལས་ལགས་སོ། ད་ཁྱེད་རང་ཡུ་རོབ་ཏུ་བཞུགས་ཀྱི་ཡོད་རེད་བ། དུས་ཚོད་ལྟ་ཡིན་དུས། རྒྱ་གར་ད་ཡིན་གྱི་མ་རེད། ད་རྒྱ་གར་བལ་ཡུལ་ཡིན་གྱི་མ་རེད་བསམ་གྱི་འདུག་ཨ་ནི་ཉི་མ་དོན་གྲུབ་ལགས་འཚམས་འདྲི་ཞུ། གཡུ་སྒྲོན་ལྷ་མོ་ལགས་འཚམས་འདྲི་ཞུ། འོ་དེ་འདྲའི་ད་དེ་རིང་གི་ང་ཚོ་གི་ལས་རིམ་འདི་ཨ་ནི་རྒྱ་གར་གྱི་འོས་བསྡུ་གི་འབྲེལ་བའི་ཐོག་ནས་སྐད་ཆ་བཤད་བྱས། རྩ་བའི་ཁ་སང་ངས་ནང་བཤད་ཚན་པ་བཤད་ཚར་བ་བྱས། དེ་ནས་མར་ལྷག་བསྡད་པ་ག་རེ་ཡོད་པ་དེ་གས་དེ་གཅིག་མར་ཞུས། ཨ་ནི་ཁ་སང་དང་དེ་རིང་རོ། ཨ་ནི་རྒྱ་གར་གནས་ཚུལ་ནང་ག་རེ་ག་རེ་བྱུང་ཡོད་མེད་དེ་ཅིག་རྣམ་པ་ཚོ་ལ་ཅིག་བཤད་དགོས་བསམ་སོང་། ཨ་ནི་རྒྱ་གར་གྱི་ད་ཁོང་ཚོ་གི་བློ་བཟང་བསྟན་འཛིན་བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱ་གར་གཞུང་གསར་བ་ཟིན་ཚར་བ་ཡིན་པ་ཡིན་ན་ཨ་ནི་དེ་ནས་ཁོང་ཚོ་དེ་ལྷིང་འཇགས་འགྲོ་གི་ར། ལྷིང་འཇགས་འགྲོ་གི་ར། ད་ལྟ་ད་ལྷིང་འཇགས་ད་བྱུང་མེད་པ་སོང་ཙང་ད་ལྡི་ལི་ལ་གནས་ཚུལ་མང་པོ་ཅིག་རྒྱ་གར་ནང་འགྲོ་བསྡད་ཀྱི་འདུག་ གཞུང་ཟིན་གྱི་རེད་ཟིན་མོ་དེ་གཞུང་ཟིན་གྱི་རེད་ཟིན་གྱི་མ་རེད། སུས་ཕྱོགས་བྱེད་ཀྱི་རེད། ཁོ་ཕར་འགྲོ་གི་རེད། ཚུར་ག་རེ་ག་རེ་སློང་ད་དེ་འདྲའི་གི་སྐད་ཆ་མང་པོ་ཞུས་དུས་ཨ་ནི་འདི་འདི་དེ་གའི་ཐོག་ལ་རྣམ་པ་ཚོ་ལ་ངས་ཅིག་ཞུས་བྱས་ན། ཨ་ནི་དེང་སང་ང་ཚོ་ད་བོད་དོན་གྱི་གནས་ཚུལ་ནི་འཇམ་ཐིང་ཐིང་འདྲ་བོ་རེད་དོ། སོང་ཙང་ངེད་ཀྱིས་ཞེ་པོ་ཞེ་པོ་ཅིག་བཤད་མེད་པ་སྒང་ལ་ཡང་ཞེ་པོ་ཅིག་བཟོས་ནས་བཤད་བསྡད་པ་ཡིན་ན་ནི་ཡག་པོ་ཡོད་མ་རེད་བ། དེ་འདྲ་ཡིན་དུས་བཟོས་ནས་བཤད་ན་ད་མང་པོ་བཤད་ཡོད་རེད། འདི་ཕྱོགས་གལ་ཡོད་མ་རེད། སོང་ཙང་གནས་ཚུལ་ག་རེ་ཡིན་པ་ནི་གནས་ཚུལ་ངོ་མ་དེ་མར་བཤད་དགོས་ཡ་དེ་གལ་ཆེན་པོ་ཡིན་དུས། འདི་བཀྲ་ཤིས་སྟོབས་རྒྱལ་ལགས་ཕེབས་ཤག་བཀྲ་ཤིས་སྟོབས་རྒྱལ་ལགས་སྙིང་ཐག་ས་འཚམས་འདྲི་དང་ཨ་ནི་སྙིང་ཐག་པ་ནས་ཁྱེད་རང་གིས་ད་ཅིག་གི་ག་ལབ་དགོས་རེད། ད་ཅིག་ངོ་དེབ་ནང་ལ་ཐོན་བྱས་དུས་རྒྱུན་དུ་ཁྱེད་རང་གི་ལས་འཆར་མང་པོ་ཅིག་གསུང་གསུང་བསྡད་ཀྱི་འདུག་དེ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། དེ་ཚོ་མང་ཚོགས་ལ་གོ་རྟོགས་འཕེལ་གྱི་རེད། ཁྱེད་རང་གི་བཀའ་མོལ་མང་པོ་ཅིག་ཁྱེད་རང་ཉམས་མྱོང་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་དུས། ཨ་ནི་དགའ་མ་དགའ་ཡོང་གི་རེད། དེ་ཡིན་ནའི་མ་དགའ་མཁན་ཅིག་མ་ཡིན་ནའི་ཀླད་པ་ནང་ལ་འཛུལ་གྱི་རེད་བསམ་གྱི་འདུག་ཨ་ནི་དགའ་མཁན་ཅིག་ནི་ཀླད་པ་ནང་འཛུལ་གྱི་ར། འོ་འདི་ཞུ་ཡས་ཡིན། དེ་འདྲ་ཡིན་དུས་བཀྲ་ཤིས་སྟོབས་རྒྱལ་ལགས་ལ་ཐུགས་རྗེ་ཆེ་གནང་། འོ་འདི་ཞུ་ཡས་དང་ནི་ཚུལ་ཁྲིམས་ཡེ་ཤེས་བཀྲ་ཤིས་བདེ་ལེགས་ཡོད་དོ་ཟེར་ལགས་སོ། རྣམ་པ་ཚོ་འཕེལ་རིམ་བཞིན་དུ་ཕར་ཚུར་གང་མང་མང་ཅིག་ཤེར་བྱེད་བཞག་རོགས་བྱེད་ཞུ་ཡས་ར། ཤེར་བྱེད་ན་ཁེ་བཟང་ག་རེ་ཡོད་ལབ་ན་མང་པོ་ཅིག་གིས་ལྟ་ཐུབ་ཀྱི་མི་འདུག་ལབ། ཁ་ཤས་ཀྱིས་ཧ་གོ་མ་སོང་དེ་འདྲའི་ལབ་མཁན་དེ་འདྲ་འདུག་དེ་ཚོ་ཡང་ཧ་གོ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ང་ལ་ནི་ཞེ་པོ་ཞེ་པོ་དེ་འདྲ་ཁྱད་པར་གང་མེད་ར། ལྟ་མཁན་མང་ང་ཡོད་ན་ང་སེམས་ཤུགས་འཕར་རེད། ད་ལྟ་མཁན་མང་ང་བཤད་དེ་འདྲ་ནི་གང་མེད། ང་རང་གིས་ད་སྐད་ཆ་ཅིག་བཤད་དགོས་བསམ་མེད་དེ་བཤད་ནས་འགྲོ་ཤེས་ཀྱི་རེད། དེ་རེད། ཨ་ནི་རྣམ་པ་ཚོ་ངའི་ངོ་དེབ་སྒང་ལ་བཤད་ཚར་བའི་རྗེས་ལ་ཨ་ནི་ཡུན་རིང་པོ་ཅིག་ག་རེ་བཤད་རྩིས་ཡོད་ན་དོན་ངོ་མ་དེ་བཤད་དང་ཟེར། དགེ་ལེགས་རབ་རྒྱས་འོ་འདིར་ད་དོན་ངོ་མ་དེ་འོ་འདི་རེད། ངས་ད་གིན་གོང་ལ་ཞུ་ཡས་དེ་དོན་ངོ་མ་འོ་འདི་བཤད་ཀྱི་ཡིན་ལབ་ཡོད་རེད་ཡ། འོ་འདི་ངས་གསལ་ཆ་ཞུ་ཡས་ཅིག་ལ། དེང་སང་ངའི་ངོ་དེབ་ནང་བཤད་ཚར་བའི་རྗེས་ལ་ཡ། ངོ་དེབ་སྒང་ལ་ཡུན་རིང་པོ་ཞིག་སྐད་ཆ་ཚོ་བསྡད་ཀྱི་ཡོད་མ་དེ་མར་བཀོག་པ་བྱས་ཡུ་ཊུབ་ནང་བླུག་གོ། འདི་ག་རེ་ཟེར་ན། རྡོ་རྗེ་རབ་བརྟན་གྱིས་འབྲུག་ཆོས་ལྡན་གྱི་ཞིང་ཁམས་ནས་ལྟ་གི་ཡོད་གསུང་གི་འདུག་ད་བཀྲ་ཤིས་བདེ་ལེགས་ར། གོ་རྟོགས་ལ་དཔེ་ཕན་པོ་དང་བཀའ་དྲིན་ཆེ། སེར་ཤུལ་རབ་གསལ་ཐུགས་རྗེ་ཆེ་གནང་། འོ་དེ་འདྲ་ཡིན་དུས། ངེད་ཀྱིས་དེང་སང་སྐད་ཆ་བཤད་ཚར་བ་དང་ངོ་དེབ་ནས་མར་ལེན་བྱས། རྣམ་པ་ཚོ་ཡུ་ཊུབ་ནང་ལྟ་ཐུབ་གོ། འདི་ག་རེ་ཟེར་བ་ཡིན་ན་ངའི་ངོ་དེབ་འདི་ད་མི་5000་མ་གཞི་ལྟ་ཐུབ་གི་མི་འདུག 5000་ཟེར་ད་ལྟ་ཡ་5000་ལྷག་ཙམ་ལྟ་གི་ཡོད་ཟེར། ཡིན་ན་ཡང་ད་ངོ་དེབ་ཀྱི་གྲོགས་པོ་འགྲོ་དེ་5000་མ་གཞི་ལེན་མི་འདུག་དེ་འདྲ་ཡིན་དུས་ཡང་མང་པོ་ཅིག་གིས་ལྟ་ཐུབ་གི་མི་འདུག་ཨ་ནི་ཡུ་ཊུབ་ནང་བཤད་རོགས་བྱེད་འདྲ་བོ་དེ་འདྲ་ཡུ་ཊུབ་ཅེ་ནལ་བཟོས་ནས་བཤད་རོགས་བྱེད་འདྲ་བོ་ལབ་མཁན་དེ་འདྲ་འདུག་ར། སོང་ཙང་ད་ཅེ་ནལ་བཟོས་དེ་འདྲ་དེ་མི་ཤེས་དེ་གང་ལྟར་མི་གཞན་པ། ད་ལྟ་ཝན་ཊི་བེཊ་གྱི་ཁོང་ཚོ་གིས་ངས་སྐད་ཆ་བཤད་ཀྱི་ཡོད་ཙང་ཁོང་ཚོས་བཞག་གི་ཡོད་དུས་སོང་ཙང་ནི་ཁོང་ཚོ་གིས་ཕ་གི་ནང་བཞག་གི་རེད། ཡུ་ཊུབ་ནང་བཞག་པ་ཡིན་ན་ཨ་ནི་དགའ་མ་དགའ་དང་གྲོགས་པོ་ཡིན་ན་མེད་ཚང་མ་གིས་ལྟ་ཐུབ་ཀྱི་འདུག་ཁྱབ་ཆེ་ཡོད་ས་རེད། གཞིས་ཆགས་ཁག་སྡེ་བ་ལ་མང་པོ་ཅིག་ཡུ་ཊུབ་ལྟ་གི་ཡོད་ས་རེད། ངོ་དེབ་ཡང་དེ་ཆེ་ཅི་ལྟར་ལྟ་མཁན་ངོ་དེབ་ལྟ་མཁན་མང་པོ་རེད། བྱས་ན་ཡུ་ཊུབ་དེ་མང་ང་ལྟ་གི་འདུག་ཨ་ནི་བོད་ནང་སྡེ་བ་ལ་ཡང་ཁུ་སིམ་སིམ་འདྲ་བོ་དེ་འདྲ་ཡུ་ཊུབ་ལྟ་མཁན་དེ་འདྲ་འདུག་ར། དེ་འདྲ་ཡིན་དུས་ངའི་ངོ་དེབ་ཁ་ཡུན་རིང་པོ་ཞེ་དྲག་བསྡད་ཀྱི་མ་རེད། འདི་རྣམ་པ་ཚོ་ལ་ཡང་བློ་བཟང་ཚུལ་ཁྲིམས་གསལ་བསྒྲགས་ཡིན་ས། འདི་རྣམ་པ་ཚོ་ལ་གསལ་བཤད་ཀྱི་ཚུལ་དུ་ཞུ་ཡས་བྱས། ད་དེ་རིང་གི་སྐད་ཆ་བཤད་གཙོ་བོ་དེ་ག་རེ་ཡིན་ཞུ་བ་ཡིན་ན་རྣམ་པ་ཚོ་ཧ་གོ་གི་རེད། ཐོག་མ་དེ་ད་ཐད་གཏོང་ལ་གཟིགས་མཁན་མི་103་ཕེབས་ཚར་ཤག་འདི་མ་ག་ལེ་ག་ལེ་ཕེབས་ཡོང་གི་རེད། ཐོག་མར་ཐད་གཏོང་གཟིགས་མཁན་གྱི་ད་ང་ཚོ་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྩམ་ཟན་ཡོངས་ལ་ཡ་གུས་པ་བསྟན་འཛིན་ལུང་རྟོགས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད་ཅེས་ཞུ་ཡས་ཡིན། ཨ་ནི་ད་དེ་རིང་ང་ཚོ་ཡོང་དགོས་དེ་རིང་ང་དེ་སྐད་ཆ་བཤད་གཙོ་བོ་འགྲོ་འདི། ད་རྒྱ་གར་གྱི་2024་ལོའི་གི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་གྲུབ་འབྲས་འདི་ད་མཇུག་སྒྲིལ་ཚར་བ་རེད། མཇུག་སྒྲིལ་ཚར་ནས། ད་ང་ཚོ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ཡང་། ད་བོད་པ་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། བོད་པ་བརྒྱ་ཆ་50་60་ཅིག་གིས་དོ་སྣང་བྱེད་ཀྱི་ཡོད་དུས། དེའི་ནང་ལ་ད་དུམ་བུ་གཉིས་འདྲ་བོ་ཅིག་རེད། རིགས་གཅིག་གིས་མོ་དི་ལ་དགའ་གི་ཡོད་རེད། རིགས་གཅིག་གིས་མོ་དི་ལ་དགའ་གི་ཡོད་མ་རེད། ད་ཡིན་ན་ང་ཚོ་ཧ་གོ་དགོས་ཡ་ཅིག་ལ་ང་ཚོ་བོད་པ་ཚོ་གིས་མོ་དི་ལ་དགའ་ན་མ་དགའ་ན་དེ་ཁྱད་པར་རྩ་བ་ཉིད་འགྲོ་གི་མ་རེད་ཡ། དེ་གིས་རྒྱ་གར་གཞུང་ཟིན་མིན་ལ་ཁྱད་པར་རྩ་བ་ཉིད་འགྲོ་གི་མ་རེད་ལ། དམིགས་བསལ་གྱི་དེ་གི་ཁྱད་པར་ཁྱད་པར་འགྲོ་གི་མ་རེད། དེ་འདྲ་ཡིན་ད་ཡིན་པ་ཡིན་ནའི་སོ་སོ་དགའ་མ་དགའ་དེ་སོ་སོ་གི་སེམས་པ་ནང་ལ་ཉར་རེས་རེད་ཡ། ང་མོ་དི་ལ་དགའ་མཁན་ཡིན་བསམ་གྱི་སོ་སོ་སེམས་པ་ལ་ཉར་རེས་ཅིག་དང་། ད་སོ་སོ་མོ་དི་ལ་དགའ་གི་མེད་བསམ་གྱི་ག་ཚོད་ནག་པོ་ལབ་པ་ཡིན་ནའི་སོ་སོ་སེམས་པ་ལ་ཉར་རེས་ཅིག་རེད། ད་སོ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 ་རང་གིས་རང་ལ་ད་སེམས་གསོ་བཏང་བཟོ་འདྲ་བོ་ཅིག་རེད་མ་གཏོགས་དེ་གི་མོ་དི་ལ་ཁྱད་པར་ཁྱད་འགྲོ་གི་མ་རེད་ཞུ་ཡས་གཅིག་ད་དེ་ནས་ང་ཚོ་ད་ལན་གྱི་རྒྱ་གར་འོས་བསྡུ་ནང་ལ་ཡ་རྡ་རམ་ས་ལ་ཁུལ་ནས་བོད་པ་2000་མ་ཟིན་ཅིག་གིས་འོས་བསྡུ་ནང་ལ་ཆ་ཤས་ལེན་བྱས། འོས་ཤོག་འོས་བསྡུ་ནང་ལ་ཆ་ཤས་ལེན་པའི་གནས་ཚུལ་དེ་འདྲ་བྱུང་ཤག་ད་ཁ་སང་རྒྱ་གར་གྱི་གནས་ཚུལ་ནང་ལ་ཡང་བསྟན་གྱི་འདུག་ར། ANI ནང་བསྟན་གྱི་འདུག་སོང་དེ་ཚོ་ཡང་། དེ་ཚོ་ལ་ཡག་སྡུག་གང་ཞུ་ཡས་མེད། གང་ལྟར་མི་2000་གིས་ད་སུ་ལ་འོས་ཤོག་འཕངས་ཡོད་པ་ཡིན་ན་དེ་གི་ཁྱད་པར་ཞེ་པོ་ཞེ་པོ་བཟོ་ཤེས་ཀྱི་ཡོད་མ་རེད་ཅེས་ཞུ་ཡས་ཡིན། ད་ཡིན་ན་འོས་ཤོག་འཕངས་པ་ཡིན་ན་ སོ་སོ་འོས་ཤོག་འཕེན་པའི་ཆ་ཐོབ་ཐང་ཡོད་པ་ཡིན་ན་འོས་ཤོག་འཕེན་ན་ཡག་པོ་ཡོད་ར། འདི་རྣམ་པ་ཚོ་ལ་ཞུ་ཡས་ཅིག་ད་དེ་མ་གཏོགས་གཞན་པ་ཁྱད་པར་ཁྱད་འགྲོ་གི་མ་རེད་ཞུ། ད་ཁ་སང་ངས་གོང་དུ་ཞུ་བ་ནང་བཞིན་རེད། ད་ལྟའི་རྒྱ་གར་གྱི་འོས་བསྡུ་ནང་ད་ལྟ་ཡིན་ན་མི་ཁ་ཤས་ཅིག་སུ་ཐོབ་རེད་སུ་ཤོར་རེད། མོ་དི་ཤོར་རེད་ཐོབ་རེད། ཨ་ནི་ཀོང་རེས་ཐོབ་རེད་ཤོར་རེད། ཁ་ཤས་ཀྱིས་མོ་དི་ཤོར་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་མོ་དི་ཐོབ་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་ཀོང་རེས་ཐོབ་རེད་ལབ་ཀྱི་འདུག་ཀོང་རེས་ད་འདི་འདྲ་ལབ་མཁན་མང་པོ་འདུག་སོང་ཙང་རྣམ་པ་ཚོ། ངས་ཁ་སང་ནས་གསལ་པོ་གསལ་རྐྱང་ཞུས་ཟིན་པ་ཡིན། ཐོབ་དང་ཤོར་དེ་ང་ཚོ་ཁྱད་པར་ག་འདྲ་ཆེ་བ་ལབ་པ་ཡིན་ན། ཐོབ་དང་ཤོར་དེ་སུས་གཞུང་ཟིན་ཐུབ་ཀྱི་འདུག་ཟེར། ད་གཞུང་ཟིན་པའི་ཆ་རྐྱེན་དེ་སུ་ལ་ཚང་འདུག་ཚང་དགོས་ན་དེའི་ཐོག་ནས་ང་ཚོ་ཐོབ་དང་ཤོར་ལྟ་དགོས་རེད་མ་གཏོགས། གཞན་པ་ང་ཚོ་ཐོབ་ཤོར་ལྟ་ཡས་ཁྱད་ཡོད་མ་རེད་བ། དེ་འདྲ་ཡིན་ནའི་ང་རང་གི་བསམ་སྟངས་དང་བྱས་པ་ན་གཞུང་ཟིན་པའི་ཆ་རྐྱེན་དེ་ད་ལྟའི་ཆ་ལ་མོ་དི་ལ་ཡོད་རེད་མ་གཏོགས་ཀོང་རེས་ལ་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་ད་ང་ཚོ་མོ་དི་ཐོབ་པ་ལ་བརྩི་དགོས་འདུག་ཨ་ནི་མོ་དི་ཤོར་བ་ལ་བརྩི་དགོས་འདུག་རྣམ་པ་ཚོ་སོ་སོ་སོ་དགོངས་པ་བཞེས་རོགས་བྱེད་ཞུ་ཡས་ཡིན། ད་ངེད་ཀྱིས་མོ་དི་ཐོབ་རེད་ལབ་པ་ཡིན་ན་ཡང་རིགས་གཅིག་གིས་བསྟན་འཛིན་ལུང་རྟོགས་ཀྱིས་མོ་དི་ཕྱོགས་བྱེད་ཀྱི་འདུག་དེ་བསམ་སྲིད་པ་རེད། ང་མོ་དི་ཕྱོགས་བྱེད་དགོས་ཁྱད་མེད་ཅེས་ཞུ་ཡས་ར། མོ་དི་ཕྱོགས་བྱེད་དགོས་མེད་རྒྱུ་མཚན་ག་ཟེར་ན་མོ་དི་ཁོ་རང་ཧིན་དུ་གི་ལྟ་བ་མཁྲེགས་འཛིན་ཅིག་ལྟ་བ་མཁྲེགས་པོ་ཟིན་མཁན་ཅིག་དང་དམིགས་བསལ་གྱི་མངོན་གསལ་དོད་པོའི་ཐོག་ནས་ཡང་སོ་སོ་གི་ཆོས་ལུགས་ག་རེ་ཡིན་པ་འདི་མངོན་གསལ་དོད་པོའི་ཐོག་ནས་ཉམས་ལེན་བྱེད་མཁན་མི་ཅིག་རེད། དེ་མ་གཏོགས་ཁ་ཤས་ད་རྒྱ་གར་གྱི་ཆབ་སྲིད་ནང་ལ་ཡང་དཔེར་ན་ཀོང་རེས་འདྲ་བོ་ཡིན་པ་ཡིན་ན་རྩ་བའི་ཁོ་རང་ཚོ་ད་དཔེར་ན་སོ་ནི་ཡ་གྷན་དྷི་ནི་ཡེ་ཤུ་རེད། ཨ་ནི་ད་ར་ཧུལ་གྷན་དྷི་ལྟ་བུ་ཆ་མཚོན་པ་ཡིན་ན་ཁོ་རང་ཧིན་དུ་ཡིན་ལབ་དགོས་པ་རེད། དེ་ཡིན་ན་ར་ཧུལ་གྷན་དྷི་གི་པ་ཕ་ནི་ར་ཧུལ་གྷན་དྷི་གི་པ་ཕ་ད་འདི་རོ་ཧིན་དུ་རེད། ཡིན་ན་ད་ཁོ་རང་ཧིན་དུ་ཡིན་ལབ་ཡ་ལབ་དགོས་རེད། དེ་ཡིན་ན་ཡང་ཧིན་དུ་གི་དགོན་པ་དང་ཧིན་དུ་གི་ལྷ་ཁང་སྡེ་བ་ལ་ཅིག་ཁོག་ཁོག་སུད་སུད་ཐོག་ནས་འགྲོ་བསྡད་མཁན་ཅིག་མ་གཏོགས་མངོན་གསལ་དོད་པོའི་ཐོག་ནས་ཧིན་དུ་སྐད་ཆ་དེ་འདྲ་སྐད་བཤད་ཀྱི་མི་འདུག་བ། ར་ཧུལ་གྷན་དྷི་འདྲ་བོ་ཡིན་ན། ད་མོ་དི་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཧིན་དུ་ཡིན་ལབ་བྱས་ཁོ་རང་མངོན་གསལ་དོད་པོའི་ཐོག་ནས་ཧིན་དུ་གི་ལྷ་ཁང་ཚང་མ་ཡར་རྒྱས་བཏང་ཡ་དང་ཧིན་དུ་གི་ཆོས་ཀྱི་ཉམས་ལེན་དེ་ཡིན་པ་ཡིན་ན་དཔེ་ཁོ་རང་ཅིག་དགོན་པ་ནང་ལ་ཧིན་དུ་གི་ད་སྨྱུང་གནས་དེ་མང་པོ་ཞིག་འདུག་དེ་ཚང་མ་མངོན་གསལ་དོད་པོའི་ཐོག་ནས་ད་ཧིན་དུ་བྱེད་མཁན་ཞིག་རེད། དེ་ཙམ་མ་ཡིན་པ་རྒྱ་གར་མང་པོ་ཅིག་རྒྱ་གར་གྱི་ཆབ་སྲིད་ནང་ལ་ཁ་ཆེ་གི་ཨིབ་ཐར་པར་ཊི་ལབ་ཡ་ཞོར་ཁོང་ཚོ་གི་མཛད་སྒོ་ཁ་ལག་ཟ་ཡ་ཞོར་དགོང་དྲོ་ཁ་ལག་དེ་འདྲའི་ལ་ཁ་ཆེ་གི་ད་ཁ་ལག་འོ་རྒྱ་གར་ཆབ་སྲིད་མང་པོ་ཁོང་ཚོས་སྐད་བཏང་ཅིག་དེ་ན་ཁ་ཆེ་གི་དེ་ན་ཅ་དར་ལ་རེ་རྒྱབ་ལོགས་གོན་ཡ་ཞོར། དེ་ཚོ་གོན་ཞྭ་མོ་ཁ་ཆེ་གི་ཞྭ་མོ་གོན་བྱེད་ཀྱི་རེད། ཡིན་ན་མོ་དིའི་ཞྭ་མོ་རྩ་བ་ཡང་གོན་གི་མ་རེད་ཡ། དེ་འདྲ་ཡིན་དུས་ཁོ་རང་ད་ཆོས་ལུགས་ཁོ་རང་སོ་སོའི་ཆོས་ལུགས་ག་རེ་ཡིན་པ་དེ་མངོན་གསལ་དོད་པོའི་ཐོག་ནས་བྱེད་མཁན་གྱི་ད་མོ་དི་འདྲ་བོ་ཡིན་ན་ཧོ་དེ་འདྲ་ཅིག་རེད། རྩ་བའི་མོ་དི་གི་ཕྱོགས་BJP་ཚོགས་པ་འདྲ་བོ་ཡིན་པ་ཡིན་ན་BJP་གི་ཚོགས་པའི་རྩ་བའི་རྒྱབ་རྟེན་རྒྱབ་བཅོལ་ས་འདྲ་བོ་དེ་སང་པ་རི་ཝར་ད་RSS་ལས་RSS་ལས་དེ་གཙོ་བོ་ག་རེ་ལབ་པ་ཡིན་ན་ད་ཧིན་དུ་ཆོས་ལུགས་པའི་གི་ཚོགས་པ་ཡིན་པ། ཧིན་དུ་ཆོས་ལུགས་པའི་གི་ད་མི་སྣ་ལས་གྲུབ་པའི་ཚོགས་པ་ཡིན་པ་གང་ཞིག་ལ་ཚོགས་པ་དེའི་དམིགས་ཡུལ་གཙོ་བོ་དེ་ཨ་ནི་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་ཡིན། ཁོང་ཚོ་ར་ཤི་སེ་བ་སང་ཟེར་ཏེ་རྒྱལ་ཁབ་ཀྱི་ཞབས་ཕྱི་ཞུ་མཁན་ཚོགས་པ་ཡིན་ཅེས་ཁོ་རང་ཚོ་ལབ་ཀྱི་ཡོད། ད་གཙོ་བོ་ཁོ་རང་ཚོ་ཧིན་དུ་གི་ཆོས་དར་སྤེལ་བཏང་ཡག་གི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་སོང་ཙང་། BJP་གི་རྩ་བའི་རྒྱབ་རྟེན་གྱི་ཚོགས་པ་ཁོ་རང་ཧིན་དུ་གི་ཚོགས་པ་ཆགས་ཡིན་དུས་BJP་ཁོ་རང་ཧིན་དུ་ཚོགས་པ་རེད་ལ། ཨ་ནི་རྒྱ་གར་ནང་ལ་ཆ་མཚོན་པ་ཡིན་ཧིན་དུ་མང་པོ་ཅིག་གིས་ད་BJP་དེ་ཁོ་རང་ཚོ་ཡིན་ཤག་ཤག་འདྲ་བོ་བརྩིས་བསྡད་པའི་ཅིག་དང་། ཨ་ནི་ང་ཚོ་ཨི་སི་ལམ་ལ་ཡོད་ར་ཁ་ཆེ། ཨ་ནི་ཁ་ཆེ་ཚོ་ཡིན་པ་ཡིན་ན་ཁ་ཆེ་མང་པོ་ཅིག་གིས་ད་BJP་ལ་རྩ་བ་ཉིད་ནས་འོས་ཤོག་བླུག་གི་མ་རེད། ད་BJP་ཁོ་རང་ཚོ་ཡིན་ན་ཁ་ཆེ་གིས་ང་ཚོ་ལ་འོས་ཤོག་བླུག་གི་མ་རེད་འདྲ་བོ་ཅིག་བསམ་ན་ཡིན་ཤག་ཤག་འདྲ་བོ་ཅིག་བསམ་བསྡད་ཀྱི་ཡོད། ད་དྲང་པོ་ཞུས་ན་འོ་དེ་འདྲའི་གནས་སྟངས་ཅིག་ཡིན་དུས། ང་མོ་དི་ལ་ཞེ་པོ་ཞེ་པོ་དེ་འདྲའི་དགའ་དགོས་ཡ་གང་ཡང་མེད་ར། ངེད་ཀྱི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་མོ་དི་ལ་དགའ་དགོས་ཡ་གང་ཡང་མེད་ལ། དེ་འདྲ་ཡིན། དེ་འདྲ་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་དེ་ད་སུ་ཐོབ་དང་མ་ཐོབ་ཀྱི་དབྱེ་བ་ཕྱེ་དགོས་དུས་གཙོ་བོ་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་གཞུང་ཟིན་མཁན་ལ་རྐུབ་བཀྱག་500་ཧ་སང་རྒྱ་གར་གྲོས་ཚོགས་འོག་མ་ནང་ལ་རྐུབ་བཀྱག་543་ནང་ནས་གལ་སྲིད་ཁྱེད་རང་རྐུབ་བཀྱག་རྒྱ་གར་གྱི་སྲིད་བློན་རྐུབ་བཀྱག་དེ་ཟིན་དགོས་དགོས་ན་ཁྱེད་རང་ལ་རྐུབ་བཀྱག་273་དེ་དགོས་ཀྱི་ཡོད་རེད། དེ་273་དེ་དགོས་ཀྱི་ཡོད་དུས་ད་273་དེ་ཀོང་རེས་ལ་ཐོབ་ཡོད་ན་ཀོང་རེས་ཀྱི་གཞུང་ཟིན་གྱི་རེད། 273་དེ་མོ་དི་ལ་ཐོབ་ཡོད་ན་མོ་དི་གི་གཞུང་ཟིན་གྱི་རེད། ཡིན་པ་ཡིན་ན་ད་ལྟའི་གི་ཆ་ལ་273་དེ་སུ་གང་ལ་ཡོད་མ་རེད། མོ་དི་ལ་ཡོད་མ་རེད་ལ་ཀོང་རེས་ལ་ཡོད་མ་རེད་ར། ད་ཆེ་ཤོས་ཁོང་ཚོ་གཉིས་ཡིན་དུས། ད་རྒྱ་གར་དབུས་ཀྱི་ཆབ་སྲིད་ཚོགས་པ་ཁོང་ཚོ་གཉིས་ཁོང་ཚོ་གཉིས་ཀ་ལ་273་ཡོད་མ་རེད། ད་ཡིན་པ་ཡིན་ན་273་མེད་པ་ཡིན་པ་ཡིན་ན་ཡང་ད་སོ་སོ་མཉམ་འབྲེལ་གྱི་ཚོགས་པ་ལ་ཡ་ཞོར་ར་ང་ཚོ་མཉམ་དུ་ལ་ཚོགས་པ་ཆུང་ཆུང་དེ་འདྲ་སྦྱར་ཡོང་དགོས་ར། རྒྱ་གར་ཆབ་སྲིད་འགྲོ་བ་ཡིན་པ་ཡིན་ན། བར་སྐབས་ཡུན་རིང་པོ་ཞིག་ནས་ད་འདས་པའི་ལོ་10་རིང་ལ་ད་དཔེར་ན་མོ་དི་ཁོ་རང་གི་ཆབ་སྲིད་ཚོགས་པ་ཁོ་རང་གཅིག་པུ་ལ་273་རག་རེད། སོང་ཙང་ལོ་10་རིང་ལ་མོ་དི་རྒྱ་གར་གཞུང་རྒྱ་གར་ནང་ལ་གཞུང་མཁྲེགས་པོ་གཞུང་སྟོབས་ཆེན་པོ་ཞིག་ལོ་10་རིང་ལ་བྱུང་བར་ག་ཟེར་ན། མོ་དི་ཁོ་རང་ཚོ་BJP་ཚོགས་པ་གཅིག་པུ་ལ་273་རག་པ་སོང་ཙང་ཨ་ནི། གཞུང་མཁྲེགས་པོ་གཞུང་ཤུགས་ཆེན་པོ་གཞུང་སྟོབས་ཆེན་པོ་ཞིག་བྱུང་བར་ག་ཟེར་ན། ཐག་གཅོད་ག་རེ་ཕྱིན་པ་ཡིན་ན་མཉམ་འབྲེལ་གྱི་རོགས་པ་ལ་སྐད་ཆ་དྲིས་མ་དགོས་པ་སོང་ཙང་ཞེ་དྲག་གཞུང་སྟོབས་ཆེན་པོ་ལབ་དགོས་པ་རེད་ད། ད་ད་ལྟ་འདྲ་བོ་ཆ་མཚོན་པ་ཡིན་ན་273་དེ་BJP་ལ་ཡོད་མ་རེད། ཀོང་རེས་ལ་ཡོད་མ་རེད། གཞན་པ་ཚོ་ཚོ་ཕར་བཞག་རོགས། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཨ་ནི་གཞུང་བཙུགས་པའི་དགོས་ངེས་ཀྱི་ཆ་རྐྱེན་ཚང་བསྡད་མཁན་གྱི་ཆབ་སྲིད་ཚོགས་པ་བྱེ་བྲག་པ་སུ་གང་ཡོད་མ་ཡིན་པ་ཡིན་ན་ད། མོ་དི་གིས་སྣེ་ཁྲིད་པའི་ཚོགས་པ་ཞིག་ཡོད་ར། མོ་དི་གིས་སྣེ་ཁྲིད་པའི་ཚོགས་པ་ཟེར་དུས། མོ་དི་ཁོང་ཚོ་BJP་དེ་གཙོ་བོ་བྱས། དེ་མཉམ་དུ་ལ་ཚོགས་པ་ཆུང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 ་དེ་ཚོ་སྦྱར་བྱས་མཉམ་འབྲེལ་ཚོགས་པ་ཞིག་དེ་ལ་ད་292་དུ་ཐོབ་ཡོད་རེད། ཁ་སང་ཏ་རིག་4་ཉིན་མོ། ཚེས་པ་4་ཉིན་མོ་292་རེད་ཤག་ཨ་ནི། ད་ད་ལྟ་བར་དུ་གོ་ཡ། ད་ད་ལྟ་གོ་ཡ་བྱས་ན་303་སླེབས་ཚར་འདུག 303་བྱས་ད་ག་རེ་ལབ་དགོས་ལབ་པ་ཡིན་ན། ད་292་ནས་303་བྱས་པ་ཡིན་ན་རྐུབ་བཀྱག་བདུན་བརྒྱད་ཞིག་ཐོབ། དེ་བར་ལ་ཐེ་བ་ཞིག་བདུན་བརྒྱད་དེ། ད་ལུང་པ་ཁ་ཤས་ལ་ཡང་ཁེར་རྐྱང་གི་སྤྱི་འཐུས་དེ་འདྲ་ཡོད། ཁེར་རྐྱང་གི་སྤྱི་འཐུས་ཟེར་དུས་ཆབ་སྲིད་ཚོགས་པ་གང་གི་ཁོངས་སུ་མ་གཏོགས་པའི་སོ་སོའི་ས་གནས་ལ་སྤྱི་འཐུས་ལངས་བསྡད་མཁན་དེ་འདྲ། དཔེར་ན་ག་རེ་ལབ་དགོས་ལབ། དཔེར་ན་ང་འདྲ་བོ་ཞིག་ཧུན་སུར་ལ་ད། ཧུན་སུར་མི་མང་འདྲ་བོ་ཞིག་ང་ལ་སྐད་གྲགས། དཔེར་ན་ད་ང་ལ་སྐད་གྲགས་ད་དཔེར་ན་ང་ལ་ན་ཡ་ཏག་ཏག་བསྡད་མ་གང་ལྟར་བཀྲ་ཤིས་ཟེར་མཁན་མི་ཅིག་ཡོད། ཧུན་སུར་ལ་ཡོད་པ་ཅིག་བཀྲ་ཤིས་ཟེར་མཁན་མི་དེ་ཧུན་སུར་མི་མང་གིས་ཁོ་ལ་དགའ་བོ་ཞེ་པོ་བྱེད་ཀྱི་ཡོད་ན། ཁོ་རང་ཆབ་སྲིད་ཚོགས་པ་གང་གི་མེད་པ་ཡིན་ན་ཁོ་རང་གཅིག་པུ་ཧུན་སུར་ལ་ཡར་ལངས། ཧུན་སུར་མི་མང་ཁོ་ལ་ཐོབ་པ་ཡིན་ན། ཁོ་ག་རེ་ཆགས་ཡོད་ལབ་ན་ད་ཁེར་རྐྱང་གི་སྤྱི་འཐུས་ཆགས་ཡོད། ཨིན་ཌི་པེན་ཌེན་སི་རྒྱ་གར་ཡིན་ན་ད་ནིར་ད་ལི་ཡ་ལབ། ད་ཨིན་ཇི་ནང་ཨིན་ཌི་པེན་ཌེན་སི་ལབ། ཨིན་ཌི་པེན་ཌེན་སི་གཙོ་བོ་ག་རེ་ལབ་པ་ལབ་ན་རང་དབང་གི་སྤྱི་འཐུས་ཟེར་གོ། ད་དོན་དག་རྡོག་རྡོག་ག་རེ་བཤད་པ་ལབ་པ་ཡིན་ན། ཆབ་སྲིད་ཚོགས་པ་སུ་གང་གི་རྒྱབ་སྐྱོར་ལ་མ་ལྟོས་པའི་ཁོ་རང་གཅིག་པུ་ལངས་པ། ད་དེ་འདྲའི་གི་ཡང་མི་གཅིག་གཅིག་ལངས་རྒྱུ་དེ་ནི་19་འདུག་བ། སྤྱི་འཐུས་ད་ལོ་གཅིག་གཅིག་ལངས་རྒྱུ་དེ་ནི་19་ཐོབ་ཡོད་དུས་ཨ་ནི་འདི། དེ་ནས་ཀྱི་བདུན་གྱིས་མོ་དི་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལ་གསལ་བསྒྲགས་བྱས་བྱས། དེ་བྱེད་དུས་ད་མོ་དི་ལ་ད་ལྟའི་ཆ་ལ་མོ་དི་ཁོང་ཚོ་གིས་མོ་དི་གིས་སྣེ་ཁྲིད་པའི་ད་མཉམ་འབྲེལ་གྱི་ཚོགས་པ་དེ་ལ་རྐུབ་བཀྱག་303་འདྲ་ཅིག་སླེབས་ཤག་ར། གསུམ་ཡིན་ན་གཉིས་ད་ཕལ་ཆེར་གསུམ་ཡིན། གསུམ་སླེབས་ཤག་དེ་བྱེད་དུས་ད་BJP་ཁ་སང་མོ་དི་གིས་སྣེ་ཁྲིད་པའི་མཉམ་འབྲེལ་གྱི་ཚོགས་པ་དེ་ལ་ད་ལྟའི་ཆ་ལ་གཞུང་ཟིན་ཡས་ཀྱི་ད་ཐོབ་ཐང་ཆ་ཚང་ཡོད་བསྡད་པ་ཅིག་རེད། ད་ད་ལྟ་ཕར་ཕྱོགས་དེ་ལ་དཔེར་ན་ར་ཧུལ་གྷན་དྷི་ནས་ར་ཧུལ་གྷན་དྷི་ཀོང་རེ་སི་ནས་ཀོང་རེ་སི་ཁོ་རང་ལ་རྐུབ་བཀྱག་ག་ཚོད་རག་རེད་ལབ་པ་ན་རྐུབ་བཀྱག་99་མ་གཏོགས་རག་ཡོད་མ་རེད་ད་ལོ། ད་ཡིན་ནའི་འདས་པའི་ལོ་འདས་པའི་འོས་ཤོག་འོས་བསྡུ་ཐེངས་མ་གཉིས་ད་2014་ལོ་ལ་གཅིག་བྱས། 2019་ལོ་ལ་གཅིག་བྱས་ར། དེ་གཉིས་བརྩིས་པ་ཡིན་ན་ད་ལོ་ཀོང་རེ་སི་དྲག་ཡོད། ཁ་སང་2014་ལོ་ལ་ཀོང་རེ་སི་ད་40་ནས་གཅིག་རེད། 40 ཞེ་གྲངས་གཅིག་རེད། ཨ་ནི་2014། 2019་ལོ་ལ་ཀོང་རེ་སི་ད་50 ང་གྲངས་ཡིན་ན་60་ར་གྲངས་གཅིག་རེད། ད་ད་ལོ་99་བྱེད་དུས་འདས་པའི་ལོ་འོས་བསྡུ་ཐེངས་གཉིས་ལས་ད་ལོ་དེ་དྲག་ག་འགྲོ་ད་ཡག་བྱུང་ཡོད་སོང་ཙང་དེ་ལ་བརྩིས་ན་ད་ཀོང་རེ་སི་ཁོ་རང་ཚོ་ཡང་ནང་ལོགས་ལ་སེམས་པ་དགའ་དགོས་ཡ་གཅིག་ད་རེད་བ། དྲང་པོ་བཤད་ན་སྔོན་མ་ལས་ཡག་ག་འགྲོ་ཤག་ཟེར་བརྗོད་ར། ཡིན་པ་ཡིན་ནའི་ད་ཀོང་རེ་སི་ལ་99་མ་ཞིག་རག་ཡོད་མ་རེད། ད་ག་ནང་བཞིན་མོ་དི་བས་འགྲོ་བ་ཡིན་ན་མོ་དི་ཁོ་རང་གཅིག་པུ་ལ་ཨ་ནི་ག་རེ་ཟ་འདི་མ་ཞིག་རག་ཡོད་མ་རེད། ག་ལ་བར་དེ། 240། 240་མ་ཞིག་རག་ཡོད་མ། ད་སོང་ཙང་རྩ་བའི་རྐུབ་བཀྱག་གི་ད་གནས་སྟངས་འདྲ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་བྱས། ད་ད་ལྟ་ད་མོ་དི་གིས་སྣེ་ཁྲིད་པའི་ཆབ་སྲིད་ཀྱི་ཚོགས་པ་དེ་གི་ད་290། ཁོ་ཚོ་290 302་སླེབས་ཡིན་དུས་ད་ཁོ་ཚོ་གི་གཞུང་ཟིན་པའི་ཐོབ་ཐང་ཡོད་དུས་ད་ཁོ་ཚོ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་ཁ་སང་ལྔ་ཉིན་མོ་འདི་ལ་ག་རེ་བྱས་ཤག་ལབ་ན་ཁོ་ཚོ་ཚང་མ་ཚོགས་འདུ་ཚོགས་ཤག་ར། ཚོགས་འདུ་ཚོགས་ནས་ད་ཁོ་རང་ཚོ་ཆབ་སྲིད་མཉམ་འབྲེལ་གྱི་ཆབ་སྲིད་ཚོགས་པ་ཆུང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 ་ཚང་མ་ཡིས་ད། ཤོག་གུ་ལ་ཡང་མིང་བྲིས་ཤིང་ང་ཚོ་ཚང་མ་ཡིས་མོ་དི་ལ། ད་མོ་དི་གིས་ཨ་ནི་སྣེ་ཁྲིད་ཀྱི་གཞུང་ཟིན་མེད་ལ་ང་ཚོ་ཚང་མས་རྒྱབ་སྐྱོར་ཡོད་ཟེར་ནས་ཁོང་ཚོས་ཡི་གེ་དེ་བྲིས་བྱས་མོ་དི་ལ་སྤྲད་བཞག་ཡོད། དེ་ངས་ཁ་སང་བརྙན་ཐུང་གོང་ལ་བརྙན་གོང་དེ་ལ་ཅིག་ཞུས་ཟིན་པ་ཡིན། སྤྲད་བཞག་ད་དེ་ནས་ཁ་སང་ཚོགས་འདུ་ཅིག་ཁ་སང་ལ་དེ་རིང་ལ་འོ་ར་ད་ང་ཚོ་བྱས་པ་ཡིན་ན་མདང་དགོང་ཆགས་འགྲོ། རྣམ་པ་ཚོ་རྒྱ་གར་དང་བལ་ཡུལ་ཡིན་པ་ཡིན་ན་དེ་རིང་ད་ཁྱེད་ཚོ་ཡིན་ན་དེ་རིང་ལ་ཡོད་ར། དེ་རིང་ཚོགས་འདུ་ཚོགས་ན་ག་རེ་བྱས་བྱས་ལབ་པ་ཡིན་ན། ད་ཁོང་ཚོ་གི་མོ་དི་གིས་སྣེ་ཁྲིད་པའི་མཉམ་འབྲེལ་གྱི་ཚོགས་པའི་ནང་གི་ད་ཁོ་རང་ཚོའི་ནང་གི་མོ་དི་ཁོང་ཚོའི་འགོ་ཁྲིད་ལ་བསྐོས་བཞག་ཡོད། ད་ནམ་རྒྱུན་རྒྱ་གར་འགྲོ་སྟངས་འགྲོ་རེད། མངའ་སྡེ་ལས་ད་ག་རང་རེད། དཔེར་ན་མངའ་སྡེ་གི་འོས་ཤོག་ནང་དཔེར་ན་ཀར་ནཱ་ཊ་ཀ་མངའ་སྡེ་ནང་ལ་འོས་བསྡུ་བྱས་ནས་ཀོང་རེས་ཐོབ་པ་ཡིན་ན་ཁོང་ཚོ་ག་རེ་བྱེད་ཀྱི་ལབ་པ་ཡིན་ན། ཐོབ་ཚར་བ་དང་ཁོ་རང་ཚོ་ཚོགས་འདུ་ཚོགས་བྱས་ཨ་ནི། ཁོ་རང་ཚོ་ནང་གི་ད་མངའ་སྡེ་བློན་ཆེན་སུ་བྱེད་ཀྱི་ཡོད་ན་ཁོ་ལ་ཁོང་ཚོ་གིས་ག་རེ་བྱེད་ཀྱི་ལ་ང་ཚོ་ཁོང་ཚོ་ཁོ་ང་ཚོ་གི་འགོ་ཁྲིད་ཡིན་ལབ་ཀྱི་ད་ཅིག་དམ་བཅའ་འདྲ་བོ་ཅིག་བྱེད་ཡོད་ད། འོན་ཏེ་ད་དེ་རིང་ཁོང་ཚོའི་གི་ཚོགས་འདུ་འདྲ་བོ་ཚོགས་ད་མོ་དི་ཁོང་ཚོའི་གི་འགོ་ཁྲིད་ཡིན་ཅེས་འདི་གསལ་བསྒྲགས་དེ་བྱས་ཤག་ད་གསལ་བསྒྲགས་དེ་བྱས་ནས་ད། ད་ཁོང་ཚོའི་གི་རྒྱ་གར་སྲིད་འཛིན་ར་སྲིད་འཛིན་ཐུག་སྲིད་འཛིན་ལ་ཐུག་ནས་ད་མོ་དི་ལ་གཞུང་ཟིན་མེད་ལ་དགོས་ངེས་ཀྱི་རྐུབ་བཀྱག་ཚང་མ་ཚང་བསྡད་ཡོད། ང་ཚོ་གཞུང་ཟིན་ཆོག་པ་ཅེས་བྱས་སྲིད་འཛིན་ལ་ཡི་གེ་སྤྲད་ཚར་ཤག་ལ་ནི་ཅིག་སྲིད་འཛིན་ངོས་ནས་ཡིན་པ་ཡིན་ན་ཚུར་མོ་དི་ལ་ད་གཞུང་ཟིན་ཆོག་གི་འདུག་ཟེར་ཚུར་སྤྲད་ཤག་ད་ཁོང་ཚོས་ད་གོ་ཡ་བྱས་པ་ཡིན་ན་ཏ་རིག་9། ཏ་རིག་9་ཟེར་ནས་སང་ཉིན་གནངས་ཉིན་ག་འགྲོ་ཞུ་ར། སང་ཉིན་གནངས་ཉིན་ག་ད་རྒྱ་མོ་དི་གི་སྲིད་གཞུང་ད་མོ་དི་གི་ལས་ཡུན་གསུམ་པའི་གི་ད་དམ་འབུལ་དམ་བཅའ་གི་མཛད་སྒོ་དེ་ཏ་རིག་9། ཚེས་པ་9་ཉིན་མོ་དེ་རེད་འདྲ་བོ་ཞིག་ད་དེ་འདྲའི་ལབ་བསྡད་ཀྱི་འདུག་ར། ད་ལྟ་ད་ཁོང་ཚོ་གྲ་སྒྲིག་ག་ལ་གང་འཚམ་འདྲ་བོ་ཞིག་བྱེད་ཀྱི་ཡོད་ས། རྐུབ་བཀྱག་སྒྲིག་ཡས་ད་སྡིངས་ཆ་བཟོ་ཡས་ད་མང་པོ་ཞིག་ཡོད་ར། འོ་དེ་ཚོ་ཡས་ད་ག་ལ་གང་འཚམ་ཞིག་བྱས་བསྡད་ཤག་ཅེས་གནས་ཚུལ་ཞུས། འདི་ད་འདི་བར་ལ་གནས་ཚུལ་ག་རེ་ཡོད་ལབ་པ་ཡིན་ན་ད། འཛམ་བུ་གླིང་རྒྱལ་ཁབ་འགོ་ཁྲིད་ཚང་མ་འདྲ་བོ་ཅིག་གིས་ད་མོ་དི་ལ་ཐུགས་རྗེ་ལེགས་འབུལ། ད་ཐུགས་རྗེ་ལེགས་འབུལ་ལ་གང་ལྟར་མ་ན་དགའ་བསུའི་གི་འཚམས་འདྲི་རྒྱལ་ཁ་ཐོབ་པ་འཚམས་འདྲི་ག་བ་ག་ས་ནས་སླེབས་ཤག་ང་རང་ཚོ་གི་ད་བོད་མི་ཡོངས་ཀྱི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གིས་ཁ་སང་འཚམས་འདྲི་ཞུས་འདུག་རྣམ་པ་ཚོ་གཟིགས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་གི་འདི་ག་རེ། བདམས་ཐོན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་ཡིན་པ་ཡིན་ན་ཡང་ཊུའི་ཊར་བརྒྱུད་ནས་རེད་བ། ད་ལྟ་མོ་དི་ལ་འཚམས་འདྲི་ཞུས་ཤག་འཚམས་འདྲི་ཞུས་ཤག་དེ་རྣམ་པ་ཚོ་ངའི་ཊུའི་ཊར་ནས་མར་དེ་ཁྱེར་ཡོད་པར་རྒྱག་ནས་ར། སྤེན་པ་ཚེ་རིང་གིས་ད་ལྟ་འཚམས་འདྲི་དེ་ཞུས་ནས་ཉི་མ་གཅིག་ཕྱིན་ཤག་སྤེན་པ་ཚེ་རིང་ག་རེ་བྲིས་ཤག་ལབ་པ་ཡིན་ན། Hearty congratulations to Your Excellency ད་མོ་དི་ཁྱེད་རང་ནི NDA on the history win in the election ད་ག་ལ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གི་ནི་འོས་བསྡུ་ནང་ལ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ནི་རྒྱལ་ཁ་ཐོབ་པ་ལ་འཚམས་འདྲི་དང་། ཨ་ནི་ད་ང་ཚོའི་ངོས་ནས་ཡང་ཨ་ནི་ཅིག་གུ་ཡངས་པོའི་ཐོག་ནས་ཨོབ་ཊི་མི་སི་ཊིག་བསམ་བློ་ག་རེ་བཏང་གི་ཡོད་ལབ་པ་ཡིན་ན། མོ་དི་ཁྱེད་རང་གིས་འགོ་ཁྲིད་པའི་འོག་ལ་ནི་རྒྱ་གར་མུ་མཐུད་ནས་དམངས་གཙོའི་གི་ཁྱད་ཆོས་དེ་ཚོ་འཛམ་བུ་གླིང་ལ་ཡང་མུ་མཐུད་ནས་མངོན་ཐུབ་ཡས་དང་། དམངས་གཙོའི་ཁྱད་ཆོས་དང་རང་དབང་དང་འགྲོ་བ་མིའི་ཐོབ་ཐང་དེ་འདྲའི་ཐོག་ལ་ནི་ཅིག་ཡོང་ཡས་ཀྱི་ཨ་ནི་རེ་བ་སྨོན་ལམ་བྱེད་ཀྱི་ཡོད་ཟེར་སྤེན་པ་ཚེ་རིང་གིས་དེ་འདྲའི་ཅིག་མོ་དི་ལ་འཚམས་འདྲི་ཞུས་ཤག་ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་གིས་ཉི་མ་བཞི་སྔོན་དེ་ལ་ཡ་ད་ལྟ་ང་ཚོ་ཨ་རུ་ན་ཅལ་མངའ་སྡེའི་ནང་ལ་ཡ་མངའ་སྡེ་གི་འོས་བསྡུ་ནང་ལ་ད་ལྟ་ཨ་རུ་ན་ཅལ་གྱི་མངའ་སྡེ་གི་བློན་ཆེན་པད་མ་མཁའ་འགྲོ་མཆོག་ཐེངས་མ་གཉིས་པ་ཐོབ་རོགས། ཐེངས་མ་གཉིས་པ་ཟེར་ད་ཐེངས་མ་གཉིས་པ་ཐེངས་མ་དང་པོ་ཐོབ་རོགས། སྔོན་མ་ཁོ་ལངས་ཡིན་དེ་ད་འོས་ཤོག་ཐོབ་རྒྱུ་དེ་འདྲ་ཁྱད་མ་རེད། དེ་ལ་ཡ་ཡིན་པ་ཡིན་ན་ཡང་ཨ་ནི། ག་ལ་བ་དེ་དེ་ལ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་གིས་ཁོ་ལ་འཚམས་འདྲི་ཞུས་ཤག་དེ་ཚོ་ཡང་རྣམ་པ་ཚོ་ལབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་རོགས། ཡིན་པ་དེ་ཡིན་པ་རེད་སོང་ཙང་། ད་དེ་མ་ཡིན་པའི་གི་ད་ང་ཚོ་ཨ་རི་རེད། རེ་ཤི་ཡ་རེད། ད་ཧྥ་རན་སི་དེ་ཚོ་ཚང་མ་གིས་མོ་དི་ལ་ཡང་འཚམས་འདྲི་ཞུས་ཤག་དེ་ཙམ་མ་ཡིན་པ་ད་འདི་ན་གཅིག་ག་རེ་འདུག་ལབ་པ་ཡིན་ན། རེ་ཤི་ཡ་གི་སྲིད་འཛིན་པུ་ཏིན་གྱིས་འཚམས་འདྲི་ཞུ་བ་ཙམ་མ་ཡིན་པ་ཁོ་རང་གིས་ཁ་པར་ཁོ་རང་བཏང་བྱས། ད་ང་ཚོ་ཁ་པར་ཡོད་ར། ཁ་པར་བཏང་ནས་མོ་དི་ལ་འཚམས་འདྲི་ཞུས་ཤག་དེ་མ་གཏོགས་རྒྱལ་ཁབ་གཞན་པ་ཚང་མ་གིས་ད་ཊུའི་ཊར་བརྒྱུད་ནས་ཡི་གེ་བྲིས་ནས་འཚམས་འདྲི་ཞུ་གི་འདུག་དེ་ཚོ་ཡང་རྣམ་པ་ཚོ་ཧ་གོ་གི་འདུག་དེ་པུ་ཏིན་གྱི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁ་པར་བཏང་ནས་འཚམས་འདྲི་ཞུས་ཤག་དེ་ཚོ་ཡང་ཆབ་སྲིད་ཀྱི་བརྡ་ལན་ལས་དེ་གལ་ཆེན་པོ་རེད་ཡ། དེ་གཅིག་དང་། ད་དེ་ནས་ད་དེ་ན་ང་ཚོ་ཧ་གོ་གི་གཅིག་དང་ག་རེ་ཟེར་བ་ཡིན། ད་ང་ཚོ་གི་དགྲ་བོ་གུང་ཁྲན་རྒྱ་དམར་སྲིད་གཞུང་། ད་ངས་རྒྱ་དམར་སྲིད་གཞུང་ལབ་དུས་སྙིང་རྗེ་ཡང་འདི་ན་ལ་དར་ནག་མང་པོ་ཅིག་ད་དགའ་གི་མ་རེད། ད་འདི་ཚོ་དགོངས་དག་ལབ་ཡ་ར། ང་ནི་ག་དུས་ནས་རྒྱ་མི་ལ་དགྲ་བོ་རྒྱ་དམར་ལབ་གི་མ་གཏོགས། ཅིག་རྒྱ་མི་ཅིག་རྒྱ་མི་སྙིང་རྗེ་མོ་འདྲ་ཚིག་དེ་ང་ནི་ལབ་ཐུབ་གི་མི་འདུག་ར། ག་ཟེར་ན་ང་ལ་ནི་ཁྱེད་ཡག་པོ་བྱེད་ཤག་རྒྱ་མི་གི་མེད། ཨ་ནི་ངས་ཀྱི་ང་རང་གི་ད་བརྩེ་བའི་མི་རིགས་འདི་ལ་ནི་རྒྱ་མི་གི་སྡུག་པོ་ཞེ་པོ་བཏང་ཡོད་དེ་ཁྱེད་ཚོ་ཧ་གོ་དགོས་རེད། སོང་ཙང་ང་རྒྱ་མིའི་བཙོན་ཁང་ནང་སྡུག་པོ་དེ་འདྲ་ཁྱེད་མྱངས་མ་མྱོང་དེ། ང་རང་མི་རིགས་ལ་སྡུག་པོ་མྱངས་པ་དེ་ངས་ཀྱི་ད་ག་ལ་གང་ལ་ཚོར་ཐུབ་ཀྱི་འདུག་སོང་ཙང་ངའི་ཁ་ནས་རྒྱ་མི་ལ་སྙན་པོ་འདྲ་བོ་དེ་འདྲ་ཁྱེད་ཐོན་གྱི་མ་རེད། དེ་འདྲ་ཡིན་དུས་ངའི་ཐད་གཏོང་ནང་ལ་ཡང་དར་ནག་དེ་འདྲ་སྙིང་རྗེ་ཉན་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། འདི་གཅིག་བྱས། ད་འདི་ལ་ག་རེ་འདུག་ལབ་པ་ཡིན་ན། ཐེ་ཝན་གྱི་སྲིད་འཛིན་ད་ལྟ་གསར་པ་ལའེ་ཅིང་ལགས། ད་ཐེ་ཝན་སྲིད་འཛིན་གསར་པ་ལའེ་ཅིང་གིས་མོ་དི་ལ་ཊུའི་ཊར་ནང་ལ་འཚམས་འདྲི་ཞུས་ཤག་ར། འཚམས་འདྲི་དེ་ངས་རྣམ་པ་ཚོ་ལ་འཁྱེར་ཡོད། ངས་རྣམ་པ་ཚོ་ལ་ཀློག་ར། My sincere congratulations to Prime Minister on his election victory. ད་སེམས་ཐག་པ་ནས་ར་ཅིག་མོ་དི་འོས་བསྡུ་ནང་ལ་རྒྱལ་ཁ་ཐོབ་པ་དེ་ལ་འཚམས་འདྲི་ཡོད་ས་ནི། We look forward to enhancing the fast growing Taiwan India ནི། ང་ཚོའི་ངོས་ནས་ད་ཅིག་རྒྱ་གར་དང་ཅིག་ཐེ་ཝན་གྱི་ཡར་རྒྱས་དེ་སྔར་ལས་ནི་མགྱོགས་པ་དང་ང་ཚོ་མྱུར་བ་དང་སྟོབས་ཆེ་བ་དེ་འདྲའི་གི་འགྲོ་བའི་གི་ནི་ཅིག་རེ་བ་དེ་བྱེད་བསྡད་ཡོད། Expanding our collaboration on དེ་ཙམ་མ་ཡིན་པ་ནི་ང་རང་ཚོ་ཐུན་མོང་གི་ཐོག་ནས་ཚོང་དང་ད་ཊེ་རེཌ་ཚོང་བྱས། ཊེག་ནོ་ལོ་ཇི་ཟེར་ནས་འཕྲུལ་ལས་དང་དེ་འདྲའི་གི་སྡེ་ཚན་སྒང་ལ་ཡང་ད་འདོད་ད། སྡེ་ཚན་སྒང་ལ་ནི་རྒྱ་གར་དང་ཐེ་ཝན་ཐུན་མོང་གི་ཐོག་ནས་སྔར་ལས་མང་ང་ཅིག་ཞབས་ཕྱི་བྱས་རྗེས་དེ་འདྲའི་གི་བཞག་ཐུབ་ཡས་ཀྱི་ད་དེ་འདྲའི་གི་ད་རེ་བ་བྱེད་ཀྱི་ཡོད་ཅེས། ད་གང་ལྟར་དེ་འདྲ་ཅིག་བཤད་ཅིག་འདི་བཤད་པ་དེ་ལ་ད་འཚམས་འདྲི་ཞུས་པ་དེ་ལ་རྒྱ་གར་མོ་དི་གིས་ཚུར་རང་འཇགས་ཐེ་ཝན་གྱི་སྲིད་འཛིན་ལ་ལན་གནང་བཞིན་ཡོད། རྣམ་པ་ཚོ་གཟིགས་ཀྱི་ད་མོ་དི་གིས་ག་རེ་གསུངས་བཞག་ལབ་པ་ཡིན་ན། Thank you དཔེར་ན་ད་ལྟ་ང་ཚོ་སྤེན་པ་ཚེ་རིང་འདྲ་བོ་སྤེན་པ་ཚེ་རིང་གིས་མོ་དི་ལ་འཚམས་འདྲི་ཞུ་བ་དེ་ལ་མོ་དི་གིས་ལན་འདྲ་བོ་དེ་འདྲ་ཁྱེད་རྒྱག་ཡོད་མ་རེད། ད་རྒྱབ་ཀྱི་མ་རེད་བ། ཡིན་པ་ན་ཐེ་ཝན་སྲིད་འཛིན་དེ་ལ་མོ་དི་གིས་ཁ་ཐུག་ཁོ་རང་ཊེག་བྱས་ནས་ལན་རྒྱག་ག་རེ་རྒྱག་ཤག Thank you Ching-te Lai for your warm message. ཁྱེད་རང་གིས་ང་ལ་འཚམས་འདྲི་ཞུ་བ་དེ་ལ་ཐུགས་རྗེ་ཆེ། And I look for forward to close ties as we work toward mutual beneficial economic trade. ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཐེ་ཝན་དང་རྒྱ་གར་ གི་འབྲེལ་བ་དེ་ཚོ་མུ་མཐུད་ནས་ད་དུང་ཅིག་འཕྲུལ་ལས་དང་ཚོང་གི་ཐོག་ལ་མུ་མཐུད་ནས་འབྲེལ་བ་དེ་འདྲ་བཏང་ཡག་གི་ད་འདུན་པ་ཡོད་ཟེར་ནས་ད་རྒྱ་གར་ངོས་ནས་ནས་ཁ་ས་ཐེ་ཝན་གྱི་རྒྱ་གར་ངོས་ནས་ཕར་དེ་འདྲའི་གི་ལན་བརྒྱབ་ཤག་ད། ད་འདི་ལ་ལྟ་ཡ་ག་རེ་ཡོད་ལབ་པ་ཡིན་ན་ཐེ་ཝན་སྲིད་འཛིན་གྱིས་རྒྱ་གར་ལ་འཚམས་འདྲི་ཞུས་པ་རེད། ཐེ་ཝན་སྲིད་འཛིན་གྱིས་རྒྱ་གར་སྲིད་བློན་ལ་འཚམས་འདྲི་ཞུས་པ། རྒྱ་གར་སྲིད་བློན་གྱིས་ཡིན་པ་ཡིན་ན་ཐེ་ཝན་སྲིད་འཛིན་ལ་ཡ། སྲིད་འཛིན་གྱི་འཚམས་འདྲི་དང་ལེན་གནང་བ་ཙམ་མ་ཡིན་པར་མུ་མཐུད་ནས་ལས་ཀ་བྱེད་འདུན་པ་ཡོད་གསུངས་པ་དེ་ལ་ད་རྒྱ་ནག་རླུང་ལ་རང་ཐག་ར་ཆོད་བྱས་ནས། ག་ལ་ཞིག་ལབ་པ་ཡིན་ད་ཧུ་ལས་ཞིག་དང་ཧུ་ཞི་ཅིན་ལས་ཞིག་དེ་གཅིག་མི་ཞིག་ད་དེ་ཁོ་ད་རྒྱ་ནག་གི་གོ་ལོ་བལ་ཊའིམ་སི་ལས་ཞིག་དང་གོ་ལའི་དུས་བབ་ལབ་ཀྱི་ད་ཁོ་རང་ཚོ་ད་རྒྱ་ནག་གཞུང་གི་ཚགས་པར་རེད་ལབ་ཀྱི་ད། དེའི་ནང་ལ་ག་དུས་ཡིན་ན་ཁོ་སྐད་བཤད་དེ་མི་ཞིག་རེད། རྒྱ་མི་གི་ད་རྩོམ་སྒྲིག་པ་འདྲ་བོ་ཞིག་གྲགས་ཁ་ཅིག་རེད་ཤག་རོ། རྒྱ་ནག་གཞུང་གི་སྐུ་ཚབ་འདྲ་བོ་ཞིག་རེད་ཤག་ཁོ་དྲ་རྒྱའི་ཐོག་ལ། ཁོ་གིས་ག་ལ་ཞིག་ལབ་པ་ཡིན་ན་མོ་དི་གི་མིང་ལ་ཊེག་བྱས་བྱས། Narendra Modi has crossed the line. མོ་དི་གིས་ས་མཚམས་དང་བརྒལ་ནས་སྐད་ཆ་བཤད་ཀྱི་འདུག་ཟེར་ར། སྐད་བཤད་ཀྱི་འདུག Going in this direction, he will make India pay the price. གལ་སྲིད་མོ་དི་གིས་དེ་འདྲས་བྱས་པ་ཡིན་ན་ཨ་ནི་མ་འོངས་པའི་རྒྱ་གར་གྱིས་འདིའི་ཐོག་ལ་གུན་གསབ་བྱེད་དགོས་ཐུག་གི་འདུག་ད་གང་ལྟར་མ་ལྟར་རྒྱ་གར་ལ་གྱོང་རག་གི་རེད་དོ་དོ་དོ། འདི་འདྲའི་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་ཙམ་མ་ཡིན་པར་ད་ལྟ་རྒྱ་ནག་གཞུང་གི་སྐུ་ཚབ་དེ། ཨ་འདི་འདྲ་ཞིག་ད། ཨ་འདི་གི་ཡིན་པ་ནི་གསར་འགོད་གསལ་བསྒྲགས་ག་རེ་ལབ་ཞིག་ལབ་པ་ཡིན་ན། China has lodged a protest India regarding India PM response to Taiwan region ལས། ཨ་ནི་རྒྱ་ནག་གིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ག་རེ་ངོ་རྒོལ་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་མོ་དི་གིས་ཐེ་ཝན་གྱི་སྲིད་འཛིན་ལ། ད་ཁོང་ཚོ་གིས་ཐེ་ཝན་སྲིད་འཛིན་ལབ་ཀྱི་མི་འདུག་ཁོང་ཚོས་ག་ཟེར་ན་གླིང་ཕྲན་གཅིག་གི་འགོ་ཁྲིད་ལབ་ཀྱི་འདུག Region leader ཟེར་དུས་མངའ་ཁུལ་གཅིག་གི་འགོ་ཁྲིད་ལབ་ཀྱི་འདུག་ཐེ་ཝན་གྱི་སྲིད་འཛིན་དེ་ལ་མ་གཏོགས་ལབ་ཀྱི་མི་འདུག་དེ་ལ་ཨ་ནི་ཁྱེད་རང་གིས་འཚམས་འདྲི་ཞུས་དེ་ཚོ་བྱེད་པ་ལ་རྒྱ་ནག་གིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། Of India between Taiwan region also on the diplomatic relation China. There's འཛམ་བུ་གླིང་ནང་ལ་ནི་རྒྱ་མི་གཅིག་མ་ཞིག་ཡོད་མ་རེད་ད་རོ། There's only one China in the world. India has made serious political comment regard. འཛམ་བུ་གླིང་ནང་ལ་རྒྱ་མི་གཅིག་མ་ཞིག་ཡོད་མ་རེད། རྒྱ་ནག་རྒྱ་གར་ཡིན་པ་ནི་ཉི་མ་88་ནང་ལ་ད་One China ཟེར་ནས་རྒྱ་ནག་གཅིག་གི་སྲིད་བྱུས་ལ་ཁྱེད་རང་ཚོ་ཁས་ལེན་བྱས་ཡོད་དུས། འདི་དྲན་པ་མ་བརྗེད་པ་བྱེད་དགོས་རེད་ཅེས། རྒྱ་ནག་གི་ད་དཔལ་འབྱོར་གྱི་སྐུ་ཚབ་ཅིག་འོ་དེ་འདྲ་སྐད་ཆ་བཤད་ཅིག་ད་དེ་ཚོ་ཡང་ཅིག་གི་རྣམ་པ་ཚོ་ཧ་གོ་ན་ཡག་པོ་ཡོད་རེད་ཡོ། ག་རེ་ཟེར་ན་ད་མོ་དི་གིས་ད་ཐེ་ཝན་ལ་ཐེ་ཝན་གྱི་སྲིད་འཛིན་ངོས་ནས་མོ་དི་ལ་འཚམས་འདྲི་ཞུས་པ་དང་། ཨ་ནི་མོ་དི་གིས་ཡིན་པ་ཡིན་ན་ཐེ་ཝན་སྲིད་འཛིན་མིང་ཐོག་ལ་ཕར་འཚམས་འདྲི་ལ་ཐུགས་རྗེ་ཆེ་ཞུས་པ་དེ་དེ་ལ་ཨ་ནི་ཅིག་རྒྱ་མི་གིས་གང་ཚེ་ཕྲག་དོག་བྱས་ནས་སྐད་ཆ་བཤད་ཀྱི་འདུག་ར། དེ་ཚོ་ཡང་རྣམ་པ་ཚོ་ཧ་གོ་ན་ཡག་པོ་ཡོད་རེད་བསམ་གི། དེ་ཙམ་མ་ཡིན་པ་རྒྱ་ནག་གིས་ཁོ་རང་ཚོ་ཚགས་པར་ནང་ལ་ཡིན་པ་ཡིན་ན་ཁ་སང་བརྙན་དང་པོ་ནང་ལ་ཞུས་བཞག་ཡོད། ཁོང་ཚོ་ག་རེ་བྲིས་ཡོད་ལབ་པ་ཡིན་ན། མོ་དི་འདུག་མོ་དི་སྤྱིར་བཏང་ཐོབ་རེད་ལབ་ཀྱི་ཡོད་རེད། ཡིན་ན་འདུག་ལྟ་ན་མོ་དི་ཤོར་བ་འདྲ་བོ་ཆགས་བསྡད་ཡོད་རེད། གང་ལྟར་མོ་དི་སྔ་མ་ལས་ཤུགས་ཆུང་ང་ཆགས་བསྡད་ཡོད་རེད། དེ་ཙམ་མ་ཡིན་པ་ད་མོ་དི་ལ་ད་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ཡིན་ན་ད་མོ་དི་ལ་ཐག་རིང་དུ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་རེད། ད་གང་ལྟར་རྒྱ་མི་གིས་གང་ལྟར་མ་ལྟར་རྒྱ་མི་གིས་གོ་རྒྱུ་ཞིག་རྒྱ་གར་ལ་གོ་རྒྱུ་ཞིག་བཏང་བྱས། ཁོ་རང་ཚོ་སེམས་པ་ནང་གི་ན་ཚ་དེ་ཕྱོགས་གཅིག་ནས་བསྟན་ཡོད། ག་རེ་ག་རེ་བསྟན་ཡོད་ལབ་ན་མོ་དི་སྟོབས་ཆེན་པོ་ཆགས། སྟོབས་ཆེན་པོ་དེ་རྒྱ་ནག་གིས་མཐོང་མི་འདོད་པ་གཅིག་འདི་རེད། གཉིས་ནས་རྒྱ་གར་དང་ནུབ་ཕྱོགས་ཀྱི་འབྲེལ་བ་དམ་ཟབ་དང་འབྲེལ་བ་ཉེ་བོ་དེ་རྒྱ་ནག་གིས་མཐོང་མི་འདོད་པ་གཅིག་འདི་རེད། ད་ག་ནང་བཞིན་རྒྱ་ནག་གི་མངོན་འདོད་ངོ་མ་དེ་ག་རེ་ལབ་པ་ཡིན་ན་རྒྱ་གར་སྟོབས་ཆུང་ཆུང་མཐོང་དགོས་ཆགས་ཡ་དེ། རྒྱ་ནག་གི་ད་མངོན་འདོད་ངོ་མ་འདི་གསུམ་དེ་རྒྱ་མི་གིས་ད། ད་ལྟ་རྒྱ་གར་གྱི་འོས་བསྡུ་རྒྱ་གར་ལ་རྒྱ་ནག་གི་ཚགས་པར་ནང་བྲིས་སྟངས་དེ་ལ་བལྟས་ན་ང་ཚོ་དོན་དག་གསུམ་དེ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད་ད། དེ་ཚོ་ལ་ཆབ་སྲིད་ཀྱི་ལྟ་སྟངས་ཟེར་ན་དེ་འདྲའི་ལབ་དགོས་སོང་ཙང་ཚིག་ཁ་ཐུག་ལ་ལྟ་བ་ཡིན་ན་གལ་མེད་བཟོ་འདྲ་ཅིག་ཚིག་ཁ་ཐུག་ལྟ་ན་དངོས་གནས་འདྲ་བོ་རེ་ཞིག་བྲིས་ཤག་བསམ་བསམ་ཞིག་ཡོད་རེད་དེ་དེ་འདྲ་རང་མ་རེད། སོང་ཙང་ཆབ་སྲིད་ཀྱི་ཐོག་ལ་གོ་བ་རྒྱག་ཡོད་དུས་དཔེར་ན། རྒྱ་མི་གིས་ག་རེ་ལབ་ལབ་ན་མོ་དི་ཐོབ་རེད་ལབ་ཀྱི་ཡོད་རེད། ཡིན་ན་མོ་དི་ཤོར་རེད་ལབ་དུས་དེ་ག་རེ་ལབ་ཀྱི་ཡོད་ལབ་ན་རྒྱ་ནག་གི་མངོན་འདོད་དོན་པོ་མངོན་འདོད་ངོ་མ་དེ་ག་རེ་ལབ་པ་ཡིན་ན། མོ་དི་ཤུགས་རྒྱ་གར་ཤུགས་ཆུང་ཆུང་ཤུགས། དེ་འདྲའི་ཅིག་རྒྱ་ནག་གིས་མཐོང་འདོད་ཡོད་མ་གཏོགས་རྒྱ་ནག་གིས་རྒྱ་གར་སྟོབས་ཆེན་པོ་ཆགས་པ་དེ་རྒྱ་ནག་རྩ་བ་ཉིད་མཐོང་འདོད་ཀྱི་ཡོད་མ་རེད། དེ་གཅིག་འདི་རེད། ད་དེ་ནས་རྒྱ་ནག་གིས་ཅིག་ག་རེ་བྲིས་ཡོད་ལབ་པ་ཡིན་ན་ད། མོ་དི་སྟོབས་ཆུང་ཆུང་ཆགས་པ་སོང་ན་ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱིས་མོ་དི་ལས་ཐག་རིང་དུ་འགྲོ་དགོས་རེད་ལབ་སྐད་ཆ་བཤད། འདི་ག་རེ་ཟེར་ན་འདི་ག་རེ་ལབ་པ་ལབ་ན་རྒྱ་ནག་གིས་མཐོང་འདོད་ངོ་མ་དེ་ནུབ་ཕྱོགས་དང་རྒྱ་གར་གཉིས་འཆམ་པོ་ཆགས་ཡ་དེ་རྒྱ་ནག་གིས་མཐོང་འདོད་ཀྱི་ཡོད་མ་རེད། ཁོང་ཚོས་ག་རེ་མཐོང་འདོད་ཀྱི་ཡོད་ལབ་པ་ཡིན་ན་ནུབ་ཕྱོགས་དང་རྒྱ་གར་ཐག་རིང་པོ་ཆགས་ཡ་གི་ཁོང་ཚོ་གིས་མཐོང་འདོད་པ་འདི་ཡོད་རེད། ད་གང་ལྟར་གཙོ་བོ་དེ་ཡིན་དུས། དེ་ཚོ་ཡང་རྣམ་པ་ཚོ་ཅིག་ཧ་གོ་བ་ཡིན་ན། རྒྱ་གར་གྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་གཅིག་ཞུ་ཡས་འདི་དང་། དེ་ཙམ་མ་ཡིན་པར་རྒྱ་ནག་གིས་གཅིག་ག་རེ་བྱས་ཡོད་ལབ་པ་ཡིན་ན། ད་ལྟ་ལྡི་ལི་ནང་ལ་ཡང་རྒྱ་ནག་གི་གཞུང་ཚབ་ད་སྔོན་མ་བ་དེ་མ་གསར་པ་ཅིག་སླེབས་བསྡད་ཡོད་རེད་ཡ། དེ་འདྲ་ཡིན་དུས། གསར་པ་དེ་མིང་ལ། སུའུ་ཕེ་ཧོང་འདྲ་ཞིག་བྲིས་ཤག་ར། སུའུ་ཕེ་ཧོང་འདྲ་ཞིག་བྲིས་ཤག་རྣམ་པ་ཚོ་མི་དེ་འདྲ་ཞིག་འདུག་དེ་དག་མི་འདི་དང་སུའུ་ཕེ་ཧོང་ལབ་དུས་མི་འདི་སྔོན་མ་ཡུ་རོབ་སྡེ་བ་ན་རྒྱ་ནག་གི་གཞུང་ཚབ་བྱས་ནས་བསྡད་མྱོང་ཞིག་ད་ཡིན་ན་ཕྱིས་སུ་ཁོ་ རྒྱ་ནག་གཞུང་གིས་ལྡི་ལི་ལ་བཏང་ཤག་དེ་འདྲ་ནི་མི་དེ་ག་རེ་ཤེས་ལབ་ན་ཁོ་ནམ་རྒྱུན་ནི་ཁ་རི་ཁ་ཐུག་སྐད་ཆ་བཤད་མཁན་དེ་འདྲ་རེད་ཤག་ར། སྤྱིར་བཏང་ཆབ་སྲིད་ནང་ལ་ཁ་རི་ཁ་ཐུག་ལབ་དེ་འགྲོ་ས་ཞེ་པོ་ཞིག་ཡོད་མ་རེད། ཆབ་སྲིད་ནང་ལ་སྐད་ཆ་ག་རེ་བཤད་པ་ཡིན་ན། ཨིན་ཇི་ནང་ལ་ཌི་པི་ལོ་མེ་ཊི་ཨིན་ཇི་ལབ་ཀྱི་འདུག་གང་ལྟར་མ་ལྟར་བོད་པའི་སྐད་ཆ་བཤད་པ་ཡིན་ན་སྐོར་ར་བརྒྱབ་ནས་བཤད་དེ་རེད། ཆབ་སྲིད་ནང་ལ་སྐད་ཆ་ག་རེ་བཤད་པ་ཡིན་ན་སྐོར་ར་བརྒྱབ་པའི་སྙན་པོ་འོ་འདི་དགོས་ཀྱི་ཡོད་རེད་མ་གཏོགས་ཁ་རི་ཁ་ཐུག་ད་ཆབ་སྲིད་ནང་འགྲོ་གི་མེད་དུས། མི་དེ་ཡང་ཁ་རི་ཁ་ཐུག་ད་གཙོ་བོ་ཁ་རི་ཁ་ཐུག་ལབ་ན་གཙོ་བོ་དེར་དང་རྒྱ་ནག་གི་སྲིད་བྱུས་དེ་ཟིན་པའི་ཐོག་ནས་བཤད་མཁན་ཅིག་རེད། ད་ཁོ་རྒྱ་ནག་གི་ལྡི་ལི་ལ་སླེབས་ཤག་ད་ཁོ་རང་མི་དེ་གི་ཡིན་པ་ཡིན་ན་ཁ་སང་ཡང་དེ་འདྲའི་ཡི་གེ་ཅིག་བྲིས་ཤག་ར། ཡི་གེ་རྣམ་པ་ཚོ་མོ་ཊ་མང་པོ་ཞིག་འདུག་ཁོས་ག་ལབ་ཤག་ལབ་པ་ཡིན་ན། རྒྱ་གར་གྱི་ཕྱོགས་གཅིག་ནས་ཁོ་ཨེ་འདྲ་ལབ་ཤག་བྲིས་འགྲོ་དེ། So many Japanese, Korean, American and German cars on Delhi street. ད་གང་ལྟར་ལྡི་ལི་གི་ལམ་ཁ་སྒང་ལ་ཡང་མོ་ཊ་ཚང་མ་ཇ་པན་དང་ཀོ་རི་ཡ་དང་ཨ་རི་དང་འཇར་མ་ནི་དང་དེ་འདྲས་ཀྱི་མོ་ཊ་རེད་ཤག་ད་ང་ཚོ་རྒྱ་གར་ནང་ལ་རྒྱ་མིའི་མོ་ཊ་ཡོད་མ་རེད་བ། རེད་ཤག Street can't help but think, should all major exported countries be blamed for our capacity ཟེར་བ། རྒྱ་གར་གྱི་ཕྱོགས་གཅིག་ནས་ད་རྒྱ་གར་ལམ་ཁ་ནང་མོ་ཊ་ཚོ་མང་དྲགས་སྐད་ཤུགས་རྒྱག་ཕྱོགས་གཅིག་ནས་ཡང་མོ་ཊ་ཚང་མ་ནུབ་ཕྱོགས་རྒྱལ་ཁབ་ཚོའི་མོ་ཊ་མ་གཏོགས་རྒྱ་མིའི་མོ་ཊ་མི་འདུག་མདོག་མདོག་འདྲ་བོ་ཞིག་ཁོས་གོ་རྒྱུ་དེ་འདྲ་བཏང་ཤག་ར། If no, why China export of new energy vehicles level our capacities? ག་རེ་བྱས་ནས་རྒྱ་མིའི་གི་མོ་ཊ་རྒྱ་གར་ནང་ཉོ་དུས་ག་ལ། རྒྱ་གར་གྱིས་མ་ཉོས་པ་བྱས་རྒྱ་མིའི་གི་མོ་ཊ་སླེབས་པ་ཡིན་ན་ད་མོ་ཊ་མང་དྲགས་དེ་འདྲ་ག་ཅི་ནས་རྒྱ་མི་ལ་ཡན་ལག་བཙུགས་དགོས་རེད། གལ་སྲིད་དངོས་གནས་རྒྱ་གར་ནང་ལ་མོ་ཊ་མང་བའི་དཀའ་ངལ་ཡོད་ན། འདི་ཚོ་ཇ་པན་དང་མོ་ཊ་དང་འཇར་མ་ནི་དང་ཀོ་རི་ཡ་དང་ཨ་རི་དང་དེ་ཚོ་མོ་ཊ་དེ་འདྲ་ཡོང་པ་རྒྱ་གར་ག་འདྲ་ཞིག་སླེབས་རེད། ད་འདི་ཨ་ནི། ཁ་སང་ཨ་མི་རི་ཀ་is big soybean chip Boeing plane, why is not our case? Isn't that neck double standard? གང་ལྟར་མ་ལྟར་མགོ་གཉིས་མ་མ་རེད་པས་ཟེར་ད། དེ་འདྲའི་གི་གོ་བ་འདྲ་བོ་ཞིག་བཏང་བྱས་ད་ལྟ་ལྡི་ལི་ལ་ཡོད་པའི་རྒྱ་ནག་གཞུང་ཚབ་དེ་གི་ཊུའི་ཊར་སྒང་ལ་དེ་འདྲའི་འདྲ་བོ་ཞིག་བྲིས་ཤག་རྣམ་པ་ཚོ་དེ་མཐོང་གི་འདུག་མོ་ཊ་མང་པོ་ཅིག་པར་བརྒྱབ་བྱས་སོང་ཙང་། ད་འདི་ཡང་ད་ལྟ་རྒྱ་གར་དང་ད་རྒྱ་ནག་གཉིས་ཀྱི་སྐད་ཆ་བཤད་སྟངས་ཅིག་འདི་རེད། དེ་གཅིག་ཆགས་སོང་། ད་ད་ལྟ་ད་ངས་སྐད་ཆ་བཤད་དགོས་ཡ་གཅིག་དེ་ག་རེ་ལབ་པ་ཡིན་ད། རྩ་བའི་གི་ད་ད་ལན་གྱི་འོས་བསྡུ་དེ་ཉི་མ་40་ཞེ་གྲངས་ཅིག་ནང་ལ་ཚར་བ་དེའི་ནང་ལོགས་ལ་ད་ན་རེན་དྲ་མོ་དི་ཡིས་དཀའ་ལས་ག་རེ་བརྒྱབ་ཡོད་ལབ་ད་ལྟ་རྒྱ་གར་ཚང་མ་གིས་ཤེས་དགོས། དཀའ་ལས་ག་རེ་བརྒྱབ་ཡོད་ལབ་ན་ཁོ་རང་གི་ད་མང་ཚོགས་ཀྱི་འོས་བསྡུ་གི་དྲིལ་བསྒྲགས་དེ་འདྲ་བྱས་ཡོད་དང་མང་ཚོགས་མང་པོ་ས་ལ་བྱས་སྐད་ཆ་བཤད་ཞིག་དེ་ཚེ་ཁོང་ཚོ་གི་དེ་ལ་ད་ག་རེ་ས་བ་ས་བ་ལ་ད་ཚོགས་འདུ་དེ་འདྲ་ཚོགས་200་ཙམ་ཅིག་བྱས་ཤིག་ཡོད། 200་། གྲངས་ཀ་200་ཟེར་ནས་ཞེ་པོ་མང་པོ་རེད། དཔེར་ན་ང་ཚོ་བོད་པ་ཚོ་ཨེ་འདྲ་ལབ་ཡོད་རེད། ང་ཚོ་བོད་པ་འདྲ་བོ་ཡིན་པ་ཡིན་ན་བོད་པ་མི་ཚོ་རྒྱལ་ཁབ་ཉི་ཤུ་རྩ་གྲངས་ཤིག་ནང་ལ་བསྡད་ཡོད་རེད། ཨ་ནི་སྲིད་སྐྱོང་འོས་མི་སུ་ལངས་པ་ཡིན་ན་རྒྱལ་ཁབ་ཉི་ཤུ་རྩ་གྲངས་ཤིག་ནང་ལ་ཀེམ་པེན་ད་འོས་བསྡུ་དྲིལ་བསྒྲགས་བྱེད་གར་འགྲོ་དགོས་ཀྱི་རེད། འདི་ལས་སླ་པོ་རྩ་བ་ཉིད་མ་རེད་ལབ་ཀྱི་ཡོད་རེད་ད། ཡིན་ན་རྒྱལ་ཁབ་ཉི་ཤུ་རྩ་གྲངས་ཚང་མ་ནང་འགྲོ་གི་ཡོད་མེད་མི་ཤེས་རེད་བ། ཡིན་པ་ཡིན་ན་ང་ཚོ་ཧ་གོ་དགོས་ཅིག་དཔེར་ན་མོ་དི་འདྲ་བོ་ཡིན་པ་ཡིན་ན་ཁོ་རང་ལོ་72 73་ཅིག་རེད། ད་གང་ལྟར་ལོ་གཅིག་གཉིས་ཀྱང་75་སླེབས་འགྲོ་གི་རེད། གང་ལྟར་ལོ་70་སྒང་ལ་རེད་མོ་དི། མོ་དི་ལོ་70་སྒང་ལ་ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་རྒྱ་གར་ལ་ཚ་བ་ག་ཚོད་དེ་རྣམ་པ་ཚོ་ཧ་གོ་གི་རེད་བ། རྒྱ་གར་བཞུགས་མཁན་ཚོ་ཧ་གོ་གི་རེད། ང་ཚོ་ད་འདི་ག་རེ་གཟུགས་མཐོང་རླུང་འཕྲིན་དེ་འདྲ་ནས་བསྟན་གྱི་འདུག་ལ། རྒྱ་གར་ནང་ཚ་བ་ཞེ་པོ་40་འདུག 50་འདུག་དེ་འདྲའི་ལབ་ཀྱི་འདུག་ར། ད་ཡིན་ན་ཡིན་པའི་རྣམ་པ་ཚོ་དེ་རྒྱ་གར་བཞུགས་མཁན་ཚོ་ཧ་ཚ་བ་ཞེ་པོ་ཡོད་ས་རེད། དེ་འདྲ་ཞིག་ནང་ལོགས་ལ་མི་ལོ་70་སྒང་སླེབས་རྒྱུ་གཅིག་གིས་མང་ཚོགས་ལ་ད་འོས་བསྡུ་གི་དྲིལ་བསྒྲགས་དེ་འདྲའི་འདུ་འཛོམས་མང་ཚོགས་འདུ་འཛོམས་ཀྱི་འོས་བསྡུ་དྲིལ་བསྒྲགས་དེ་འདྲ་200་ཙམ་ཅིག་བྱས་ཤག་ད་དེ་ཚོ་ཞེ་པོ་མང་པོ་རེད་བ། ང་ཚོ་ཧ་གོ་དགོས་ཅིག་ད་དེ་ཚོ་ང་ཚོ་བོད་པའི་གི་དཔེ་ལེན་ཅིག་རེད། དྲང་པོ་ཞུས་པ་ཡིན་ན་ངས་ང་ཚོ་བོད་པ་ཚོ་200་བྱེད་ངས་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་མ་འོངས་པ་ལ་ང་ཚོ་སྲིད་སྐྱོང་ཡིན་ན་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་དེ་འདྲའི་བྱེད་དགོས་ཀྱི་ཡོད་རེད་ད། བྱེད་ཐུབ་ཀྱི་རེད། ང་ཚོ་སྲིད་སྐྱོང་ཚོ་ཚང་མ་ལོ་ཆུང་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་50་ཡིན་གྱི་རེད། 50་ང་གྲངས་རེད། སྲིད་ཟུར་བློ་བཟང་སེང་གེ་50་ང་གྲངས་རེད། ཨ་ནི་ད་ག་ནས་སྐུ་ངོ་ཀཿཐོག་50་ང་གྲངས་རེད། ད་ན་ནིང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་དེ་དགུང་ལོ་ཡར་མཐོ་བོ་རེད། ད་གཞན་པ་རྒྱ་རི་སྒྲོལ་མ་ལགས་རེད། ད་ན་ནིང་འོས་མི་ནང་བཞེངས་མཁན་བཀྲ་ཤིས་སྟོབས་རྒྱལ་ལགས་རེད། ཁོང་ཚོ་མང་ཆེ་བ་ལོ་དེ་འདྲའི་ཆེན་པོ་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་མ་འོངས་པ་ལ་ཁྱེད་རང་ཚོ་ད་འོས་བསྡུ་ནང་སུ་ལངས་ཀྱི་ཡོད་ན་ད་ང་ད་ལངས་ཡ་གང་ཡང་མེད་དེ། མ་འོངས་པ་ན་སྲིད་སྐྱོང་གི་འོས་བསྡུ་ནང་འོས་མི་སུ་བཞེངས་ཀྱི་ཡོད་ན་དེ་ཚོ་ཕེབས་དགོས་དཔེ་གལ་ཆེན་པོ་རེད། ད་ཚོ་ད་མོ་དི་གིས་དཔེར་ན་ཚར་200་ཙམ་ཅིག་དེ་འདྲའི་གསར་པ་བྱས་ཤག་དེ་ཙམ་མ་ཡིན་པ་ད་ལོ་མོ་དི་གིས་ཅིག་ག་རེ་བྱས། ཨིན་ཊར་བིའུ་ལ་ད་གསར་ཁང་ལ་བཅར་འདྲི་བྱས། བཅར་འདྲི་ཁོ་རང་80་ལྷག་བྱས་ཤག་རྣམ་པ་ཚོ་བསམ་སྟངས་དེ་ར། ད་དེ་ཚོ་དཔེ་མ་རེད། ད་མི་ལོ་70་ཙམ་གྱིས་སོ་སོ་གི་འོས་ཤོག་ཐོབ་པའི་དོན་དག་དེ་ག་ཙམ་ད་དཀའ་ལས་རྒྱབ་ཐུབ་ཀྱི་ཡོད་རེད་ད། རེད་བ། གསར་ཁང་མི་འདྲ་བ་ལབ་ཀྱི་མེད་དེ། ད་གང་ལྟར་གསར་ཁང་ཁ་ཤས་ལ་ཐེངས་མ་གསུམ་ཟེར་ནས་དཔེར་ན་ཨཱཇ་ཏག་འདྲ་བོ་དེ་འདྲ་ལ་གསུམ་ཟེར་ནས་སྤྲད་ཡོད། ད་དེ་ཚོ་ངེད་ཀྱིས་གྲངས་ཀ་བསྟན་ཡོད། ད་ངས་སྐྱག་རྫུན་རྣམ་པ་སྐྱག་རྫུན་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། རྣམ་པ་ཚོ་ཡིད་མ་ཆེས་ཡོད་ན་རྣམ་པ་ཚོ་དེང་སང་མང་ཆེ་སོ་སོ་ཚགས་པར་ད་ག་གུ་གུལ་ནང་ལ་ཕེབས་རོགས། མོ་དི་གི་ལོག་ས་བྷ་ཨི་ལེག་ཤན་2024་གི་ཕོག་ལ་ཨ་ནི་ཨི་ལེག་ཤན་ཀེམ་པེན་ག་ཚོད་བྱས་ཤག་ཨིན་ཊར་བིའུ་ག་ཚོད་རེ་ལྟ་ད་ར། དེ་ཚོ་ཚང་མ་ལྟ་ཡ་ཡོད་རེད། རྣམ་པ་ཚོ་ལྟ་ད་ར། ད་ མོ་དི་གིས་གསར་ཁང་འདྲ་མི་འདྲ་ལ་ཉེ་ལ་གསར་འགོད་པ་འདྲ་མི་འདྲ་ལ་བཅར་འདྲི་ཨིན་ཊར་བིའུ་80་སྤྲད་ཤག་ཨ་ནི་ར་ཧུལ་གྷན་དྷི་གིས་ནི་གཅིག་སྤྲད་ཟེར་ཕལ་ཆེར་འདི་མ་གཏོགས་སྤྲད་ཁོ་རང་མི་འདུག་ད་སྤྲད་མ་རེད་ཅེ་ན་སོ་སོའི་འདོད་པ་ར། ཡིན་ན་ངས་སྤྲད་དགོས་རེད་ལབ་མེད། ད་ཡིན་ན་ཡང་ད་མོ་དི་ཡིས་དཀའ་ལས་འདི་ག་ཙམ་བརྒྱབ་ཡོད་རེད་ཟེར་ངས་འདི་གཟིགས་དགོས་རེད་ད་ར། ཨ་ནི་ད་ཐོབ་མ་ཐོབ་ད་ཁོ་མང་ཚོགས་ལག་པ་ར། མང་ཚོགས་ནང་དཔེར་ན་རྒྱ་གར་འདྲ་བོ་ཡིན་ན་རིགས་ཁོ་རང་སྟོང་ཕྲག་ཡོད། ད་དྲང་པོ་ཞུ་བ་ཡིན་ན། དཔེར་ན་ཁ་སང་རྒྱ་གར་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཡ་འོས་བསྡུ་སྒང་ལ་ལས་ཀ་བྱེད་མཁན་སྐད་གྲགས་ཆེ་ཤོས་ད་མི་གསུམ་འདྲ་ཞིག་ཡོད་རེད། གཅིག་དེ་པྲ་ཤཱནྟ་ཀི་ཤོར་རེད། པྲ་ཤཱནྟ་ཀི་ཤོར་ནང་ཕོ་གསར་ཞིག་ཡོད་རེད། ཁོ་འོས་བསྡུ་གི་ཐོག་ལ་ཡ་གཅིག་གི་སྲིད་ཇུས་འོས་བསྡུ་གི་ཐོག་ལ་ལས་འཆར་སྒྲིག་མཁན་ཞིག་དང་ལས་འཆར་སྒྲིག་མཁན་དང་སུ་ཐོབ་མ་ཐོབ་ཀྱི་ཚོད་དཔག་དེ་འདྲ་བྱེད་ཡ་ལ་པྲ་ཤཱནྟ་ཀི་ཤོར་དཔེ་སྐད་གྲགས་ཆེན་པོ་བརྩི་གི་ཡོད་རེད། ད་གཅིག་ཁོ་རེད། དེ་ནས་གཅིག་དེ་ད་ལྟ་ཡ་ཤ་ཝན་དེ་ཤི་མུག་ཟེར་མི་གཅིག་གོ་གཅིག་ཁོ་རེད། དེ་ནས་གཅིག་དེ་སན་ཇེ་གུབ་ཏ་ཟེར་སན་ཇེ་གུབ་ཏ་ཡིན་པའི་གཅིག་མི་གསུམ་ཡོད། ད་གསུམ་བཞི་བཅུ་ཡོད། ཁོང་ཚོ་སྐད་གྲགས་ཆེན་པོ་བརྩི་གི་ཡོད་རེད་ད། ད་ཁོང་ཚོ་གི་ཁ་སང་གཅིག་ལ་ད་ལྟ་ད་ལོ་ཁོང་ཚོ་མང་པོ་ཅིག་ད་ཚོད་དཔག་ཐིག་ཡོད་མ་རེད། ག་ཟེར་ན་ཁོང་ཚོ་མང་པོ་ཅིག་གིས་མོ་དི་གིས་400་ཐོབ་ཀྱི་རེད། 350་ཐོབ་ཀྱི་རེད། མང་ཆེ་གིས་དེ་འདྲ་ལབ་སོང་། ད་ལོ་དངོས་གནས་རེད་དུས་མོ་དི་ཁོ་རང་ཁེར་རྐྱང་ལ་240་བྱས། ཁོ་རང་གིས་སྣེ་ཁྲིད་པའི་ཚོགས་པ་ལ་292། གང་ལྟར་མ་ན་300་ཐོབ་ཡོད་མེད་དུས། ཨ་ནི་ད་ཆབ་དེ་གསར་འགོད་པ་ཚོ་ཁོང་ཚོ་སྐད་ཆ་དྲིས་ར། ད་ལོ་ཁྱེད་ཚོ་ཚོད་དཔག་དེ་ག་འདྲས་ནོར་རེད་ཁོང་ཚོ་སྐད་ཆ་དྲི་ག་འགྲོ་གི་འདུག་དྲི་ག་འགྲོ་དུས་ད་ལྟ་ཡེ་ཤ་ཝན་དེ་ཤི་མུག་ལབ་ཡ་ཅིག་ཁོ་རྒྱ་གར་རྩ་མ་ཡིན་པ་ཨ་རི་ནང་ལ་ཁོ་དེ་འདྲ་ལས་ཀ་བྱེད་ཀྱི་ཡོད་རེད་ཡ། ཁོ་རང་ག་ལ་ལབ་པ་ཡིན་ན་ཨ་རི་སྡེ་བ་ཡིན་པ་ཡིན་ན་འོས་ཤོག་སུ་ལ་ཐོབ་ས་ཐོབ་ས་མ་རེད་ལྟ་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཡིན་ན། ཨ་རི་ནང་ལ་མི་རིགས་དཀར་པོ་མི་རིགས་ནག་པོ་གཉིས་རེད་བ། མི་རིགས་དཀར་པོ་མི་རིགས་ནག་པོ་དུམ་བུ་གཅིག་བཏང་། དེ་ནས་གཅིག་དུམ་བུ་གཅིག་ག་རེ་བཏང་དགོས་ཟེར་ན་ཕྱི་ལོགས་ནས་ཚུར་ཨ་རི་ནང་སླེབས་ཡོད་མི་ཅིག་ཡོད་རེད་བ། ཕྱི་ལོགས་ནས་ཨ་རི་ནང་སླེབས་ཡོད་ཟེར་ན་ད་ང་ཚོ་རྒྱ་གར་དང་ད་ཨེ་ཤ་ཡ་རྒྱ་གར་རྒྱ་མི་ད་དེ་བ་སུ་སུ་ཡིན་ན་ཨེ་ཤ་ཡ་གི་ད་མི་རིགས་མང་པོ་ཞིག་ཡོད་ར། གཅིག་ཡོད་དེ་གསུམ་དུམ་བུ་གསུམ། དེ་མ་གཞི་ཡོད་མ་རེད་ཟེར་བ། ཨ་རི་ནང་ལ་འོས་ཤོག་སུ་ལ་ཐོབ་མ་ཐོབ་ལྟ་ཡ་ལ་ཚོད་དཔག་བྱེད་ཡ་ལ་དཔེ་མི་སྲིད་ལས་སླ་པོ་ཡོད་རེད། དཀར་པོ་ནག་པོ་དབྱེ་བ་ཅིག་བྱས། ཨ་ནི་ད་གང་ལྟར་ཨེ་ཤ་ཡ་གི་མི་དབྱེ་བ་ཅིག་བྱས། དེ་མ་གཞི་ང་ཚོ་ལྟ་དགོས་མ་རེད་རེད་བ། ཡིན་པ་ཡིན་ན་རྒྱ་གར་ནང་ལ་འོས་ཤོག་སུ་ལ་ཐོབ་མ་ཐོབ་ལྟ་ཡ་ན་དཔེ་མི་སྲིད་པའི་ཁག་པོ་ཡོད་རེད། ཁོང་ཚོ་འདི་ལབ་ཀྱི་འདུག་ག་རེ་ཟེར་ན། རྒྱ་གར་ནང་ལ་དང་པོ་ཧིན་དུ་དང་ཁ་ཆེ་གཅིག་དབྱེ་བ་གཅིག་ཡོད་པ་རེད། རེད་བ། ཁ་ཆེ་ནང་ལ་གཉིས་ཡོད། ཤི་ཡ་ཡོད། སུ་ནི་ཡོད། གཉིས་ཆགས་སོང་། ད་ཧིན་དུ་ནང་ལ་ད་ཁྱེད་རང་སྟོང་ཕྲག་མང་པོ་ཡོད། རིགས་ཡོད། དེ་འདྲའི་སྟོང་ཕྲག་མང་པོ་ཡོད། སོང་ཙང་དེ་འདྲའི་ལ་ཚོད་དཔག་བྱས་ལ་རྒྱ་གར་ནང་ལ་དཔེ་མི་སྲིད་པའི་འོས་བསྡུ་ཚོད་དཔག་བྱས་དཀའ་ལས་ཁག་པོ་རེད་ཟེར་ལབ་ཀྱི་ད། དཔེར་ན་ང་ཚོ་བོད་པ་ལ་དཔེ་བཞག་ན། ད་ངས་བཙན་བྱོལ་སྤྱི་ཚོགས་ནང་ང་རང་གི་འདས་པའི་གི་འོས་བསྡུ་ནང་ལ་ད་ཆ་ཤས་ལེན་ཆ་ཤས་ལེན་པ་ཙམ་མ་ཡིན་པ། འོས་ཤོག་བླུགས་པ་ཙམ་མ་ཡིན་པ་འོས་བསྡུ་གི་འགྲོ་སྟངས་འདུག་ཉམས་མྱོང་བྱས་ཉན་སྟངས་འདུག་ལྟ་ཡོང་དུས་ག་རེ་ཆགས་པ་ལབ་པ་ཡིན་ན། སྤྱིར་ན་ང་ཚོ་གྲངས་ཀ་བརྒྱབ་པ་ན་ཆོལ་ཁ་གསུམ་བརྩི་ཡ་གཅིག་ཡོད་རེད། ཆོལ་ཁ་གསུམ་བརྩི་ཡ་གཅིག་ཡོད་ར། མདོ་སྟོད་མདོ་སྨད་དབུས་གཙང་གསུམ་གྱི་མི་ལ་ཚོད་དཔག་བྱ་ཡ་གཅིག་བྱས། དེ་ནས་དབུས་གཙང་ནང་ལ་མངའ་རིས་དེ་ཚུར་སྤེལ་དགོས་གཅིག་སྤེལ་དགོས། མངའ་རིས་ནང་ཚུར་སྤེལ་བ་ན་མངའ་རིས་མང་ཆེ་བ་དེ་མདོག་འགྲིག་པོ་ཡོད་རེད། ཡིན་ན་འདི་ན་མངའ་རིས་ཁ་ཤས་ཀྱི་ཡང་ཟུར་ལ་ཐོན་དུས་གཅིག་འདུག་བཞི་ཆགས་སོང་། འདི་བཞི་བརྩི་སྟངས་གཅིག་རེད། ད་ང་ཚོ་འདི་ཕར་དཔེ་བཞག་ད། འདི་ཕར་དཔེ་ན་ང་ཚོ་ཅིག་བརྩི་བ་ཡིན་ན་ཟེར་བ་ད། ད་ངས་ཡང་སྡུག་ཅག་ལབ་དགོས་མ་ད། འོས་བསྡུ་ང་ཚོ་ཚོད་དཔག་རྒྱག་པ་ཡིན་ན་ཟེར་བ་ད། བོད་པའི་སྤྱི་ཚོགས་ནང་ལོ་60་ལབ་པ། 60་རེད། ལོ་60་སྒང་ལ་རྩིས་ཅིག་བརྒྱབ་ད། 60་སྒང་། 60་སྒང་དེ་གའི་དེ་མང་ཆེ་ཅིག་ག་རེ་ཡོད་ཟེར་ན་སོ་སོ་གི་ཆོལ་ཁ་ལ་དཔེ་མི་སྲིད་པའི་ཞེན་ཁོག་ཅིག་ཡོད། ཅིག་ཆགས་སོང་། ད་དེ་ནས་གདན་ས་ཁག་གི་གདན་ས་ཁག་དང་བཤད་གྲྭ་ཁག་ད་དགེ་འདུན་པ་དེ་གའི་དེ་ཕར་ཅིག་བཞག་རོགས། དེ་གའི་དེ་མང་ཆེ་ཅིག་ག་རེ་ཡོད་ཟེར་ན་ག་ལ་གང་འཚམ་གྱི་དྲང་པོ་ཡོད་དེ་ཚོ། སུ་སྤྱི་ཚོགས་ནང་འཇོན་པ་དང་དེ་འདྲའི་ལ་ཁོང་ཚོ་འོས་ཤོག་བླུག་གི་རེད། སྤྱི་ཚོགས་ནང་ཁོང་ཚོ་སྤྱི་ཚོགས་ནང་འཇོན་པ་ཙམ་མ་ཡིན་པ་སུ་ལ་དེང་དུས་ཀྱི་ཤེས་ཡོན་འདུག་དེ་ཤུགས་ཆེན་པོ་ལྟ་གི་རེད། དགེ་འདུན་པ་དེ་གའི་དེ་དེང་དུས་ཀྱི་ཤེས་ཡོན་ཤུགས་ཆེན་པོ་ལྟ་གི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ད་བཙན་བྱོལ་སྤྱི་ཚོགས་ནང་60་སྒང་དེ་ཡར་འགྲོ་ཚར་སོང་། དགེ་འདུན་པ་དེ་གའི་དེ་ཕར་འགྲོ་ཚར་སོང་། ད་འདི་ནི་མང་ཅིག་ཡོད་ད། ང་ཚོ་གཞིས་ཆགས་ཡིན་ན་ད་དམག་མི་ཡིན་ན་ད་སྡེ་བ་ཅིག་ཡོད་རེད། ད་ཅིག་ད་ལོ་ད་ག་ལ་བར་30 40 50་འདི་བར་40 50་བར་ཅིག་ཡོད་རེད། འདི་བར་དེ་ནང་ལོགས་ལ་རིགས་གཅིག་གིས་དོ་སྣང་སྐོར་ཡོད་སྐོར་མ་རེད། ད་གང་ལྟར་དམག་མི་རྙིང་པ་ཡིན་ན་ར་མོ་ར་བཏང་ཡིན་ག་རེ་རིགས་གཅིག་གིས་དོ་སྣང་སྐོར་བྱེད་ཀྱི་མ་རེད་ཡོད། དོ་སྣང་མ་བྱེད་མཁན་ཅིག་ཡོད་རེད། ད་དོ་སྣང་ཏིས་བྱེད་མཁན་ཞིག་ཏིས་བྱེད་པ་གང་ཤེས་ལ་ཡང་སྤྱི་འཐུས་ག་ཚོད་ཡོད་མེད་ཧ་མ་གོ་མཁན་ཡོད། སྤྱི་འཐུས་ག་ཚོད་ཡོད་ན་གཉིས་ཡོད་གསུམ་ཡོད་རེད་ལབ་མཁན། བཀའ་བློན་ག་ཚོད་ཡོད་ན་གཅིག་ཡོད་རེད་གཉིས་ཡོད་ལབ་མཁན། ཡང་ན་བཀའ་བློན་གཅིག་ཡོད་ལབ་འགྲོ་འདྲ། ད་སྲིད་སྐྱོང་ཧ་གོ་གི་རེད། འོ་དེ་རིགས་གཅིག་ཡོད་ད། ད་འདི་རིགས་གཅིག་འདི་རིགས་གཅིག་དེ་དུམ་བུ་གཉིས་བཏང་བ། འདི་རིགས་གཅིག་དེ་གཅིག་དེ་རྒྱ་བལ་འབྲུག་གསུམ་ནང་བསྡད་ཡོད་རེད། གཅིག་དེ་ཕྱི་རྒྱལ་ལ་བསྡད་ཡོད་ད། ཕྱི་རྒྱལ་ལ་སླེབས་མཁན་ཚོ་མང་ཆེ་ཅིག་ལག་པར་ག་རེ་ཟེར་ན་ལག་ཐོགས་ཁ་པར་ཡོད། ལག་ཐོགས་ཁ་པར་ཡོད་དེ་ཁོང་ཚོ་མང་པོ་ཅིག་ལ་གནས་ཚུལ་ཏིས་ཅིག་རག་ཡ་གི་རེ་བ་ཆེན་པོ་རེད། དེ་ཚོ་རེ་བ་ཆེན་པོ་དེ་ཚོ་ག་རེ་བྱེད་ཀྱི་ལབ་པ་ཡིན་ན་ཏིས་ཅིག་དྲང་པོ་ལམ་ཁ་ལ་འགྲོ་གི་རེད་ཁོང་ཚོ། ད་གཞིས་ཆགས་ཁག་ལ་བསྡད་མཁན་ཞིག་འདུག་བ། དེ་ཚོ་སྤྱི་ཚོགས་དྲ་རྒྱ་ད་ ཇི་ལྟར་གཞིས་ཆགས་ནང་ཉིན་ཅིག་གློག་དང་དྲ་རྒྱ་ཚོ་དཀའ་ངལ་འདི་ཚོ་འདུག་བ། དེ་ག་ལ་སྤྱི་ཚོགས་དྲ་རྒྱ་སྔོག་ཡས་ཀྱི་ཉམས་མྱོང་དེ་ཚོ་མང་ཆེ་ཅིག་སོ་སོ་ཞིང་ཁ་བཏབ་པས་དང་སྙིང་རྗེ་ཚོང་རྒྱག་དང་དེ་འདྲའི་ལ་དུས་ཚོད་རྫོགས། དེ་ཚོ་མང་ཆེ་ཅིག་སུའི་ཁ་ལ་ཉན་གྱི་ལབ་ན་རྒན་པ་དང་གཞིས་ཆགས་ནང་སྐུ་ངོ་དང་རྒྱགས་དཔོན་ཡིན་གཅིག་གཅིག་ལབ་མཁན་ཞིག་འདུག་བ། དེ་ཚོ་ཁ་ལ་ཉན་གྱི་རེད་ད། ད་ཕྱི་རྒྱལ་ཁག་ལ་ད་ལྟ་40་50་དེ་མཁན་ཞིག་འདུག་དེ་ཚོ་མང་པོ་ཅིག་ལ་ཕྱི་རྒྱལ་ལ་གློག་དང་དྲ་རྒྱ་ཡི་མཐུན་རྐྱེན་ཡག་པོ་ཡིན་ནི་སོ་སོ་ལག་པ་ལ་བརྟེན་པ་དེ་ལྟ་ཡག་གི་མཐུན་རྐྱེན་ཆ་ཚང་ཡོད་རེད། དེ་འདྲ་ཡིན་དུས་ཁོ་ཚོ་ལ་སྐད་ཆ་དྲང་པོ་དྲང་བཞག་བཤད་གནས་ཚུལ་ངོ་མ་བཤད་པ་ཡིན་ན་ཁོ་ཚོ་མང་པོ་ཅིག་ཡིད་ཆེས་བྱེད་ཀྱི་རེད། ད་དཀའ་ངལ་ཆེ་ཤོས་དེ་ག་བ་ལན་ད་དེ་ནི་མ་ལོ་ཆུང་ང་ཅིག་18་ཡན་དེ་ཞིག་དང་18་19་20་དེ་30་བར་ལ་དེ་བར་སྤུ་གུ་ཞིག་དང་དེ་ཚོ་ག་རེ་ལབ་པ་ཡིན་ན་མང་པོ་ཅིག་མཐོ་སློབ་དང་ཁ་ཤས་མཐོ་སློབ་འགྲོ་བཞིན་པ། ཁ་ཤས་མཐོ་སློབ་ཐོན་པ་ཡིན་ན་ཡང་ཆེད་ལས་དེ་འདྲ་འགྲོ་བསྡད་པ། ཁ་ཤས་ཆེད་ལས་ལ་ད་མཐོ་སློབ་དང་ཆེད་ལས་ཚང་མ་ཚར་བ་ཡིན་ན་ལས་ཀ་གསར་པ་འཛུལ་ཚར་ཟེར་ནས་བརྗོད། དེ་ཚོ་ག་ཟེར་ན་མང་པོ་ཅིག་ཡང་བོད་པའི་ཆབ་སྲིད་བྱེད་མདོག་ཁ་བྱེད་ཀྱི་མ་རེད། རེད་བ། ཆབ་སྲིད་བྱེད་དགོས་བྱེད་མདོག་བྱེད་ཀྱི་མ་རེད། ཨ་ནི་གལ་བྱེད་ཀྱི་མ་རེད་དེ་ཚོ། ད་དེ་ཚོ་ལ་ག་རེ་ཡོད་ལ་དེ་ཚོ་མང་ཆེ་ཆེ་ཕ་མ་ཁ་ལ་ཉན་འགྲོ་གི་རེད་ཡ། ག་ཅི་ལ་རང་བཙན་ལ་དེ་རང་བཙན་ལ་དེ་འོ་ར་ཧ་གོ་གི་མ་རེད། ཁོ་ཚོ་གི་རིན་བུག་ཧ་གོ་གི་རེད། What is this ལབ་མཁན་གྲས་དེ་རེད། ད་What is this ལབ་ཡ་འགྲོ་ན་ཨ་ནི་ག་ཅི་ན་ང་ཚོ་ཊེག་སི་སྤྲད་དགོས་ཟེར་ཞོར་ར་བོད་མི་སྒྲིག་འཛུགས་ལ་ང་ཚོ་ལ་བོད་མི་སྒྲིག་འཛུགས་ལབ་པ་ང་ཚོ་ལ་ཁྱད་རག་གི་མི་འདུག་ག་ཅི་ན་ང་ཚོ་བོད་མི་སྒྲིག་འཛུགས་ལ་ཊེག་སི་སྤྲད་དགོས་ཟེར་ཡིན། ད་དེ་ཚོ་རིགས་དེ་གི་དེ་རེད། རྒན་ད་ག་རེ་ལ་སྡེ་ཚན་དེ་གི་དེ་རེད། སྡེ་ཚན་དེ་གི་དེ་ག་རེ་བྱེད་ཀྱི་ལབ་ན་མང་ཆེ་ཕ་མ་ཁ་ལ་ཉན་འགྲོ་གི་རེད། ནམ་མཁྱེན་གྱི་ད་ཕ་མ་ཁ་ལ་ཉན་འགྲོ་གི་རེད། སོང་ཙང་ད་བོད་པའི་སྤྱི་ཚོགས་ནང་འོས་ཤོག་སུ་ལ་ཐོབ་གི་རེད་ཐོབ་གི་མ་རེད་ལབ་པ་ལ་དེ་གི་དེ་སྒྲོམ་གཞི་རོབ་གོ་ཚོད་ཁོ། ད་དེ་ང་རང་གི་ལྟ་སྟངས་དང་རྣམ་པ་ཚོ་ཡང་མོས་མཐུན་མེད་སྲིད་ཀྱི་དེ་ར། མོས་མཐུན་མེད་པ་ཡིན་ན་གལ་ཡོད་མ་རེད། ད་དེ་ང་རང་གི་ལྟ་སྟངས་སོང་ཙང་བོད་པའི་སྤྱི་ཚོགས་ནང་སོ་སོ་འོས་ཤོག་ཐོབ་དགོས་ན་དེ་གི་དེ་ཆ་ཚང་བསམ་བློ་བཏང་ཐོག་ཅིག་དགོས་རེད་ད། མདོ་སྟོད་མདོ་སྨད་དབུས་གཙང་དུམ་བུ་གསུམ་དེ་གཅིག་པུ་ཕན་གྱི་ཡོད་མ་རེད། མདོ་སྟོད་མདོ་སྨད་དབུས་གཙང་མངའ་རིས་དེ་གཅིག་པུ་དུམ་བུ་ནང་ཕན་གྱི་ཡོད་མ་རེད། ད་རོགས་རྣམ་པ་ཚོ་ར། སོ་འདུག་ཅིག་ང་ཚོ་བགོ་བཤའ་ཞིག་རྒྱབ་ཐུབ་པ་བྱས། བགོ་བཤའ་ཞིག་རྒྱབ་ཚར་བའི་རྗེས་ལ་ཡང་ནི་ང་ཚོ་ག་ད་མི་དེ་གི་དེ་ག་བ་ག་བ་བསྡད་ཤག་འདུག་བསམ་བསམ་བཏང་དགོས། ད་བོད་པའི་སྤྱི་ཚོགས་ལ་ཡིན་ན་ལབ་དགོས། ད་རྒྱ་གར་ཡིན་ན་ག་རེ། ཧིན་དུ་ཁ་ཆེ་གཉིས་ཡིན་པ་ཞིག་ཁ་ཆེ་རྡོག་འདྲ་བོ་ཞུ་ཆོག་ད་གང་ལྟར། ཁ་ཆེ་རྡོག་འདྲ་བོ་ཡོད་དཔེ་ཅིག་ངས་ག་རེ་བཞག་པ་ལ་དཔེར་ན། ད་ལན་ངའི་འོས་བསྡུ་ནང་ལ་ཡ་དཔེར་ན་མོ་དི་འདྲ་བོ་ཡིན་པ་BJP་ཚོགས་པ། རྒྱ་གར་མངའ་སྡེ་ཆེ་ཤོས་ཡུ་པི་རེད། ཨུ་ཏར་པར་དེ་ཤི་ན་ཝ་ར་ཎ་སི་དེ་མངའ་སྡེ་དེ་རེད། ཆེ་ཤོས་དེ་རེད། དེ་ལ་རྒྱ་གར་གྲོས་ཚོགས་རྒྱ་གར་གྲོས་ཚོགས་གོང་འོག་མའི་གི་རྐུབ་བཀྱག་80་ཡོད་ནི་ཁ་སང་བརྙན་གཞན་པ་དེ་ལ་ཞུས་ཚར་ཡོད། ཡིན་ནའི་དེ་ལ་སུ་ཐོབ་ན་དབུས་ལ་གཞུང་བཙུགས་ཐུབ་ཀྱི་རེད་ལབ་གོ། དེ་འདྲ་བོ་འདྲ་ཞིག་ཕ་གི་དེ་མང་པོ་ར་རྐུབ་བཀྱག་80་ར་དེ་འདྲ་ཡིན་དུས། ཨུ་ཏར་པར་དེ་ཤི་ལ་ད་ལོ་མོ་དི་ཤོར་ཡོད། ངས་ཁ་སང་གོང་དུ་ཞུས་པ་ནང་བཞིན་2014་ལོ་ལ་ཡ་མོ་དི་ཡི་གཞུང་ལ་ཨུ་ཏར་པར་དེ་ཤི་ནང་ལ་ཡ་རྐུབ་བཀྱག་70་དོན་གྲངས་ཤིག་ཐོབ་ཡོད། ད་80་ནས་70་དོན་གྲངས་ཐོབ་ཡོད། 2019་ནང་ལོགས་ལ་ཡ་མོ་དི་ལ་ཨུ་ཏར་པར་དེ་ཤི་ནང་80་ནས་60་རོ་གྲངས་ཤིག་ཐོབ་ཡོད། ད་གང་ལྟར་60་རོ་གྲངས་ཐོབ་ཡོད། ད་ད་ལོ་མོ་དི་ལ་ག་ཚོད་ཐོབ་ཡོད་ལབ་པ་ན་30་སོ་གྲངས་མ་ཞིག་ཐོབ་ཡོད་པ་རྣམ་པ་ཚོ་ར། ངས་ད་གིན་དེ་ཐོ་རུ་ཞུས་ཡོད་བསམས། ཨུ་ཏར་པར་དེ་ཤི་ཁོ་ཨུ་ཏར་པར་དེ་ཤི། འོ་ད་ལོ་མོ་དི་ལ་ཡུ་པི་ནང་ལ་33་མ་ཞིག་ཐོབ་ཡོད་མ་རེད། ཨ་ནི་མོ་དི་གི་ཁ་གཏད་ས་མ་ཇ་ཝ་དི་པར་ཊི་ལ་37་ཐོབ་ཡོད་རེད། ཨ་ནི་ཀོང་རེས་ལ་དྲུག་ཨ་ནི་RLD་ལ་ཡ་ཞོག་ཞིང་པ་གི་ཚོགས་པ་ཞོག་དེ་ཁོང་ཚོ་ལ་གཉིས། འོ་འདུག་ཅི་ད་གང་ཅི་33་ཐོབ་པ་གང་ལྟར་ད་མོ་དི་ཤོར་ཡོད་རེད། ཕ་གི་ཨུ་ཏར་པར་དེ་ཤི་ནང་ཤོར་ཡོད་རེད། ད་འདི་ཅི་དེ་ད་ཨུ་ཏར་པར་དེ་ཤི་ད་ཤོར་བ་ཆ་བཞག་ཡིན། ཨུ་ཏར་པར་དེ་ཤི་ནང་ས་ཆ་གལ་ཆེ་ཤོས་དེ་ག་རེ་ཞུ་བ་ཡིན་ན་ཨ་ཡོ་དྷ་ཡ་ལབ་ཡ་དེ་ངས་ཁ་སང་གོང་དུ་ཞུས། ཨ་ཡོ་དྷ་ཡ་ལབ་ས་ཆ་ག་རེ་ཟེར་ན་རམ་འཁྲུངས་ས་ཡི་ས་ཆ་ཞིག་རེད། ད་ང་ཚོ་ཡིན་ན་ལུམ་བི་ནི་དེ་བཅོམ་ལྡན་འདས་འཁྲུངས་ས་ང་ཚོ་ལ་བརྩི་དགོས་ས་ཆ་དེ་དངོས་གནས་ནང་པ་སངས་རྒྱས་པ་སྤྱི་ལ་ད་གནས་ཆེན་བཞི་བཞི་ཀ་གལ་ཆེན་པོ་རེད། དེའི་ནང་ནས་ད་ལུམ་བི་ནི་དེ་གལ་ཆེན་པོ་ཆགས་ཀྱི་ཡོད་དེ། ཨ་ཡོ་དྷ་གི་རམ་འཁྲུངས་ས་ས་ཆ་ཨ་ཡོ་དྷ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་དགོས། ད་ཨ་ཡོ་དྷ་གི་ད་དེ་ལ་ལོ་500་ནས་རྩོད་རྙོག་ཡོད་བསྡད་པའི་རམ་འཁྲུངས་ས་གི་ས་ཆ་དེ་ལ་རམ་གྱི་ལྷ་ཁང་འཛུགས་སྐྲུན་བྱེད་མ་ཐུབ་ནས་ཧིན་དུ་དང་ཁ་ཆེ་རྙོག་དྲ་ལ་རྙོག་དྲ་ལོ་400་500་འགྲོ་བཙུགས་ཐུབ་ཡོད་མ་རེད། དང་པོ་རམ་གྱི་ལྷ་ཁང་ཡོད་པ་ཁ་ཤས་ལ་འདི་རྗེས་ལ་ཁ་ཆེ་གི་རྒྱལ་པོ་བ་བར་ལབ་ཅིག་སླེབས་ཅིག་ཚང་མ་ད་བབ་རི་མས་ཇིད་ལབ་དེ་རེད། ཚང་མ་གཏོར་བྱས་འདི་ག་ཧིན་དུ་ལྷ་ཁང་ལ་ཁ་ཆེ་ལྷ་ཁང་བརྒྱབ། ད་ཡུན་རིང་པོ་ཞེ་པོ་ཅིག་ལྷག་རྗེས་ལ་80་གྱ་གྲངས་དེ་བ་ཅིག་ནང་ལ་ཧིན་དུ་གི་ད་ལས་འགུལ་ཅིག་སྤེལ་ཅིག་དེ་ཁ་ཆེ་ལྷ་ཁང་དེ་མར་གཏོར། འདི་ག་ལ་མེ་ཤོར། ད་མར་གཏོར། བབ་རི་མས་ཇིད་ལབ་དེ་མར་གཏོར། དེ་རྗེས་ལ་ནི་ཁྲིམས་ཁང་གི་དེ་ལ་དམ་ཕྲུག་བརྒྱབ་ཤག་ད་ལོ་མང་པོ་འདུག་དམ་ཕྲུག་ཀྱང་སུ་གང་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་མོ་དི་གི་ན་ནིང་ད་ཁོང་ཚོས་ཀྱི་ད་ཁ་མཆུ་རྒྱབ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 ་ད་གང་ལྟར་མཐའ་མ་ད་ལ་རམ་ལྷ་ཁང་འདི་རམ་གྱི་ད་ལྷ་ཁང་གི་དཀའ་རྙོག་དེ་ཁྲིམས་ཁང་གི་ཐག་གཅོད་ནས་ཧིན་དུ་ལ་ཐོབ་རེད། མོ་དི་ཁོ་རང་ཚོ་གི་ཆབ་སྲིད་ཚོགས་BJP་ཚོགས་པའི་གི་ཆབ་སྲིད་ཚོགས་པའི་གི་བསྒྲགས་གཏམ་ལ་ཡོད་ར་ང་ཚོ་མེ་ནི་ཕེ་སི་ཊོ་ནང་ལ་ག་རེ་ཡོད་ཟེར་ན་རམ་ལྷ་ཁང་རྒྱབ་ཀྱི་ཡིན་ཟེར་ག་དུས་ནས་བྲིས་ཀྱི་ཡོད་རེད་ཁོང་ཚོས། ཨ་ནི་ཀོང་རེས་ཁོང་ཚོས་མང་པོ་ཞིག་ག་ལབ་པ་ལ་ཁྱེད་ཚོ་ཡི་འོས་ཤོག་རག་ཡའི་དོན་དག་ལ་ཨ་ནི་རམ་ བེད་སྤྱོད་བྱེད་ཀྱི་འདུག་རམ་ལྷ་ཁང་རྒྱབ་མཁན་རྒྱབ་མཁན་ལབ་ཀྱི་འདུག་རམ་ལྷ་ཁང་རྒྱབ་མཁན་ཡོད་མ་རེད། ད་ཁ་སང་ད་ཁྲིམས་ཁང་གི་ཐག་གཅོད་ཚར་བ་ཅིག་ལ་ག་རེ་ལབ་དགོས་རེད། ད་ཁྱེད་རང་ཚོ་རྒྱབ་མཁན་རྒྱབ་མཁན་ད་ག་དུས་རྒྱབ་ཡ་མེད། ད་ཡིན་ནའི་མཐའ་མ་དང་མོ་དེ་གི་རམ་ལྷ་ཁང་རྒྱབ་པར་ཁྱེད་རང་ཚོ་ཧ་གོ་གི་རེད། འཛམ་བུ་གླིང་ནས་མི་སླེབས་ཡོད་རེད། ད་ཕ་གིར་ལྷ་ཁང་འཛུགས་སྐྲུན་བྱས་རེད། དེ་ནང་ལ་སྐུ་འདྲ་བཞེངས་ཡོད་རེད། དེ་ལ་གནམ་ཐང་ཡར་རྒྱས་བཏང་ཡོད་རེད། མེ་འཁོར་འབབ་ཚུགས་འཛུགས་སྐྲུན་བྱས་ཡོད་རེད། ད་དེང་སང་ཕ་གིར་རམ་ལྷ་ཁང་དེ་ལ་ད་མི་ཉི་མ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 ་ལ་འབུམ་མང་པོ་དེ་འདྲ་ཕ་གིར་སླེབས་ཀྱི་འདུག་ཡུལ་སྐོར་སྤྲོ་འཆམ། ད་ཡུལ་སྐོར་སྤྲོ་འཆམ་པ་ཡང་སླེབས་ཀྱི་རེད། བྱོན་ནི་ག་རེ་ཟེར་ན་གནས་སྐོར་བ་སླེབས་ཀྱི་ད་འདྲ་མི་འདྲ་སླེབས་ཀྱི་ཡོད་རེད། འདི་ག་ཡར་རྒྱས་བཏང་ཡ་འདི་ཡིན་ན་ཕ་གི་ལ་མོ་དི་ཤོར། ཕ་གི་ས་ཆ་དེ་ལ་ཤོར་ཡོད། ད་འདི་ཤོར་དུས་ད་མི་ཚང་མ་ཧང་འགྲོ་སང་ད་དེ་འདྲ་ག་རེ་རེད་ཕྱིར་ཟེར་བརྗོད་ར། ཧིན་དུ་གི་ད་གནས་དེ་འདྲ་རྩ་ཆེན་པོ་ཅིག་གི་ས་ཆ་ལ་མོ་དི་གི་འདི་ག་འཛུགས་སྐྲུན་བྱས་ཡོད་རེད། ད་དུང་ཕ་གི་ལ་མོ་དི་ག་འདྲ་ཤོར་དགོས་རེད་ལབ་ཀྱི་འདུག་ད་དེ་ལ་ཁ་སང་ད་མི་ཚོ་ཡར་མར་རྩད་གཅོད་དང་རྩ་བའི་རྒྱུ་རྐྱེན་མང་པོ་ཡོད་རེད། ཡིན་ནའི་རྒྱུ་རྐྱེན་གཅིག་དེ་ག་རེ་མཐོང་གོ་ལ། ད་ཁོང་ཚོ་གྲངས་ཀ་གང་སྐད་བཤད་དུས་ལེགས་ད། ཨ་ཡོ་དེ་ལས་དེ་ལ་ཁ་ཆེ་ད་འབུམ་ལྔ། ཁ་ཆེ་འབུམ་དྲུག་ཡིན་ན་གཅིག་འདུག་ར། ཁ་ཆེ་འབུམ་དྲུག་ཡིན་ན་གཅིག་ཡོད་གཅིག་འདུག་ཧིན་དུ་འབུམ་ཉི་ཤུ་རྩ་གྲངས་ཤིག་འདུག་ད་ཕ་གི་ལུང་པ་ད་ད། སྤྱིར་བཏང་མི་སྐོར་སྤྲོ་འཆམ་པ་བརྩི་དགོས་མ་གཏན་འཇགས་བསྡད་མཁན་ལ་བ། ད་འོས་ཤོག་ནང་ལ། འོས་ཤོག་འོས་བསྡུ་ནང་སླེབས་དུས་ག་ལ་ཁ་ཆེ་འབུམ་ལྔ་མ་ཞིག་མེད་པ་ཁ་ཆེ་འབུམ་དྲུག་མ་ཞིག་མེད་པ་ཡིན་ན་མི་འབུམ་ལྔ་གི་འོས་ཤོག་བླུགས་འདུག་བ། ཧིན་དུ་འབུམ་ཉི་ཤུ་རྩ་བཞི་ཡོད་པ་ཡིན་ན་འབུམ་བཞི་མ་ཞིག་འོས་ཤོག་བླུགས་ཡོད་པ་རྣམ་པ་ཚོ་བསམ་གནང་ན་ར། ད་གཅིག་གིས་ལྔ་བླུགས་གཅིག་གིས་བཞི་མ་ཞིག་བླུགས་ཡོད་ན་ལྔ་གོ་ཐོབ་གི་ར། འདུག་བྱས་ན་ཁ་ཆེ་ཕ་གི་ལ་འདུག་བྱས་ན་ད་ཤོར་ཡ། ད་ཤོར་ཡ་རྒྱུ་མཚན་ད་མང་པོ་ཡོད་རྒྱུ་དེ་ཡིན་ཡང་དངོས་ཡོད་གནས་ཚུལ་འདི་རེད་ད། སོང་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ད་ང་ཚོ་འོས་བསྡུ་ནང་ལ་ཉི་མ་ཡོད་ཁ་རྒྱག་པ་བཤད་ནས་ཤོར་ས་རིགས་ཅིག་འོས་ཤོག་བླུག་དགོས་དུས་འོས་ཤོག་གོ་དཔྱ་ཁྲལ་ལ་དེ་གོ་མ་བཟོས་དུས་ཐོག་ལ་དངུལ་གོ་མ་སྤྲད། ཨ་ནི་ཁ་རྒྱག་པ་བཤད་ནས་ཕན་ཡས་གལ་མི་འདུག་བ། ད་ག་ལ་བ་ལ་ན་ཁ་ཆེ་ཕ་གི་ལ་ཁ་ཆེ་ཚོ་འབུམ་དྲུག་མ་ཞིག་མེད་ན་འབུམ་ལྔ་ག་ཅིག་འོས་ཤོག་ལ་ཁོང་ཚོ་སེམས་པ་ནང་ལ་ག་རེ་ཡོད་ལབ་པ་ཡིན་ན། གང་ལྟར་མ་ལྟར་མོ་དི་དབུས་ལ་ཁྱོན་ནས་སླེབས་བཅུག་ཡས་མི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཡོད་རེད། མོ་དི་དབུས་ལ་སླེབས་པ་ཡིན་ན་ང་ཚོ་ཁ་ཆེ་ལ་སྡུག་པོ་ད་སྡུག་པོ་བཏང་གི་ལ་གང་ལྟར་མ་དེ་འདྲས་ཀྱི་ད་བསམ་ཚུལ་ཞིག་ཡོད་རེད། གཅིག་ལ་ག་རེ་ཟེར་ན། ཤོར་བཅུག་གི་འདུག་བསམ་པའི་སེམས་པ་ནང་ལ་ད་ཁོང་ཁྲོ་རུ་ཞིག་ཡོད་རེད་ད། ཁོང་ཁྲོ་དེ་གི་དེད་ཅིག་འོས་ཤོག་བླུག་ག་འགྲོ། གཅིག་ལ་ཕ་ཕྱོགས་དེ་ལ་ག་རེ་ཡོད་ཟེར་ན། ང་ཚོ་ད་ས་འབུམ་ཉི་ཤུ་མི་ཁོ་རང་ང་ཚོ་མང་ང་ཡ་ང་ཚོ་ཐོབ་པ་ཡིན་པར་བསམ་ན་སྐྱིད་པོ་བཏང་བསྡད་དེར་ཡོད། འོས་ཤོག་བླུག་ག་མ་འགྲོ་བ་ཅིག་ཨོ་ཚོ་ཤོར་རེད། སོང་ཙང་དམངས་གཙོ་ནང་ལ་གྲངས་ཀ་དེ་ཁྱད་པར་ཆེན་པོ་ཡོད་དེ་འདུག་ཟེར་ནས་ཤོར་གོ་རེད་ད། ད་ག་རེ་བྱས་ནས་འགྲོ་ཡོད་མ་རེད་ཟེར་ད། འདི་ཚོ་ད་སྐད་ཆ་མང་པོ་ཡོད་ར། སོང་ཙང་། འོ་འདུག་བྱས་ནས། ད་ཕ་གི་ནང་ལ་ཤོར་ཨུ་ཏར་པྲ་དེཤ་ནས་སྐད་ཆ་རྣམ་པ་ཚོ་མཁྱེན་གྱི་ད། དེ་འདྲ་ཡིན་དུས། སོང་ཙང་ད་འོས་བསྡུ། སོང་ཙང་ད་འདི་ད་གང་ཟག་དོན་དག་རྡོག་རྡོག་ག་རེ་ལབ་པ་ལབ་ན་འོས་བསྡུ་ནང་ལ་ཡ། ཅིག་རྒྱ་གར་གྱི་འོས་ཤོག་ལ་ད་ང་ཚོ་བོད་པའི་འོས་ཤོག་དང་ཨིན་ཇིའི་འོས་ཤོག་ཟེར་དཔེ་བསམ་བློ་ནང་ཁག་ཁག་ཡོད་རེད། རྒྱ་གར་འདྲ་བོ་ཡིན་ན་དཔེ་ཁོ་རང་རིགས་རུས་ད་རིགས་རུས་རང་ལབ་པ་ད་བོད་པའི་ནང་བོད་པ་ནང་ལ་ང་ཚོ་རིགས་རུས་ཞེ་པོ་ཅིག་མེད་ར། ང་ཚོ་གཙོ་བོ་ཆོལ་ཁ་བརྩི་འགྲོ་གི་ད་ཆོལ་ཁ་དང་ཕ་ཡུལ་ལ་བརྩི་འགྲོ་གི་ད་རྒྱ་གར་ནང་ལ་ཆོལ་ཁ་དང་ཕ་ཡུལ་ལ་ཁོང་ཚོ་གཙོ་བོ་ཛཱཏ་ལ་ད་རིགས་བརྩི་འགྲོ་གི་རེད། རིགས་བརྩི་དུས་རྒྱ་གར་ནང་ལ་རིགས་སྟོང་ཕྲག་མང་པོ་ཡོད་རེད། ད་རིགས་སྟོང་ཕྲག་མང་པོ་ཡོད་དུས་རིགས་སོ་སོ་ནང་ལོགས་ལ་ཅིག་ཆེ་ཆུང་གི་བསམ་ཚུལ་ཞེ་པོ་ཅིག་ཡོད་རེད། ད་ཁོང་ཚོ་ང་ཚོ་ལ་ཆེ་ཡ་རེད་ང་ཚོ་ཁོང་ཚོ་ལ་ཆེ་ཡ་རེད་ཟེར་འདྲ་བོ་དང་། ཨ་ནི་དེ་ནང་ལ་རྒྱ་གར་ནང་མང་ང་ཅིག་ག་རེ་ཟེར་རིགས་སྐྱོ་བོ་ལབ་ད་རིགས་སྐྱོ་བོ་རིགས་དམའ་བ་རིགས་དམའ་བ་དེ་མང་པོ་ཞེ་པོ་ཅིག་ཡོད་རེད་ད། རིགས་དམའ་བ་ཚོ་སེམས་པ་ནང་ལ་ག་རེ་ཡོད་ལབ་ན་ཁོ་རང་ཚོ་ལ་ཐོབ་ཐང་བརླག་འགྲོ་གི་འདུག་བསམ་པའི་སེམས་ཁྲལ་དེ་གཅིག་དེ་ཡོད་རེད། རིགས་མཐོ་བ་ཚོ་སེམས་པ་ནང་ལ་ག་རེ་ཡོད་རེད་ལབ་ན་རིགས་མཐོ་བ་དང་ང་ཚོ་ག་དུས་ཡིན་ན་གོང་ཕུད་ཡིན་རྩེ་ཕུད་ཡིན་ཟེར་ཞུ་ར། དེ་གི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་བྱས། འོ་དེ་སྒང་ལ་ཡང་རྩ་བ་ཡིན་འཛག་བཅུག་གི་མེད་བསམ་པའི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་བྱས། རིགས་མཐོ་བ་ནང་ལོགས་ལ་ཡང་ཏིས་ཏིས་ཏིས་ཁྱད་པར་ཡོད་དུས་རིགས་མཐོ་བ་ནང་ལོགས་ལ་ག་རེ་ཡོད་ལབ་ན། ང་ཚོའི་མི་ལ་རྐུབ་བཀྱག་རག་མ་འདུག་ཁོ་ཚོའི་མི་ལ་རག་ཤག་ཟེར་འདྲ་བོ། ཁོ་ཚོའི་མི་ལ་ཁ་ཆེ་རག་རེད། ང་ཚོའི་མི་ལ་རྐུབ་བཀྱག་ཁ་ཆེ་རག་དེའི་གི་སེམས་ཁྲལ་དེ་གཅིག་བྱས། རིགས་ཀྱི་དམའ་བ་ཚོ་ནང་ལོགས་ནི་ཁོ་རང་ཚོ་ཐོབ་ཐང་དེ་བརླག་འགྲོ་གི་འདུག་བསམ་པའི་སེམས་ཁྲལ་ཡོད། ད་ཐོབ་ཐང་ཟེར་ག་རེ་ཟེར་བ་སོང་ན། རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་རིགས་དམའ་བ་ཚོ་ལ་ཟུར་བཅད་རྐུབ་བཀྱག་མང་པོ་ཞིག་ཡོད། ད་སློབ་གྲྭ་ཡིན་པ་ཡིན་ན་རེད། ད་གཞུང་གི་གོ་གནས་ནང་ལ་ཡིན་པ་ཡིན་ན་རིགས་དམའ་བ་ལ་ཟུར་བཅད་ཀྱི་རྐུབ་བཀྱག་མང་པོ་ཡོད་དུས་དེ་ཚོ་ཤོར་འགྲོ་གི་འདུག་བསམ་པའི་སེམས་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ད་གང་ལྟར་མ་ལྟར། དེ་འདྲ་ཡིན་དུས་ཨ་ནི་རྒྱ་གར་གྱི་འོས་བསྡུ་ནང་ལོགས་ད་གང་ལྟར་འོས་ཤོག་ཐོབ་ཡས་དེ་ལས་སླ་པོ་ཡོད་མ་རེད་ལ། ཨ་ནི་ཅིག་ཚོད་དཔག་ད་སུ་ཐོབ་ཀྱི་རེད་སུ་ཐོབ་ཀྱི་ལབ་ཚོད་དཔག་བྱས་དེ་ལས་སླ་པོ་ཡོད་མ། དེ་འདྲ་ཡིན་དུས་ད་ལོ་འོས་བསྡུ་གི་ཁ་སང་ཉི་མ་ད་མོ་དི་ཁོ་རང་གིས་ད་ཁ་ནས་མ་400་ལབ་རེད། དེ་ཡིན་པ་ཡིན་ནའི་ཕ་གི་འོས་བསྡུ་ལས་ཀ་བྱེད་མཁན་ཚོད་དཔག་བྱེད་མཁན་མང་པོ་ཅིག་གིས་350་དང་400་བར་ཐོབ་ཀྱི་རེད་ལབ་ཡ་ཆོག་ར། མང་པོ་ཅིག་ད་ལན་ནོར་རེད་དེ། ཁོང་ཚོ་སྐད་ཆ་བཤད་དུས་ད་དེ་འདྲ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཁོ་ཚོ་མང་པོ་ཅིག་ད་ང་ཚོ་སྤྱིར་བཏང་གི་རྒྱ་གར་རྒྱལ་ཡོངས་ནང་ལ་ང་ཚོ་གི་ནོར་མེད་ཡིན་པ་ཡིན་ན་ཡུ་པི་ནང་ལོགས་ལ་ཡ། ང་ཚོ་མི་མང་གི་རྩ། མི་མང་གི་སེམས་ཁམས། ད་ཁོང་ཚོ་གི་རྩ་ལྟ་ཡས་དེ་ང་ཚོ་ནོར་བཞག་ལ་ཁོང་ཚོ་འདུག་སེ་བྱས་ནས་ཁས་ལེན་འགྲོ་གི་འདུག་དེ་ཡང་རྣམ་པ་ཚོ་ལ་ཅིག་ ལབ་ན་བསམ་སོང་ར། ད་ད་ལན་ད་ད་ལོ་ལོ་ལྔ་ལབ་པ་རེད། ད་2024་ནས་25 26 27 28་བར་དུ་འགྲོ་གི་རེད་བ། ད་གཞུང་དེ་མི་དེ་ཚོ་ཆགས་བསྡད་ཡོད་རེད་ཡ། རྣམ་པ་ཚོ་གཟིགས་དང་ར། དེ་ལ་རྣམ་པ་ཚོ་མོ་དི་དེ་དོ། ད་ད་ལན་གྱི་མོ་དི་ལོ་ལྔ་དེ་ད་ཁོང་ཚོ་གཉིས་ལ་རག་ལས་ཀྱི་ཡོད་རེད་ཡ། ངས་བསྟན་གོ་ད་འདིར་དེ། ད་ད་ལོ་མོ་དི་གི་ལོ་ལྔ་དེ་ད་ཁོང་ཚོ་གཉིས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ད་བསྟན་བསྡད་ཀྱི་ཡོད་རེད་ཡ། ཁོང་ཚོ་གཉིས་ལ། ར། ཁོང་ཚོ་གཉིས་ཀྱི་ནང་ནས་ཁོ་འདྲ་བོ་ཡིན་ན་ད་འདི་རེད། ཨན་དྷར་པར་དེཤ་ལྷོ་ཕྱོགས་ནང་གི་ཆབ་སྲིད་ཚོགས་པ་གཅིག་རེད། འདིའི་དོན་དག་འདི་རེད་བ། བི་ཧར། བི་ཧར་མངའ་སྡེ་བློན་ཆེན་ནི་ཏིཤ་ཀུ་མར་ཟེར་ཁོ་རེད། ད་འདི་དེ་རིང་གི་པར་རེད། དེ་རིང་ཁོང་ཚོ་ཚོགས་འདུ་ཚོགས་ད་འོ་འདི་པར་རེད། རྣམ་པ་ཚོ་གཟིགས་ཀྱི་ད་འོ་བཞིན་ལྟར་མི་ཚོ་ངོ་ཤེས་ན་ཡག་པོ་ཡོད་རེད། འདི་ད་ད་ལྟའི་ཆ་ལ་ཡ་ད་དཔེར་ན་ད་ངས་རྣམ་པ་ཚོ་པར་བསྟན་ཏེ། ད་མོ་དི་ལ་240་ཡོད་ར། ཁོ་ལ་240་བྱས། ཁོ་ལ་ག་ཚོད་ཡོད་ལབ་ན་16་ཡོད་རེད། གྲོས་ཚོགས་ནང་རྐུབ་བཀྱག་16་ཁོ་ལ་ཐོབ་ཡོད་རེད། ད་ཁོས་16་དེ་40་དེ་སྒང་ལ་བརྒྱབ་པ་ཡིན་ན་56་ཆགས་སོང་། དེའི་སྒང་ལ་ཁོ་ལ་ག་ཚོད་ཡོད་ཟེར་ན་12་ཡོད་རེད། ཁོས་12་དེ་ཚུར་བརྒྱབ་པ་ཡིན་ན་ད་56་བྱས། 57 58་བྱས། 59 60་བྱས། ད་གང་ལྟར་64་ལྟ་བུ་རེ་ང་འདུག་སླེབས་འགྲོ་གི་འདུག་སླེབས་འགྲོ་གི་རེད། དེ་བྱེད་དུས་ད་73་དང་ཉེ་བོ་ཞིག་ཆགས་འགྲོ་གི་འདུག་ད་དེ་ནས་ག་རེ་ཡོད་ལབ་པ་ན་དེ་མི་ཁོ་འདུག་དེ་རྒྱ་བོ་ཞིག་ད་དེ་ལ་ལྔ་ཅིག་ཡོད་རེད། ཁོ་མ་ཧཱ་རཱཤ་ཊ་གི་ཤིན་ཌེ་ལས་ཁོ་ཚོ་ལ་ལྔ་དྲུག་ཅིག་ཡོད་རེད། ཁོ་ལ་གཉིས་ཡོད། དེ་མི་རྒྱ་བོ་ཞིག་ད་དེ་ལྷོ་ཕྱོགས་ཀྱི་ཧི་རོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། གློག་བརྙན་དྲངས་མཁན་སྐད་གྲགས་ཆེན་པོ། ཁོ་གློག་བརྙན་ང་ཡང་མང་པོ་བཏང་མྱོང་། གློག་བརྙན་དཔེ་ཡག་པོ་ཡོད་རེད། ཁོ་ལ་གཉིས་ཡོད་རེད། ཁོ་ཅེས། མགོ་བ་རྣམ་པ་ཚོ། ཁོ་ལ་ལྔ་ཡོད་རེད། ཁོ་ལ་གཉིས་ཡོད་རེད། འདི་ཨ་མ་འདི་ལ་གཅིག་ཡོད་རེད། ཨ་ནི་འདི་མི་ཞིག་ད་འདི་ཕོ་གསར་རྒྱ་བོ་ཞིག་ད་འདི་བི་ཧར་རེད། ཁོ་ལ་ལྔ་ཡོད་རེད། ཨ་ནི་འདི་མི་འདི་ལ་གཅིག་ཡོད་རེད། འདི་རྒྱ་བོ་འདི་བི་ཧར་ལ་རེད། འདི་ཡུ་པི་ན། འདི་ད་དུས་བསྡོམས་ནས་ད་292་ཆགས་འགྲོ་གི་ཡོད་རེད་ཡ། འོ་འདུག་སོང་ཙང་ད་འདི་མ་འོངས་པའི་ལོ་ལྔ་འདི་ད་མོ་དི་ཁོང་ཚོ་གཉིས་ལ་ཞེ་པོ་ཞིག་བརྟེན་བསྡད་ཀྱི་ཡོད་རེད། ཁོང་ཚོ་གཉིས་ལ་ཞེ་པོ་ཞིག་བརྟེན་བསྡད་ཀྱི་ཡོད། ད་ང་ཚོ་ཧ་གོ་དགོས་འདི་ག་རེ་ལབ་པ་ཡིན་ན། ད་གལ་སྲིད་མ་འོངས་པ་ལ་མོ་དི་ཁོང་ཚོ་གཉིས་ལ་བརྟེན་བསྡད་ཀྱི་ཡོད་ན། མོ་དི་ཁོང་ཚོ་གཉིས་ལ་བརྟེན་བསྡད་ཀྱི་ཡོད་ན། དཔེར་ན་མོ་དི་ལ་ཁོང་ཚོ་དགོས་ཀྱི་ཡོད་ན་ཁོང་ཚོ་ལ་མོ་དི་དགོས་རེད་དགོས་མ་རེད་ཟེར་དྲི་བ་ཞུ། ད་འདི་གལ་ཆེན་པོ་རེད། ང་ཁྱོད་ལ་བརྟེན། ཁྱོད་ཡང་ང་ལ་བརྟེན་བསྡད་ཡོད་ན་ད་ང་གཉིས་བརྟན་པོ། ང་གཉིས་གྲོགས་པོ་བརྟན་པོ་བྱས་ཡ་ཡིན་པ་རེད། ག་ཟེར་ན་ང་ཁྱོད་ལ་བརྟེན་དགོས། ཁྱོད་ལ་ཡང་ང་དགོས་དགོས་ཟེར་ཞུ་ར། ད་ང་ལ་ཁྱོད་དགོས་རེད། ཁྱོད་ལ་ང་ཁྱོན་ནས་དགོས་ཀྱི་མེད་ན། ད་ག་དུས་ང་ཁོ་ལ་རིག་དགོས་པ་མ་གཏོགས་ཁོ་ང་ཚོས་རིག་མ་སོང་། ཁོ་ང་ལ་དགོས་མ་རེད། དེ་འདྲ་ཡིན་དུས་ད་མོ་དི་ཁོང་ཚོ་གཉིས་ལ་བརྟེན་དགོས་ཀྱི་ཡོད་འདུག་པ་ནང་བཞིན་གྱི་ཁོང་ཚོ་གཉིས་མོ་དི་ལ་བརྟེན་དགོས་ཀྱི་ཡོད་རེད་ཡོད་མ་རེད་ལབ་དུས་ད་འདི་ང་ཚོ་ད་བསམ་བློ་བཏང་དགོས་གཅིག་དེ་རེད། དེ་དུས་ཁོང་ཚོ་གཉིས་མོ་དི་ལ་བརྟེན་དགོས་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ང་ཚོ་ཧ་གོ་དགོས་གཅིག་དེ་རེད། དེ་གསལ་པོ་གསལ་རྐྱང་ངས་བཤད་ཀྱི་ཡོད། ད་ངེད་ཀྱིས་ཁོང་ཚོ་གཉིས་ལ་མོ་དི་ཁ་ཆེན་དགོས་མ་རེད་ཟེར་ཆོག་ར། ག་ཟེར་ན་ཁོང་ཚོ་གཉིས་ཀ་གཅིག་ལ་16་འདུག་གཅིག་ལ་12་མ་ཞིག་མེད། 16་དང་12་ཀྱི་གཞུང་ཟིན་མེད་དེ་འདྲ་ཁྱེར་དགོས་ཡོད་མ་རེད། དབུས་ལ་ལ་གི་ལྡི་ལི་ལ་གཞུང་ཟིན་མེད་ཁྱེར་ཡོད་མ་རེད། སོང་ཙང་ཁོ་རང་གཉིས་ཀྱི་སེམས་པ་ནང་ལ་ག་རེ་ཡོད་ལབ་ན། དཔེར་ན་སོ་སོ་གཅིག་ལ་12་མ་གཅིག་ལ་16་མ་ཞིག་མེད་ལ། 16་དེ་གི་ལྡི་ལི་ལ་གཞུང་རྩོད་པའི་ལ་གཞུང་ཟིན་མེད་ལ་ཁོ་སེམས་ཁྲལ་ཁྱེར་ཡོད་མ་རེད། 16་ལ་གཞུང་ཟིན་མེད་མེད། གཞུང་ལ་273་དགོས་ར། ད་ཁོ་ལ་རྐུབ་བཀྱག་200་འདྲ་བོ་ཡོད་ན་ད་གཞུང་ང་གཞུང་ཟིན་མེད་ཀྱི་ང་ལ་སྟོབས་ཆེ་ཤོས་ང་རེད་ཤག་ཨ་ནི་ཅིག་འགྲོ་སྟངས་ཆེ་བ་ཡིན་ན་རྒན་ཤོས་ང་རེད་ཅིག་ལབ་ཡ་ཤོར་རེད། ད་ཁོ་ལ་དེ་འདྲ་སུ་ལ་ཡོད་མ་རེད་ར། དེ་འདྲ་ཡིན་དུས་ད་ཁོ་ཚོ་གཉིས་ལ་ཁོ་དགོས་མ་རེད། གཅིག་དེ། ད་གཅིག་དེ་ག་རེ་ཟེར་ན། ཁོ་ཚོ་གཉིས་ལ་མོ་དི་ཁ་ཆེན་དགོས་མ་ལ་ཁོ་ཚོ་གཉིས་སོ་སོ་མངའ་སྡེ་ནང་ལ་ཧི་རོ་རེད་ད། མངའ་སྡེ་ནང་ལ་ར། ད་དཔེར་ན་དེ་འདྲ་ཡོད་ར། མངའ་སྡེ་ནང་ལ་ཡང་ཁོ་ཚོ་ལ་གཞུང་རྩོད་པའི་ལ་རྐུབ་བཀྱག་ཆ་ཚང་མེད་པ་ཅིག་ལ་ཨ་ནི་མོ་དི་གིས་ཁོ་ཚོ་ལ་དབུས་ལ་མེད་པ་ཡིན་ན་མངའ་སྡེ་ནང་ལ་ཡང་མོ་དི་གིས་ཁོ་ཚོ་ལ་རྐུབ་བཀྱག་ལྔ་དྲུག་སྤྲད་བྱས་ཁོ་ཚོ་གཞུང་ཟིན་ཐུབ་ཀྱི་ཡོད་པ་ཡིན་ན་ཡང་ལབ་ཡ་ཡོད་ར། མོ་དི་གིས་ལབ་ཡ་ཡོད་ར། ཁྱེད་རང་ཚོ་དབུས་ལ་ང་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་ངས་ཁྱེད་རང་ཚོ་མངའ་སྡེ་ནང་ལ་གཞུང་ཟིན་མེད་ལ་རྒྱབ་སྐྱོར་བྱེད་ཀྱི་མེད་ད་ཟེར་བྱས་རྫིག་རྫིག་བཀོད་ཡ་ཡོད་ར། དེ་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན། དཔེར་ན་ད་ལྟ་ལྷོ་ཕྱོགས་ཀྱི་མི་ཞིག་འདུག་ལྷོ་ཕྱོགས་ཀྱི་མི་དེ་ལྟ་བུ་ཆ་མཚོན་པ་ཡིན་ན་ཨན་དྷྲ་ཁོ་རང་གི་མངའ་སྡེ་དེ་ཨན་དྷྲ་པར་དེཤ་ལབ་ཡ་དེ་རེད། ཨན་དྷྲ་པར་དེཤ་ལ་རྣམ་པ་ཚོ་ཧ་གོ་གི་རེད། ད་ལྟ་འདི་ཕྱོགས་དེ་རེད། ཨམ་ར་བ་ཏི་ཕྱོགས་དེ་རེད། སྔོན་མ་ཡིན་ན་ང་ཚོ་ཧའེ་དར་བཱད་ར། ད་དེ་ཚོ་ཕྱིས་སུ་རྗེས་མ་ཨན་དྷྲ་པར་དེཤ་དུམ་བུ་གཉིས་བཏང་ར་བ། གཅིག་ཏེ་ལ་ག་ན་བཟོ་དུས་ག་ལ་ཧའེ་དར་བཱད་ཏེ་ལ་ག་ན་ཕར་འགྲོ་ཚར་ཡོད་དུས་ད་ཨན་དྷྲ་པར་དེཤ་ལ་དུས་ག་ལ་ཨམ་ར་བ་ཏི་ང་ཚོ་དུས་འཁོར་དབང་ཆེན་གནང་ས་དེ་ཆགས་བསྡད་ཡོད་རེད། ཁོང་ཚོ་དེ་ཡིན་དུས། ད་ཨན་དྷྲ་པར་དེཤ་ནང་ལ་གྲོས་ཚོགས་ནང་ལ་མངའ་སྡེ་གི་གྲོས་ཚོགས་ནང་རྐུབ་བཀྱག་175་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། རྐུབ་བཀྱག་175་ཡོད་དུས། རྐུབ་བཀྱག་175་ཡོད་དུས། ད་ལྟ་ལྷོ་ཕྱོགས་ཀྱི་མི་ཞིག་དང་ཁོ་རང་ལ་རྐུབ་བཀྱག་ག་ཚོད་ཡོད་ལབ་ན་ཁོ་རང་ཚོ་ཚོགས་པ་དང་རྐུབ་བཀྱག་135་ཡོད་རེད། རྐུབ་བཀྱག་135་ཡོད་དུས་ཁོ་རང་ཚོ་མངའ་སྡེ་ནང་ལ་ཁོ་ཚོ་གཞུང་ཟིན་མེད་ལ་ཁོ་ཚོ་ལ་འོས་ཤོག་ཆ་ཚང་ཡོད་པ་135་ཡོད་རེད། 175ནས་135ཟེར་ན་མང་ང་ཆེ་ཁོང་ཚོ་ལ་འདུག་བ། དེ་འདྲ་ཡིན་དུས་ཁོ་རང་ཚོ་མངའ་སྡེ་ནང་ལ་གཞུང་བཙུགས་པའི་ལ་མོ་དི་ལ་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་མ་རེད། དེ་བྱེད་དུས་སྤོ་དེ་ལ་མོ་དི་དགོས་མ་རེད། རྣམ་པ་ཚོ་མཁྱེན་གྱི་དང་། སྤོ་དེ་ལ་མོ་དི་དགོས་མི་འདུག་ད་སུ་ལ་དགོས་ལ་མོ་དི་ལ་སྤོ་དེ་དགོས་རེད། ད་དེ་གཅིག་ཆགས་སོང་། དེ་གི་ཆ་ནས་སྤོ་དེ་ལ་མོ་དི་དགོས་མ་གཅིག་དེ་རེད། ད་ད་ལྟ་བི་ཧར་གྱི་མི་ཞིག་འདུག་ནི་ཏིཤ་ཀུ་མར། ད་ནི་ཏིཤ་ཀུ་མར་རུ་ག་རེ་ལབ་པ་ཡིན་ན་དཔེར་ན་ད་ཁོ་གིས་མོ་དི་ལ་ཕྱོགས་བྱེད་པ་ཡིན་ན་ཁོ་གིས་མོ་དི་ལ་ཕྱོགས་བྱེད་དགོས་ཡིན་ན་ཁོ་ལ་མོ་དི་དགོས་རེད་དགོས་མ་རེད་ཟེར་དྲི་བ་དེ་རེད། ད་དཔེར་ན་ཁོ་འགྲོ་བ་ཡིན་ན་ད་ལྟ་བི་ཧར་ལ་མངའ་སྡེ་བློན་ཆེན་རེད། བི་ཧར་ནང་གཞུང་ཟིན་བསྡད་ཡོད་རེད། བི་ཧར་ནང་ལ་ཁོ་རང་གཅིག་པུ་ལ་གཞུང་ཟིན་པའི་ཐོབ་ཐང་དེ་ཡོད། དཔེར་ན་བི་ཧར་འགྲོ་བ་ཡིན་པ་ན་བི་ཧར་གྱི་མངའ་སྡེ་ཡི་གྲོས་ཚོགས་ནང་ལ་རྐུབ་བཀྱག་243ཡོད་རེད། 243། 243དེ་དུམ་བུ་བཏང་བ་ན་གཞུང་ཟིན་མིན་ལ་རྐུབ་བཀྱག་ག་ཚོད་དགོས་རེད་ལབ་པ་ན་223ལ་དགོས་རེད་ད། ག་ཚོད་123དགོས་ད། 123དགོས་དུས་ག་ལ། བི་ཧར་མངའ་སྡེའི་ནང་ལོགས་ལ་གཞུང་ཟིན་མིན་ལ་རྐུབ་བཀྱག་123དགོས་ཀྱི་ཡོད་ན། ད་ལྟ་ནི་ཏིཤ་བ་བུ་ལ་ནི་ཏིཤ་ཀུ་མར་ལ་རྐུབ་བཀྱག་ག་ཚོད་ཡོད་རེད། ཁོ་རང་ཚོ་བི་ཧར་ནང་ལ་རྐུབ་བཀྱག་ཚོགས་པ་བཞི་ལྔ་ཅིག་ཡོད་རེད། BJP ཀོང་རེས་ཡོད་པ་བྱས། དེ་གར་ནི་ཏིཤ་ཀུ་མར་གྱི་ཚོགས་པ་གཅིག་གསུམ་ཆགས་སོང་། ལ་ལུ་གི་ཚོགས་པ་གཅིག་བཞི་ཆགས་སོང་། ཨ་ནི་རམ་ཝི་ལཱས་པ་སོན་ལབ་ཡ་ཅོ་ད་ལོག་ཇན་ཤག་ཏི་པར་ཊི་ལབ་ཡ་ཅོ་རིགས་དམའ་ཚོགས་པ་ཅོ་དེ་གཅིག་ཡོད་ལྔ་ཆགས་སོང་། གཅིག་གཉིས་གཅིག་གསུམ་བཞི་ལྔ་ཆགས་སོང་། དེ་ག་ཡང་ཧམ་པར་ཊི་ལབ་ཡ་ཅོ་དྲུག་ཆགས་སོང་། དེ་ནས་ཡང་ཁེར་རྐྱང་ལབ་ར་སིང་གལ་ལབ་ར་དེ་འདྲས་ཡང་རེས་རེས་འདྲ་བོ་ཁ་ཤས་ཡོད། ད་གང་ལྟར་མ་ལྟར། བི་ཧར་མངའ་སྡེ་གྲོས་ཚོགས་ནང་རྐུབ་བཀྱག་243དེའི་ནང་གཞུང་ཟིན་མིན་ལ་143དགོས་རེད། 123དགོས་དང་། 123ནས་ད་ད་ལྟ་ནི་ཏིཤ་ཀུ་མར་ལ་བི་ཧར་ནང་ལ་རྐུབ་བཀྱག་ག་ཚོད་ཡོད་རེད་ལབ་པ་ཡིན་ན། ཁོ་ལ་44མ་ཞིག་ཡོད་མ་རེད་ཁོ་རང་ལ། ཁོ་རང་ལ་44མ་ཞིག་མེད་རེད་དེ་ཡིན་པ་ནི་བི་ཧར་ནང་ལ་ད་ལྟ་BJPདང་ཁོ་རང་གཉིས་ཟུང་འབྲེལ་བྱས་ནས་གཞུང་ཟིན་བསྡད་ཡོད་རེད། གཞུང་ཟིན་BJPལ་རྐུབ་བཀྱག་ག་ཚོད་ཡོད་ལབ་ན་85བྱས་ཁོ་རང་ལ་44བྱས་དེ་བྱེད་དུས་123ཟིན་འགྲོ་དུས་འདུག་བྱས་གཞུང་ཟིན་ནས་བི་ཧར་ནང་བསྡད་ཡོད་རེད། ད་ང་ཚོས་འདུག་ལྟ་བ་ཡིན་ན། འོ་ད། ནི་ཏིཤ་ཀུ་མར་ད་ཁ་ས་ནི་ཏིཤ་ཀུ་མར་BJPལ་ཕྱོགས་མ་བྱེད་རང་བྱེད་རེད་དོ། ཁ་ས་ན་ཁོ་མངའ་སྡེ་ནང་གཞུང་ཟིན་མེད་ལ་BJPཡིས་ཁོ་ལ་རོགས་པ་བྱས་ན་ཁོ་མངའ་སྡེ་ནང་བསྡད་འདུག་བ། ང་ཚོ་དེ་བསམ་སྲིད་པ་ཡིན་ན་དེ་འདྲས་མ་རེད། ནི་ཏིཤ་ཀུ་མར་ལ་བི་ཧར་ནང་ལ་BJPགིས་རོགས་པ་བྱས་ནས་གཞུང་ཟིན་མེད་ཟིན་བསྡད་ཡོད་རེད་དེ་ཡིན་པ་ཡིན་ན་ཡང་BJPགིས་ཁོ་ལ་རོགས་པ་མ་བྱས་ན་ཁོ་གཞུང་ཚར་གྱི་རེད་ཟེར་ན་ཁོང་100%ཚར་གྱི་རེད། འདི་ཚར་བ་ཡིན་ན་ཁོ་གར་མངའ་སྡེ་བློན་ཆེན་ཕུད་འགྲོ་ཕུད་དེ་ཕུད་ཀྱི་རེད་དེ་ཕུད་འགྲོ་གི་རེད། ད་སེམས་ཁྲལ་ཁ་ཤས་ཡོད་མ་ཁོ་ག་པར་འགྲོ་འགྲོ་རེད་ག་ད་ན་ཕར་ཕྱོགས་དེ་ལ་ལ་ལུ་པར་སཱད་ཀྱི་ཚོགས་པ་ཞིག་ར། ལ་ལུ་པར་སཱད་ཀྱི་ཚོགས་པ་དེ་ལ་རྐུབ་བཀྱག་ག་ཚོད་ཡོད་ལབ་པ་ཡིན་ན། ཨ་བོ་RJDལབ་ར་ND། ལ་ལུ་པར་སཱད་ཚོགས་པ་དེ་རྐུབ་བཀྱག་74ཡོད་མཁྱེན་གྱི་ད། ལ་ལུ་པར་སཱད་ཀྱི་ཚོགས་པ་ལ་རྐུབ་བཀྱག་74ཡོད་དེ་74ག་ལ་ཁོ་ཡི་44བརྒྱབ་ན་123ལྷོད་ལྷོད་ཟིན་ས་དང་དེ་འདྲ་ཡིན་དུས། ནི་ཏིཤ་ཀུ་མར་འདྲ་བོ་ཡིན་ན་ག་པར་འགྲོ་འགྲོ་རེད། ཡིན་ན་ལ་ལུ་BJPགི་ནི་རྩ་བ་ཉིད་ནས་ཡོང་གི་མ་རེད། ད་དེ་ང་ཚོ་གསལ་བོ་ཧ་གོ་དགོས་དེ་རེད། ད་ཀོང་རེས་དང་ལ་ལུ་ལྷག་དེ་དང་ཀོང་རེས་BJPགི་ནི་རྩ་བ་ཉིད་འགྲོ་གི་མ་རེད། ལ་ལུ་BJPགི་ནི་རྩ་བ་ཉིད་འགྲོ་གི་མ་རེད། དེ་མ་འགྲོ་དུས་ད་ནི་ཏིཤ་ཀུ་མར་ལ་BJPགིས་ནི་ཏིཤ་ཀུ་མར་གཡུག་པ་ཡིན་ན་ཡང་རོ། ཡིན་ན་ནི་ཏིཤ་ཀུ་མར་ཕར་འགྲོ་ཤེས་ཀྱི་རེད། ལ་ལུ་མཉམ་དུ་འགྲོ་ཤེས་ཀྱི་རེད། ཀོང་རེས་མཉམ་དུ་འགྲོ་ཤེས་ཀྱི་རེད། འགྲོ་བ་ཡིན་ན་ཡང་ཁོ་ཕ་གི་ཡང་མངའ་སྡེ་བློན་ཆེན་ཁོ་རང་ཡིན་པ་རེད། ཧ་གོ་གི་ད་ཆབ་སྲིད་བསམ་བློ་ཧ་གོ་གི་ད་སོང་ཙང་འདི་བྱེད་དུས་ད་གནས་སྟངས་ག་པར་ཐུག་གོ་ལ་ད་མོ་དི་ལ་ཁོ་གཉིས་དགོས་རེད་ད་འདི། ན་ཁོ་གཉིས་ལ་ལོ་མོ་དི་ཞབས་ཞུ་དགོས་ཡ་གལ་ཡོད་མ་རེད་རྣམ་པ་ཚོ་མཁྱེན་གྱི་ད། དེ་འདྲ་བྱས་ཡིན་དུས་ད་འདས་པའི་མ་འོངས་པའི་ལོ་ལྔ་དེ་ནང་ལོགས་ལ་ཡིན་ད་མོ་དི་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་རྒྱུ་མཚན་དེ་རེད། ཁ་སང་མོ་དི་ལ་ཁོ་གཉིས་ངེས་པར་དུ་དགོས་པའི་བཟོ་འདྲ་ད་ལྟའི་ཆ་དེ་འདྲ་ཆགས་བསྡད་ཡོད་རེད། ད་སང་ཉིན་གཞུང་ཟིན་ཚར་བའི་རྗེས་ལ་དམ་འབུལ་བྱས་ཚང་མ་མར་ལྷིང་ཅིག་ཆགས་ཚར་གྱི་རེད། ལྷིང་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་མོ་དི་གིས་ད་ནང་ལོགས་ནས་ཡ། ད་ད་ནང་དཔེར་ན་ཀོང་རེས་མི་99འདུག་དེ་ནང་ལོགས་ནས་ཡང་ཁ་ཤས་ཚུར་འཐེན་དེ་འདྲ་འདུག་ཆབ་སྲིད་ནང་ད་འཐེན་ཡོད་ལྐོག་ཡ་ཡོད་རེད་ཡ། པེ་ཤག་སྤྲད་ཉེན་རྟོག་པ་བཏང་བྱས་ཏེ་མི་མ་སྐྱིད་པོ་བཟོས་ག་ནས་ཚུར་འཐེན་བཞག་ཡ་དེ་འདྲ་ཡོད་རེད། ཡང་RJD ད་ག་ཟེར་ན་རྒྱ་གར་ཆབ་སྲིད་ཀྱི་འཐུས་མི་ལ་ན་སྐུ་སྤྱི་འཐུས་ཚོ་མང་ཆེ་ཅིག་གི་རྒྱབ་ལོགས་ལ་ནག་ཉེས་ཀྱི་ཁ་མཆུ་མེད་མཁན་ཕལ་ཆེར་ཡོད་མ་རེད། ཁ་མཆུ་ལ་ར་ཀེས་མང་ཆེ་ཞིག་སྒང་ལ་ཀེས་འདུག་བ། ངས་ཁ་སང་ཞུ་བ་ནང་བཞིན་ར་ལྐོག་ཟ་རུལ་སུངས་ཀྱི་ཁ་མཆུ། ས་འཕྲོག་པའི་ཁ་མཆུ། བུད་མེད་ལ་བརྙས་བཅོས་བྱས་པའི། བུ་མོ་ལ་བཙན་གཡེམ་བྱས་པ། ཡང་མིན་ན་བཙན་གཡེམ་བྱེད་ཐབས་བྱས་པ། མི་ལ་སྲོག་གི་ཞེད་སྣང་བསྐུལ་བ། ཡང་མིན་ན་མི་བསད་པའི་ནག་ཉེས། ད་གང་ལྟར་ཙ་ར་པ་ར་དེ་འདྲའི་རྒྱ་གར་གྱི་དཔོན་རིགས་ཚོ་མང་ཆེ་ཆེ་དེ་འདྲའི་ཁ་མཆུ་ཡོད་རེད་ད། དེ་འདྲའི་ཁ་མཆུ་ཡོད་དུས་ད་གཞུང་ཚོས་ག་རེ་བྱེད་དགོས་ལབ་པ་ཡིན་ན། དཔེར་ན་བཀྲ་ཤིས་ལབ་མཁན་མི་གཅིག་ལ་ཁ་མཆུ་ལྔ་དྲུག་ཅིག་ཡོད་པ་བྱས་ཤིག་ར། ད་ང་རྐུབ་བཀྱག་ཐོབ་བསྡད་ཡིན་ན། ད་ང་ལ་བཀྲ་ཤིས་ཀྱི་རྒྱབ་སྐྱོར་དེ་དགོས། རྐུབ་བཀྱག་དེ་དགོས། རྒྱབ་སྐྱོར་དགོས་ཀྱི་ཡོད་ཨ་ཅེ། བཀྲ་ཤིས་ང་ལ་རྒྱབ་སྐྱོར་བྱེད་ཀྱི་མེད་ན། ངས་བཀྲ་ཤིས་ག་རེ་ལབ་པ་ཡིན་ན། ཁྱེད་རང་རྐུབ་བཀྱག་གཅིག་དེ་ང་ལ་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་རོགས་བྱེད། བྱས་པ་ཡིན་ན་ནི། ཁྱེད་རང་ལ་ང་ཚོའི་ངོས་ནས་ཡ་ད་པེ་ཤག་འདི་ག་སྤྲད་ཀྱི་ཡིན། པེ་ཤག་ད་པེ་ཤག་རོ། དེ་ཙམ་མ་ཡིན་པ་ངའི་གཞུང་གི་ནང་ལོགས་ལ་ཁྱེད་རང་ལ་གོ་གནས་ཆེན་པོ་ཞིག་སྤྲད་ཀྱི་ཡིན། ཨ་ནི་མ་བྱས་པ་ཡིན་ན། ཁྱེད་རང་ལ་ཁ་མཆུ་དེ་འདུག་དང་། ཁྱེད་རང་ལ་ཡོད། ཁྱེད་རང་གི་སྔོན་མ་11་11་ལོ་ལ་བུ་མོ་ཅིག་ལ་བཙན་གཡེམ་བྱས་པའི་ཁ་མཆུ་ཅིག་ད་ལྟ་གཙང་མ་ཆགས་མི་འདུག་དང་། ཁྱེད་རང་གི་སྔོན་མ་དུས་ཚོད་འདི་འདྲ་ཅིག་ལ་ལྐོག་ཟ་རུལ་སུངས་ཆེན་པོ་ཅིག་བྱས་བྱས་ནི། ད་ལྟ་ཡང་ཐག་ཆོད་མི་འདུག་དང་། ད་གང་ལྟར་མ་ལྟར་ར། ཨ་ནི་ད་ག་ནང་བཞིན་ཁྱེད་རང་སྐྱེ་དམན་ལ། ཅི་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 དེ་འདུག་དང་། ཡོད། ཨ་ནི་ཁྱེད་རང་གི་བུ་མོ་ལ་ཅི་ཅི་ཅི་འདུག་དང་། ད་གང་ལྟར་མ་འདི་འདྲ་མི་འདྲ་ད་ཉེན་ཁ་ཉེན་བརྡ་འུར་བཏང་བཞག་གི་ཡོད། དེ་འདུག་དང་ལབ་ད། ལང་གིན་ལང་མར་ད་ཡང་འདུག་དང་ལབ་བཞག་བཞག་གི་ཡོད། ད་འོ་འདི་འདྲ་བྱས་ཀྱང་ནི་མང་པོ་ཅིག་གིས་ཚུར། ད་ཉེན་རྟོག་པ་ཚང་མ་རྒྱ་གར་ནང་སྲིད་ལག་པ་ར། དཔེར་ན་རྒྱ་གར་གྱི་ད་དང་པོ་པུ་ལིས་བྱས། པུ་ལིས་ཡིན་པ་བྱས། དེ་ནས་འདི་སྒང་ལ་CBI་ལབ་ཀྱི་ར། CBI་ལབ་དུས་ད་གནས་ཚུལ་ག་རེ་ཡིན་པ་ཡིན་ཐག་མ་ཆོད་པ་ན་CBI་ལབ་དེ་ད་རྩད་གཅོད་བྱས་ནས་ཐག་ཆོད་ཀྱི། ད་མང་ཆེ་ཁོང་ཚོ་རང་དབང་ཅན་གྱི་སྡེ་ཚན་རེད་CBI་ལབ། དེ་ནས་ED་ལབ་ཡ་ཞིག་འདུག་ED་ལབ་ན་པེ་ཤག་དཀར་པོ་ནག་པོ་དབྱེ་བ་ཕྱེ་མཁན་ཚོགས་པ་ཅིག་ཡོད། དེ་ནས་Narcos་ལབ་ཡ་ཞིག་ཡོད། Narcos་ལབ་ན་drugs་ད་དེ་ཚོ་སྐོར་ལྟ་མཁན་ཅིག་ཡོད། ད་དེ་འདྲའི་CID་ལབ་ཡ་གཅིག་ཡོད། ཨ་ནི་income tax་དང་income tax་ལབ་ཡ་གཅིག་ཡོད། པེ་ཤག་ཁྲལ་སྤྲད་མ་དེ་ཚང་མ་ནང་སྲིད་བཀའ་བློན་ལག་པར་ད་ག་ད། ནང་སྲིད་བཀའ་བློན་ལག་པ་ཡིན། ནང་སྲིད་བཀའ་བློན་ག་བ་རྒྱུག་ལབ་ན་ཁོང་ཚོ་འགྲོ་ཡོང་གི་རེད་ཡ། དེ་འདྲ་ཡིན་དུས་ད་ག་འདྲ་དེ་འདྲའི་གི་ཞེད་སྣང་དགོས་ཅིག་བཞག་ཡིན་དུས་ཨ་ནི་སྤྱི་འཐུས་མང་པོ་ཅིག་སྙིང་རྗེ་ཚུར་འཛུལ་ཡོང་གི་འདུག་དེ་འདྲའི་ཡོད། དེ་འདྲའི་དཔེ་མི་སྲིད་མང་པོ་ཡོད། རྒྱ་གར་ལ་གཏོར་ཕོར་གྱི་politics་ལབ་ཀྱི་འདུག་གཏོར་ཕོར་ལབ་ན་འོ་འདི་ལབ་པ་རེད། སོང་ཙང་དེ་འདྲ་ཡིན་དུས། ད་རྗེས་ལ་ག་རེ་ཆགས་ཡ་ཧ་མ་ད་ད་ལྟའི་ང་ཚོ་འདུག་ལྟ་བ་ཡིན་ན་དེ་འདྲའི་འགྲོ་རྒྱུ་ཡོད་རེད་ཡོད། ད་སྐད་ཆ་ཅིག་ག་རེ་ཡོད་ལབ་ད། ད་ངས་གོང་དུ་ཞུ་བ་ནང་བཞིན་ལྷོ་ཕྱོགས་ཀྱི་མི་དེ་རྐུབ་བཀྱག་16་སྤྲད། ནི་ཏིཤ་ཀུ་མར་གྱིས་རྐུབ་བཀྱག་12་སྤྲད་ཀྱི་ཡོད་པ་ཡིན་ན། ད་ཁོ་ཚོ་གཉིས་ཀྱིས་མོ་དི་ལ་ཆ་རྐྱེན་ག་རེ་སྟོན་གྱི་རེད་ཟེར་དྲི་བ་དེ་རེད་ཡ། ཆ་རྐྱེན་100%་སྟོན་གྱི་རེད་ཡ། ངས་སྔོན་མ་བརྙན་གཞན་པ་ཞིག་ནང་ལ་ཞུས་ས་ཡོད། ཆབ་སྲིད་ནང་ལ་ཕི་རི་ལབ་ཞིག་དང་ང་ཚོ་བོད་སྐད་ནང་ལ་རིན་མེད་ལབ་ཞིག་དེ་རྩ་བ་ཉིད་ནས་ཡོད་མ་རེད་ད། ཆབ་སྲིད་ནང་ལ་གནས་ལུགས་གཉིས་རེད། གཅིག་ག་རེ་ལབ་ན་དགྲ་ཡང་མེད་གཉེན་མེད་ཟེར་གཅིག་བྱས། ཨ་ནི་ཕི་རི་མེད་ལབ་ཞིག་དང་དེ་གཉིས་ཆབ་སྲིད་ཀྱི་ད་རྒྱ་གར་ཆབ་སྲིད་ཀྱི་ལྟ་གྲུབ་རེད་དེ་རེད། གཉེན་ཡོད་མ་དགྲ་ཡོད་མ་རེད་ཡ། ཁེ་ཕན་གཙོ་བོ་རེད། ད་ག་ནང་བཞིན་གྱི་རིན་མེད་ལབ་ཡོད་མ་རེད། ཁེ་ཕན་གཙོ་བོ་རེད་ད། དེ་འདྲ་ཡིན་དུས། ད་ཁོང་ཚོ་གཉིས་ལ་ག་རེ་དགོས་རེད་ལབ་ཡ་ཆོག་ད་ད་ལྟ་ད་ཁོང་ཚོ་གི་སྐད་ཆ་གོ་སྟངས་འདྲ་བོ་བྱས་པ་ཡིན་ན་ཁོང་ཚོ་བགོ་བཤའ་རྒྱག་གི་རེད་ཡ། བགོ་བཤའ་རྒྱག་དུས་ག་ལབ་ན་དཔེར་ན་ཆབ་སྲིད་རྐུབ་བཀྱག་16་ཆགས་ཡོད་ད། གྲོས་ཚོགས་འཐུས་མིའི་རྐུབ་བཀྱག་བཞི་ལ་བཀའ་བློན་གཅིག་གི་རྐུབ་བཀྱག་སྤྲད། དེ་འདྲའི་གི་ཁོང་ཚོ་སྲིད་ཇུས་ཀྱི་ད་ད་ལྟ་སྲིད་ཇུས་ཡོད་ས་རེད་ཡ། ད་ད་ལྟ་ཡོངས་གྲགས་ད་གས་ཧ་གོ་གོ་མ་ར་ཚང་མས་ཀྱི་ཚོད་དཔག་བྱེད་དགོས་ད། རྐུབ་བཀྱག་སློང་ཡ་100%་ད་སློང་གི་རེད་ཁོང་ཚོས། ལ། དཔེར་ན་16་ཡོད་པ་ཡིན་ན་16་ལ་བཞི་བརྒྱད་12་16་བྱེད་དུས་བཞི་བཞི་ཆགས་འགྲོ་གི་རེད། བཞི་བཞི་ལ་བཀའ་བློན་རྐུབ་བཀྱག་བཞི་ལེན་གྱི་རེད་ཁོང་ཚོས་ཀྱི། ད་ཚུར་ཕྱོགས་ལ་12་བྱས་པ་ཡིན་ན་12་ལ་བཞི་བརྒྱད་12་གསུམ་ཆགས་ཙང་བཞི་གསུམ་ཡོད་དུས། བཀའ་བློན་གསུམ་རྐུབ་བཀྱག་ལེན་གྱི་རེད། གཅིག་གིས་བཀའ་བློན་བཞི་དགོས་ལབ་རེད། གཅིག་གིས་གསུམ་དགོས་ལབ་རེད། ད་ཉུང་ཤོས་འདི་ལབ་རེད། ད་འདི་ལ་ལབ་མ་རེད། འདི་ལ་མང་ང་ལབ་སྲིད་པ་འདི་ལ་ཉུང་ང་ལབ་མ་རེད་ད་ཁོང་ཚོས་ད། ད་བཀའ་བློན་རྐུབ་བཀྱག་ཁྱེར་ཤོག་ལབ་ཙམ་ཚིག་མ་རེད་ད། ད་བཀའ་བློན་དེ་བཀའ་བློན་ག་རེ་ག་ཞིག་ཁྱེར་ཤོག་ལབ་རེད་མཁྱེན་གྱི་ད་ནང་ཡོང་འབབ་ཆེ་ཤོས། ཅེས་བ་ཇེཊ་ལབ་ར་འགྲོ། སྔོན་རྩིས་བོད་སྐད་སྔོན་རྩིས་ལབ་ཞིག་ཏོ། སྔོན་རྩིས་ཆེ་ཤོས་ཀྱི་དཔེར་ན་དཔལ་འབྱོར་བཀའ་བློན་འགྲོ་ཁྱེར་ཤོག་ལབ་སྲིད་པ་རེད། ན་དཔལ་འབྱོར་བཀའ་བློན་ངས་མོ་དི་འགྲིག་རེད་བསམ་གྱི་མི་འདུག་ར། ག་ཟེར་ན། མོ་དི་གི་འཆར་གཞི་དེ་ག་རེ་ཡོད་ཟེར་ན་རྒྱ་གར་དཔལ་འབྱོར་གྱི་སྟོབས་ད་ལྟ་འཛམ་བུ་གླིང་ནས་དཔལ་འབྱོར་སྟོབས་གསུམ་པ་དེ་བ་སླེབས་བསྡད་ཡོད་རེད། གསུམ་པ་ལྔ་པ་སླེབས་བསྡད་ཡོད་རེད། ད་མོ་དི་གི་འཆར་གཞི་ལ་འདས་པའི་ལོ་5་10་ནང་ལ་ད་གསུམ་པ་བར་དུ་ཡར་འགྲོ་གི་ཡིན་ལབ་ཀྱི་འདུག་དེ་འདྲ་ཡིན་དུས་དཔལ་འབྱོར་བཀའ་བློན་འདྲ་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་ཁོང་ཚོ་སློང་སྲིད་པ་རེད་ད། གང་ལྟར་དཔལ་འབྱོར་བཀའ་བློན་བཞག་པ་ཡིན་ན་དཔལ་འབྱོར་ཚང་མ་འདི་ལག་པ་སླེབས་བསྡད་ཀྱི་ར། འདི་སོ་སོའི་མི་ཆགས་ཏེ་འདི་ཆགས་པ་ཡིན་ན། དཔལ་འབྱོར་མང་པོ་སོ་སོ་མངའ་སྡེ་ལ་མར་རག་ཡ་གི་རེ་བ་གཅིག་ཡོད་རེད། ད་ག་ནས་མེ་འཁོར་རི་ལི་དང་མེ་འཁོར། མེ་འཁོར་འདི་ནི་རྒྱ་གར་གཞུང་གི་ཡོང་འབབ་ཆེ་ཤོས་གཅིག་དེ་མེ་འཁོར་རེད། དེ་འདྲའི་ནི་མེ་འཁོར་གྱི་བློན་ཆེན་འདྲ་བོ་ཅིག་རག་པ་ཡིན་ན། ཡང་ཁོང་ཚོ་ལ་རེ་བ་གཅིག་ག་རེ་ཡོད་ན་སོ་སོའི་ལུང་པ་ལ་མེ་འཁོར་གང་མང་མང་སླེབས་ཐུབ་ཡས་ཅིག་དཔེར་ན་མེ་འཁོར་གྱི་བློན་ཆེན་དེ་བི་ཧར་ཅིག་དཔེར་ན་བི་ཧར་མི་དེ་ལ་རག་པ་ཡིན་ན། ཁོ་རང་མི་ཅིག་ཕ་གི་སྒང་ལ་བཞག་ཡོད་རེད་བ། ཁོ་རང་མི་ཅིག་ཕ་གི་སྒང་ལ་བཞག་པ་ན་ཁོས་རྒྱ་གར་རྒྱལ་ཡོངས་ལ་མེ་འཁོར་མང་ང་བཏང་ཡས་དང་མེ་འཁོར་ད་ལྟ་རྒྱ་གར་ནང་ཝན་དེ་བྷ་ར་ལ་མེ་འཁོར་ཡག་པོ་ཤུགས་ཆེ་སླེབས་བསྡད་འདུག་ད་ད་ན་མོ་དི་གི་ད་ན་བུ་ལེ་ཊི་ཊེན་ལས་འཆར་གཞི་ཅིག་ཡོད་རེད། བུ་ལེ་ཊི་ཊེན་དེ་གུ་ཇ་རཱཏ་ནས་བམ་བེ་བར་དུ་རྒྱུག་ཡ་རེད་དེ། ད་ག་དུས་ཚར་གི་ཡོད་མི་ཤེས། མགྱོགས་པོ་ཞེ་པོ་ཅིག་འདུག་ད་དེ་འདྲའི་འདྲ་བོ་དེ་འདྲ་ད་ལྟ་འཆར་གཞི་མང་པོ་ཡོད་དུས། ད་གལ་སྲིད་མེ་འཁོར་བློན་ཆེན་དེ་བི་ཧར་འདྲ་བོ་ཅིག་ཁྱེར་བ་ཡིན་ན་ཁོས་རྒྱ་གར་རྒྱལ་ཡོངས་ལ་བཟོས་ཡིན་པ་ཡིན་ན་ཁོ་རང་སོ་སོ་མངའ་སྡེ་ལ་ཁོས་བཟོས་ཡིན་པ་ད། འོ་དེ་འདྲའི་འཆར་གཞི་ཡོད། ད་ག་ནང་བཞིན་གྱི་འདི་དང་ཤེས་རིག་ཤེས་རིག་བཀའ་བློན་ལབ་ཡ་ར་ང་ཚོ་བོད་སྐད་ལ། ཤེས་རིག་བཀའ་བློན་འདྲ་བོ་ཡིན་ན་ཡང་རྒྱ་གར་ནང་དུ་ད་པེ་ཤག་མང་ཤོས་ཅིག་ཤེས་རིག་བཀའ་བློན་འདི་རེད། སློབ་སྦྱོང་གི་ཐོག་དེ་ཡོད་པ་ཡིན་ན་ག་རེ་ཆགས་ཀྱི་ལབ་དཔེར་ན་བི་ཧར་གྱི་མི་ཅིག་ཤེས་རིག་བཀའ་བློན་ཡང་ཁོས་ག་རེ་བྱེད་ཀྱི་ལབ་ན་བི་ཧར་ནང་ལ་སློབ་གྲྭ་མང་ང་རྒྱབ་དགོས་ཐུག་བི་ཧར་ནང་མཐོ་སློབ་མང་ང་སྒོ་ཕྱེ། བི་ཧར་ནང་ལ་གཙུག་ལག་སློབ་གྲྭ་མང་ང་སྒོ་ཕྱེ་ཐུབ་ཡ། ད་ག་ནང་བཞིན་སྨན་གྱི་འཕྲོད་བསྟེན་བཀའ་བློན་རེད་བི་ཧར་ར་བ་ཡིན་ན་ཁོ་གིས་ཅི་ན་ རྒྱ་གར་རྒྱལ་ཡོངས་ཚང་མའི་ནང་ལོགས་ལ་སྨན་ཁང་མང་པོ་བཙུགས་ཡས་དང་སྨན་ཁང་གི་ཉམས་ཞིབ་པ་ད་ང་ཚོ་ཡིན་པ་ཡིན་ན་ཡང་སོ་སོའི་མངའ་སྡེ་ཕྱོགས་ཏོག་ཙམ་མང་ང་བཏང་ཡས་ནི་རྒན་གཡུ་ཐོག་ལ་བཀྲ་ཤིས་བདེ་ལེགས། དེ་འདྲ་ཡོང་གི་རེད་སོང་ཙང་། ཨ་ནི་གཅིག་དེ་ད་འདིར་བདེན་སྲུང་། རྒྱ་གར་གྱི་བཀའ་བློན་མང་པོའི་ནང་ལ་ལྷན་ཁང་མང་པོའི་ནང་གཅིག་དེ་བདེན་སྲུང་དེ་རེད། དཔེ་མི་སྲིད་གལ་ཆེན་པོ་བརྩི་དགོས། ད་འདི་ཡང་མོ་དི་གིས་ཁོང་ཚོ་ལ་སྤྲད་ཀྱི་ཡོད། མོ་དི་སྤྲད་ཁག་པོ་ག་ཚོད། མོ་དི་གི་འཆར་གཞི་གཅིག་ག་རེ་ཡོད་ཟེར་ན་རཀ་ཤ་བྷ་ཇན་རྒྱ་གར་གྱི་བདེན་སྲུང་དེ་སྟོབས་ཆེན་པོ་བཏང་བའི་ཐོག་ནས་ད་ལྟ་རྒྱ་གར་གྱི་དམག་གི་ལག་ཆ་མང་པོ་ཅིག་ཚུར་ཉོ་དགོས་རེད། ད་མོ་དིའི་འཆར་གཞི་ག་རེ་ཡོད་ཟེར་ན་དམག་གི་ལག་ཆ་ཚུར་ཉོ་བ་ཙམ་མ་ཡིན་ཕར་བཙོང་ཐུབ་ཡས་ཀྱི་འཆར་གཞི་ཅིག་མོ་དི་གིས་བསྒྲིགས་བསྡད་དགོས་རེད། དེ་བྱེད་དུས་བདེན་སྲུང་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ད་ཁོང་ཚོ་གིས་དེ་སློང་སྲིད་པ་རེད། དེ་འདྲ་ཡིན་དུས། ད་ལྟ་གང་ལྟར་མ་ལྟར་སློང་མཁན་ཚོ་ཡིན་ན་ལས་སླ་པོ་ཅིག་སློང་གི་མ་རེད། ད་གང་ཅི་ཆེ་རེ་ཆེ་ཚད་སློང་གི་རེད་ཁོང་ཚོ་ཡ། ད་ཆེ་རེ་ཆེ་ཚད་སློང་བ་ན་མོ་དི་གིས་ཆེ་རེ་ཆེ་ཚད་སྤྲད་ཐུབ་གི་མ་རེད། མ་སྤྲད་པ་ཡིན་ན་ག་རེ་བྱེད་ཀྱི་རེད། ཡང་ཁོང་ཚོས་ལབ་ར། ད་ང་རྐུབ་བཀྱག་16་དེ་ཁྱེད་རང་སྤྲད་ཐུབ་ས་མ་རེད། ཚུར་ལེན་གྱི་ཡིན་ལབ་ར། ཚུར་ལེན་གྱི་ཡིན་ན་མོ་དི་གཞུང་ཟིན་ཐུབ་གི་མ་རེད་ད། ར། དེ་བསམ་བློ་གཅིག་བཏང་དགོས་དེ་རེད། 16་དེ་གི་གཞུང་ཁོ་རང་འདོད་པ་ནང་བཞིན་མ་རག་པ་ཡིན་ན་ཁོ་ག་ལེ་རྐུབ་བཀྱག་ཚུར་ལེན་ཤེས་རེད་ཡ། ཚུར་ལེན་བྱས། ད་ཀོང་རེས་ལ་སྤྲད་དགོས་འདུག་ཁོ་ད་དེ་གི་ར། ད་ག་ནས་ད་རྐུབ་བཀྱག་12་བྱ་བ་ཞིག་དང་བི་ཡ་ཁོ་གི་ག་ལེ་རེད། ད་ཁྱེད་རང་ངའི་འདོད་པ་དེ་འགྲུབ་མ་སོང་། ད་ང་ཕལ་ཆེར་ཁྱོད་མཉམ་དུ་བསྡད་ཐུབ་ས་མ་རེད་ལབ་ཀྱི་རེད་ཡ། རྒྱ་གར་དེ་ཚོ་ཆབ་སྲིད་ནང་ལ་དཔེ་ངོ་ཚ་ལས་ཡོད་ཁོ་ན་མ་རེད། ད་ཁྱེད་རང་བོད་པ་ནང་གཅིག་ད་ངོ་ཚ་དང་ཡ་རབས་ཆབ་སྲིད་ནང་ལ་ཡོད་ཁོ་ན་མ་རེད། ཁེ་ཕན་མ་ལྟ་གི་ཡོད་མ་སོང་ཙང་། ད་དེ་གི་དཀའ་ངལ་ཚང་མ་ཡང་མོ་དི་གི་གདོང་ལེན་ག་འདྲ་ག་འདྲ་བྱེད་ཀྱི་རེད་མ་རེད་ཟེར་དེ་ཚོ་ད་དྲི་བ་ཆེན་པོ་རེད། ད་མོ་དི་གི་མི་མོ་དི་ཁོ་རང་གི་གཤིས་ཀ་ལ་ང་ཚོ་འདུག་ལྟ་ཡིན་ནས་མོ་དི་ཟེར་ནས་མི་ག་འདྲ་རེད་ལབ་ནས་མི་དཔེ་མི་སྲིད་པའི་དྲག་པོ། མི་དཔེ་མི་སྲིད་པའི་བློ་ཁོག་ཆེན་པོ། མི་དཔེ་མི་སྲིད་པའི་ཐག་གཅོད་ཆེན་པོ་བྱེད་མཁན། མི་དཔེ་མི་སྲིད་ཀྱི་ཨུ་ཚུགས་ཚ་བོ་ཅིག་མོ་དི་རེད། ད་དེ་ང་ཚོ་ཧ་གོ་གོ་བསྡད་པའི་ཁྱེད་རང་གི་མོ་དི་གི་གུ་ཇ་རཱཏ་ལ་གུ་ཇ་རཱཏ་ནང་ལ་ཐེངས་མ་གསུམ་ཅིབ་མི་ནི་སི་ཊར་ཕྱིར། ཅིབ་མི་ནི་སི་ཊར་རེད་ལ་ལོ་ལྔ་ལྔ་འདི་གོ་ར་ཚང་མ་ཁོ་རང་རང་གི་གཞུང་ཟིན་ནས་འགྲོ་ར། རྒྱ་གར་རྒྱལ་ཡོངས་ནང་ལ་ད་གུ་ཇ་རཱཏ་དེ་ཞུ་བརྩི་གོ་ར་ད། ཨ་ནི་མོ་དི་གི་གུ་ཇ་རཱཏ་ནང་ལ་ག་དེ་ཡིན་པ་ཡིན་ན་ཁོང་ཚོ་ཞུ་ཐོབ་གི་ད། གུ་ཇ་རཱཏ་མི་མང་ཚོ་ཡིན་མོ་དི་ལ་དཔེ་མི་སྲིད་དགའ་བོ་བྱེད་ཀྱི་ད། ད་མི་མང་ཟིན་ད་ཁ་ཅིག་ད་བྱེད་ཀྱི་མ་ར་ཞི་མ་ཚོ་ལབ་གོ་ར་ད་ཡ། དེ་འདྲའི་ད་ལྟ་དེ་བར་བཀྲ་ཤིས་ནོར་ལྡན་གྱི་ཡོ་གི་སྐོར་སོང་ཚོང་དང་ཡོ་གི་ཉེ་ཤེས་བ་ད་དེ་འདྲའི་གནས་སྟངས་ཆགས་བསྡད་པ་སོང་ཙང་ད་དེ་ཚོ་མོ་དི་གིས་ག་འདྲའི་གདོང་ལེན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ད་དྲི་བ་ཆེན་པོ་རེད། ད་ཧ་ག་དུས་གོ་ད་སང་ཉིན་དེ་སང་ཉིན་ཏ་རིག་9་ར་ཚེས་པ་9་ཉི་མ་དགོང་དག་ཏ་རིག་དེ་ཐོན་ཡོང་འདི་ཨིན། ཏ་རིག་ཟེར་ན་འདི་ར་འདི་སྐད་ར་རྒྱ་གར་སྐད་ར་ཏ་རིག་ཏ་རིག་ལབ་རེད། ཨིན་ཇི་གི་ཌེ་ཊི་ལབ་ར། ཧིན་དི་གི་ཏ་རིག་ལབ་བོད་པའི་ཚེས་པ་ལབ་ར་ཚེས་པ། ད་སང་ཉིན་ཕྱི་ཚེས་9་ཉིན་མོ་འདི་ལ་ད་དམ་འབུལ་རེད། ད་ཕྱི་ཚེས་9་ཉིན་མོ་དམ་འབུལ་ཡིན་དུས་ད་དམ་འབུལ་ཉིན་མོ་འདི་ཧ་གོ་གོ་ར། དམ་འབུལ་ཉིན་མོ་ཁོ་རང་དམ་བཅའ་ལེན་གྱི་ར། དམ་བཅའ་ལེན་པའི་མཉམ་དུ་ཁོས་ག་བྱས་ན་ཕལ་ཆེར་བཀའ་བློན་དྲག་གྲས་མཐོ་བ་གྲས་ཁ་ཤས་ཤིག་ཏུ་ཁོས་དམ་འབུལ་ལེན་གྱི་རེད། ད་ནམ་རྒྱུན་ད་དེང་སང་ང་ཚོས་ཚོད་དཔག་ག་རེ་བྱེད་ཐུབ་ལབ་པ་ཡིན་ན། ཕལ་ཆེར་མོ་དི་ཁོ་རང་ད་ཡིན་པ་བྱས་ནང་སྲིད་བཀའ་བློན་ཞིག་འདུག་དེ་ཕལ་ཆེར་འགྲིག་གི་མ་རེད། འགྲིག་གི་མ་རེད་བསམ་གྱི་འདུག་ག་རེ་ལབ་པ་ཡིན་ན། ནང་སྲིད་བཀའ་བློན་དེའི་ལག་པ་ལ་ཉེན་རྟོག་པ་ད་ཅིག་འདུག་པུ་ལིས་ད་CBI་ད་ཨིན་ཀམ་ཚང་མ་ནང་སྲིད་བཀའ་བློན་ལག་པ་ལ་ཡོད་རེད། དེ་ཙམ་མ་ཡིན་པར་རྒྱལ་ཁབ་ནང་ལོགས་ཀྱི་བདེ་འཇགས་ཀྱི་འགན་ཡོངས་རྫོགས་ནང་སྲིད་བཀའ་བློན་ལག་པ་ཡོད་རེད། དཔེར་ན་ང་ཚོ་བསམ་དང་འདས་པའི་ལོ་ལྔ་བཅུ་རིང་ང་རྒྱ་གར་ནང་ལ་འབམ་ཆེན་པོ་དེ་འདྲ་ཁྱེད་འཐོར་མ་སོང་བ། དེ་ནང་སྲིད་བཀའ་བློན་ཁྲག་ཁྲག་རེད་ཟེར་གྱི་ཡོད་རེད་སོང་ཙང་ནང་སྲིད་བཀའ་བློན་ཡང་འགྲིག་གི་མ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་བདེ་སྲུང་བཀའ་བློན་ད་ལྟ་ཆ་རཱཇ་ནཱཐ་སིང་རེད། བདེ་སྲུང་བཀའ་བློན་ཡང་འགྲིག་གི་མ་རེད་བསམ་གྱི་འདུག་ངས་འདི་ལབ་པ་ད། མོ་དི་མཉམ་དུ་མི་གདོང་ནག་པོ་རིང་པོ་དེ་སུ་རེད་ད་བསམ་སོང་། མི་གདོང་ནག་པོ་རིང་པོ་ཟེར་ན་ག་འདི་ཟེར་གྱི་ཡོད་ན། གདོང་ནག་པོ་རིང་པོ་ཅིག་གོ་འདུག་འདི་ན་གདོང་ནག་པོ་རིང་པོ། ག་འདི་ལབ་ཀྱི་ཡོད་ན། འདི་ལབ་ཀྱི་ཡོད་ན་འདི། འདི་ཡིན་ན་ངས་ད་གིན་ལབ་ས་འདི་ལྷོ་ཕྱོགས་རེད། ལྷོ་ཕྱོགས་ད་ལྟ་ཨན་དྷ་ར་པར་དེཤ་གི་ཚོགས་པ་ཆུང་ཆུང་ཞིག་ཁོ་རང་ལ་ཚོགས་པ་ཆུང་ཆུང་ཞིག་ཇན་སེ་ན་ཡིན་གྱི་ལབ་ཀྱི་རེད། ཁོ་རང་སྤྱིར་བཏང་ཡིན་རྒྱ་གར་གྱི་ད་ལྷོ་ཕྱོགས་ནང་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་པ་ཝན་ཀ་ལི་ཡན་ལབ་ཀྱི་རེད། ཅི་རན་ཇི་བི་གི་སྤུན་ཀྱག་རེད། ཨ་ནི་ཁོ་རང་ད་ལྟ་ཁོང་ཚོ་ལ་རྐུབ་བཀྱག་གཉིས་ཐོབ་བསྡད་ད། འོ་འདི་རེད། དེ་ཡིན་ན་ཁོ་འདི་ལ་སོང་ཙང་ད་ངེད་ཀྱིས་ལབ་པ་ནང་བཞིན་རེད། ད་ལྟ་ནང་སྲིད་བཀའ་བློན་སྤྲད་ཀྱི་མ་རེད་བསམ་གྱི་འདུག་ར། ནང་སྲིད་བཀའ་བློན་བྱས། བདེ་སྲུང་བཀའ་བློན་བྱས། ཨ་ནི་ཕྱི་སྲིད་དེ། ཕྱི་སྲིད་བཀའ་བློན་སྤྲད་ཀྱི་མ་རེད་བསམ་ག་ད་ཕྱི་སྲིད་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་ག་ཟེར་ན། འཛམ་བུ་གླིང་ནང་ལ་ཨང་ཀི་དང་པོ་འགྲོ་དགོས་ན་ཕྱི་སྲིད་བཀའ་བློན་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད་ཡ། ག་ཅི་ནས་ཕྱི་སྲིད་བཀའ་བློན་གལ་ཆེན་པོ་ཆགས་ཡོད་ཟེར་ན་ཕྱི་སྲིད་བཀའ་བློན་འཛམ་བུ་གླིང་ཚང་དཔེར་ན་ད་ལྟའི་ཆ་ལ་ཕྱི་སྲིད་བཀའ་བློན་དེ་ཌོག་ཊར་ཇེ་ཤང་ཀར་ར། ཌོག་ཊར་ཇེ་ཤང་ཀར་འདྲ་བས་ན་ད་སློབ་སྦྱོང་གི་ཚོད་སྐྱོར་རེད། ཁོ་རང་རེ་ཤི་ཡ་དང་ཡུཀ་རེན་དམག་ཤོར་བའི་སྐབས་ལ་འཛམ་བུ་གླིང་ཚང་མ་གིས་ད་སྐད་རྒྱབ་ཅིང་རྒྱ་གར་གྱི་སྣུམ་ཞེ་པོ་ཉོ་གི་འདུག་ཁ་ཚ་འདི་གེ་སི་ཞེ་པོ་ཉོ་གི་འདུག་ན་སྐད་ཞེ་པོ་སྐྱོན་བརྗོད་ཞེ་པོ་བྱས་སོང་། དེའི་སྐབས་སུ་ཇེ་ཤང་ཀར་གྱིས་འཛམ་བུ་གླིང་ཡུ་རོབ་ཀྱི་གསར་འགོད་པ་ཚོར་ལན་ག་འདྲ་ཚ་བོ་བྱས་ཁ་གྲག་ཡ་མེད་བཟོས་རེད། ག་རེ་ལབ་པ་ཡིན་ན། རྒྱ་གར་གྱི་གེ་སི་ཞེ་པོ་ཉོ་གི་འདུག་ལབ་རེད་ཡ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་ད་ཁོ་ལ་དྲི་བ་བཏང་རེད། དྲི་བ་བཏང་དུས་ཁོས་ག་རེ་ལབ་པ་ཡིན་ན། ང་ཚོས་ཟླ་བ་གཅིག་ལ་ཉོ་ཡི་གེ་སི་དེ་ཁྱེད་རང་ཚོ་ཡུ་རོབ་ཚོ་གི་བདུན་ཕྲག་གཅིག་ལ་བེད་སྤྱོད་བྱེད་དགོས་རེད་ད་ཟེར་ལབ་རེད་ཡ། དེ་བདེན་པ་འདྲ་བོ་ར། ཕྱི་རྒྱལ་ལ་ད་ཚ་བ་དགོས་ན་གྲང་གློག་དབྱར་ཁ་ཚ་བ་ཡིན་ན་གྲང་གློག་དགོས་ཀྱི་རེད། གནམ་གཤིས་གྲང་མོ་ཡིན་ན་ཚ་གློག་དགོས་ཀྱི་རེད། གློག་མེད་ན་ཕྱི་རྒྱལ་བསྡད་འོར་ཐུབ་ཀྱི་མེད་པ་ནི། ཡུ་རོབ་ད་ཕྱི་རྒྱལ་ཚང་མ་རེད། ཕྱི་རྒྱལ་ལ་གློག་མེད་ན་ད་ཕྱི་རྒྱལ་གློག་མང་ཆེ་ཕ་ནས་ཚུར་ལེན་དགོས་རེད། ཡུ་རོབ་རེ་ཤ་ནས་ལེན་དགོས་རེད་ར། དེ་འདྲ་ཡིན་དུས་དེའི་ལན་དེ་ཁ་བྲལ་ཡ་མེད་བཟོས། ད་དེ་འདྲ་འདྲ་བོ་ལན་མང་པོ་བརྒྱབ་ཡོད་སོང་ཙང་། དེ་ཙམ་མ་ཡིན་པ་ཡུཀ་རེན་དང་རེ་ཤ་དམག་བརྒྱབ་པའི་སྐབས་སུ་ཡང་རྒྱ་གར་སློབ་ཕྲུག་མང་པོ་ཞེ་པོ་ཅིག་ཕ་ནས་ཚུར་འཐེན་ཐུབ་ཡོད་རེད། འདི་ཚང་མ་ད་ཕྱི་དྲིལ་བཀའ་བློན་ཕྱི་སྲིད་བཀའ་བློན་གྱི་སྲིད་ཇུས་རེད། གཙོ་བོ་ཁོ་ཚོ་གི་མོ་ཌི་ཁོ་རང་གིས་པུ་ཏིན་ལ་ཕོན་བཏང་བྱས་དམག་མཚམས་བཞག་དགོས་དེ་འདྲ་བྱུང་ཡོད་རེད། ད་མོ་ཌི་གིས་པུ་ཏིན་ལ་ཕོན་བཏང་བྱས་ཛེ་ལན་སི་ཀི་ལ་ཕོན་བཏང་བྱས་དམག་མཚམས་བཞག་བྱས་ནས་མོ་ཌི་པུ་ཏིན་གྱིས་ཁྱེད་རང་ཚོ་སྤུ་གུ་དེ་ཚོ་ས་ཆ་དེ་ནས་མར་འཐེན་རྒྱུ་ང་ཚོ་ཉི་མ་གཅིག་དམག་མཚམས་བཞག་གིན་ལབ་བྱས། འོ་དེ་འདྲའི་མོ་ཌི་གིས་ད་སྐད་གྲགས་བཞག་ཡོད། ད་དེ་ཚོ་ཡང་ངེད་ཀྱིས་མོ་ཌི་ལ་བསྟོད་ར་བཏང་མ་ད་ཁྱེད་རང་ཚོ་དྲ་རྒྱ་ནས་ལྟ་ད་ར། ངས་ལབ་རྒྱུ་རེད་མ་ལྟ་ད་ར། མེད་ན་ང་ལ་ཡང་ལབ་ན་འགྲིག་གི་རེད་ད་ར། འདི་ངེད་ཀྱིས་རྫུན་ཤེས་མི་འདུག་བྱུང་ཡོད་རེད། ད་དེ་ཚོ་ཚང་མ། དེ་ཙམ་མ་ཡིན་པ་ད་ཀོ་བིད་སྐབས་སུ་བྱས་རྗེས་ཡོང་གི་ཤག་ཚུལ་འདི་ཚོ་ལྟ་དུས་ཕྱི་སྲིད་བཀའ་བློན་དེ་ཕལ་ཆེར་འགྲིག་གི་མ་རེད་ཡ། དེ་ནས་དཔལ་འབྱོར་བཀའ་བློན་འགྲིག་མ་ག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་མོ་དིའི་དམིགས་ཡུལ་ག་རེ་ཟེར་ན་འདས་པའི་ལོ་ལྔ་ནང་ལ་རྒྱ་གར་དཔལ་འབྱོར་དེ་འཛམ་བུ་གླིང་གསུམ་པ་ནང་སླེབས་འཆར་གཞི་སྒྲིག་དགོས་རེད། དེ་དུས་དཔལ་འབྱོར་བཀའ་བློན་འགྲིག་མ་ད་གཞན་པ་དེ་འདྲ་འདུག་དེ་ནས་མ། མེ་འཁོར་གཅིག་བྱས་ན་སྤྲད་སྲིད་པ་རེད་ད། མེ་འཁོར་གཅིག་བྱས་ན་སྤྲད་སྲིད་པ་རེད་ད། དེ་ནས་མ་གཞན་པ་ཡོད་དཔེར་ན་དུག་ལོག་འདྲ་བོ་དེ་འདྲ་ད་ཁྲིམས་ཀྱི་བློན་པོ་ལབ་ཡ་འདྲ་བོ་དེ་འདྲ་ད། གཏེར་ཁ་གི་བློན་པོ་ལབ་ཡ་འདྲ་བོ་དེ་འདྲ་ད། ད་དེ་ནས་ནི་དུག་ལོག་ལ་ས་བུད་མེད་ཀྱི་ད་དེ་འདྲ་གང་ལྟར་བཀའ་བློན་77་ཡོད་རེད་བ་ད། ད་དེ་ཚོ་སྤྲད་སྲིད་པ་རེད་ཟེར་ལབ་དགོས་རེད་ཡ། ཨ་ནི་མི་གཅིག་གིས་འདི་སྒང་ལ་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་ཅེས་ཅིག་ལབ་བསྡད་ཤག་བདེ་སྲུང་བཀའ་བློན་འདི་རེད། ད་ལྟ་ཆ་ལ་རཱཇ་ནཱཐ་སིང་། NATHSINGH། ད་ལྟའི་ཆ་ལ་བདེ་སྲུང་བཀའ་བློན་ཁོང་ར་རཱཇ་ནཱཐ་སིང་། ཁོང་སྔོན་མ་ཡུ་པི་ནང་ལ་མངའ་སྡེ་བློན་ཆེན་བྱས་ཡོད་ར། ཆུང་ཆུང་སྒང་ནས་ཆབ་སྲིད་ཚོགས་པ་ནང་སློབ་གྲྭ་ནང་ཆབ་སྲིད་ཚོགས་པ་དེ་འདྲ་དང་དེ་ནས་ཡར་འགོ་བཙུགས་བྱས། ཨ་ནི་སློབ་གྲྭ་ཐོན། སློབ་གྲྭ་དགེ་རྒན་བྱས། ཆབ་སྲིད་ཚོགས་པ་ནང་ལ་འཛུལ། ཨིན་དི་ར་གྷན་དྷིའི་སྐབས་སུ་ཁོང་བཙོན་ཁང་ནང་ལ་བསྡད། ཨ་ནི་ད་དེ་འདྲ་རྙོག་དྲ། ཨ་ནི་རྗེས་ལ་བི་ཧར་ནང་ལ་མངའ་སྡེ་བློན་ཆེན་བྱས། དེ་ནས་ཨ་ནི་སྤྱི་འཐུས་མུ་མཐུད་ནས་བྱས། བི་ཇེ་པི་གི་ཚོགས་པའི་གི་སྲིད་འཛིན་བྱས། དེ་ནས་ཡར་ད་སྔོན་མ་ཁོ་ནང་སྲིད་བཀའ་བློན་ཡིན་པའི་ཕལ་ཆེར། 2014་ནས་16་བར་དུ། 2014་ནས་19་བར་དུ་རཱཇ་ནཱཐ་སིང་ཕལ་ཆེར་ནང་སྲིད་བཀའ་བློན་ཡིན་པ་ཡོད། དེའི་རྗེས་ལ་14་ནས་19། 19་ནས་ད་ལྟ་བར་དུ་ཁོ་བདེ་སྲུང་བཀའ་བློན་ཚུར་སྤོས་སོང་། ད་19་སང་ཉིན་དམ་འབུལ་བྱེད་ཀྱི་ར། ད་ཁོ་ག་པར་བཞག་ཡོང་། ཕལ་ཆེར་ཁོ་རང་ཁོ་ལ་རྐུབ་བཀྱག་ཅིག་སྤྲད་ཀྱི་རེད་བསམ་གི་འདུག་བི་ཇེ་པི་གི་ཆེན་པོ། ནམ་རྒྱུན་བི་ཇེ་པི་གི་ཆེན་པོ་གསུམ་ཞེས་བརྩི་ཆེན་པོ་གཅིག་ཁོ་ར། མོ་དི་ཁོ་རང་བྱས། ཁོང་བྱས། ཨ་ནི་ཨ་མིད་ཤཱ་བྱས། ཁོང་ཚོ་ཁ་ཤས་ཅིག་ད་བི་ཇེ་པི་གི་ཆེན་པོ་ནང་བརྩི་དགོས་རེད་ཡ། ད་གང་ལྟར་མ་ལྟར་མོ་དི་གི་གཞུང་ག་པར་སྐྱེལ་མ་སྐྱེལ་དེ་བརྒྱ་ཆ་60་70་དེ་ཁོའི་ལག་པ་རེད་ཡ། འདི་རེད། མི་འདི་རེད། མི་འདི་ལག་པ་རེད། ད་རྣམ་པ་ཚོ་འདི་ཧ་གོ་དགོས་རེད། ད་ཁྱེད་རང་ཚོ་རྒྱ་གར་ཆབ་སྲིད་དོ་སྣང་བྱེད་དགོས་ན་མི་འདི་རེད། ཨ་མིད་ཤཱ་ལབ་ཡོད་དོ། ཁོ་རེད། ད་འཛམ་བུ་གླིང་ནང་ལ་ཡ་ཀིར་ཀེཊ་དང་ཀིར་ཀེཊ། འཛམ་བུ་གླིང་ནང་ཀིར་ཀེཊ་ཚོགས་པ་ཚང་མའི་ནང་ལ་ཚོགས་པ་པེ་ཤག་མང་ཤོས་དེ་རྒྱ་གར་ཀིར་ཀེཊ་ཚོགས་པ་དེ་BCCI་ལབ་ཡོད་ད། དེ་གི་ཚོགས་གཙོ་དེ་ཁོའི་བུ་དེ་རེད། ཇེ་ཤཱ་ལབ་ཡིན་དེ་རེད། སོང་ཙང་ཀོང་རེས་ཀྱི་ག་དུས་ནས་ཁོ་ལ་ག་རེ་ལབ་དགོས་ལབ་པ་ཡིན་ན། ཁོ་ཚོས་ཀྱི་བི་ཇེ་པི་གི་ཀོང་རེས་ལ་འདི་ལབ་ཡོད་དོ། ཁ་ས། ཁྱིམ་རྒྱུད་ཀྱི་ཆབ་སྲིད་དེ་བརྩད་མ་ཡོང་། བི་ཇེ་པི་གི་ཀོང་རེས་དེ་ལ་དེ་གོ་ལ་ཀོང་རེས་ག་ལ་བ་ཁྱེད་ཚོ་ང་ཚོ་ལ་ཁྱིམ་རྒྱུད་ཆབ་སྲིད་ལབ་ན། ཨ་མིད་ཤཱ་ཁྱེད་རང་གི་བུ་དེ་རྒྱ་གར་ཀིར་ཀེཊ་ནང་ག་འདྲ་སེ་སླེབས་རེད་ཟེར་ལབ་ཀྱི་འདུག་ཁྱེད་རང་གི་བུ་ཉི་མ་གཅིག་ཀིར་ཀེཊ་རྩེད་མ་མྱོང་བ་ཟེར། མེད་ན་ཀིར་ཀེཊ་གི་ཚོགས་པའི་ཚོགས་གཙོ་ལ་ག་འདྲ་སེ་སླེབས་རེད་ཟེར་ལབ་ནས་དྲི་བ་དེ་བཏང་གི་འདུག་བི་ཇེ་པི་ལ་ཀོང་རེས་ཀྱིས་དྲི་བ་བཏང་ཡ་ཤོད་ར། འོ་དེ་སོང་ཙང་ད། དེ་འདྲའི་གི་གནས་སྟངས་གཅིག་ཡོད། ད་དེ་འདྲའི་རྣམ་པ་ཚོ་ཧ་གོ་བའི་གཅིག་དེ་ག་རེ་ལབ་པ་ཡིན་ན་ངས། ད་ཆབ་སྲིད་ནང་ག་རེ་ཡོང་གི་ཡོད་མེད་འཇོག་ཚ་བོ་ཡོད་རྣམ་པ་ཚོ་ཟེར་ཡ་རོ། འདི་མི་ཞིག་འདུག་རྣམ་པ་ཚོ། འདི་མི་འཇོག་ཚ་བོ་ཡོད་འདི་འདུག་འདི་དེ་ན་བི་ཧར་རེད་ཁོ། བི་ཧར་ནང་ལ་ད་བི་ཇེ་པི་གི་ད་སྤྱི་འཐུས་ཅིག་རེད་ཁོ་རང། ཁོ་མིང་ལ་སམ་རཱཊ་ཅོ་དྷི་རི་ལབ་རེད་རྣམ་པ་ཚོ། སམ་རཱཊ་ཅོ་དྷི་རི། ཁོ་མགོ་ལ་རས་ཤིག་དང་། ཁོ་རྒྱ་བོ་དེ་འདྲ་གས་མ་རེད་ད། དེ་རྒྱ་བོ་ཚོ་ནི་མགོ་ལ་བསྡམ་གི་འདུག་ཁོ་རྒྱ་བོ་མ་རེད་ད། ཁོ་རས་དེ་ག་རེ་ལབ་པ་ན། ཁོ་རས་དེ་ད་ལྟ་བི་ཧར་ནང་མངའ་སྡེ་བློན་ཆེན་ཞིག་འདུག་ནི་ཏིཤ་ཀུ་མར་ལབ་ཞིག་འདུག་ད་ཁོའི་རས་དེ་ག་རེ་ལབ་པ་ན། ནི་ཏིཤ་ཀུ་མར་དེ་མངའ་སྡེའི་བློན་ཆེན་རྐུབ་བཀྱག་ནས་མར་མ་ཕུད་བར་དུ་ཁོས་དགོས་ཀྱི་རེད་དེ་མར་ཕུད་ཀྱི་མེད་ལབ་པ། ང་ཚོ་བསྟན་འཛིན་བརྩོན་འགྲུས་འདྲ་བོ་རེད། བསྟན་འཛིན་བརྩོན་འགྲུས་ཀྱི་རེད་ཞེས་དང་དེ་ནང་བཞིན་ཁོས་གིས་འདི་ལབ་ཀྱི་ཡོད་རེད་ད། ནི་ཏིཤ་ཀུ་མར་རྐུབ་བཀྱག་ནས་མར་མ་ཕུད་བར་དུ་ཁོས་དགོས་རེད་དེ་མར་ཕུད་ཀྱི་མེད་ལབ་པ་རེད་ད། འདི་གས་ཀྱི་ད་འཁོན་འཛིན་ལ་ག་ལ་ཡོང་འདི་འདྲས་ཡོད་རེད་ད། ད་དེ་རིང་ཁོ་རང་གི་ཚོགས་པ་ལ་ཁོ་མེད་ན་མེད་ཐབས་རེད་ཡ། ད་ཁོས་རེད་དེ་ག་རེ་བྱེད་ཀྱི་ཡོད་ན་གང་ཤེས་ར། ཁོས་ཁ་རྒྱག་པ་དེ་འདྲས་བཤད་ཚར་ད། ད་དེ་རིང་ཁོང་ཚོ་དཔེ་ལག་པ་ཕར་ཚུར་བསྡམས། ད་ད་ལྟ་ལོ་གཉིས་ཀྱི་རྗེས་ལ། ད་ལྟ་24་ནས་25་ནས་26་ནས་གཅིག་ན་བི་ཧར་གྱི་མངའ་སྡེའི་འོས་ཤོག་སླེབས་འགྲོ་གི་རེད། ད་བི་ཧར་མངའ་སྡེའི་འོས་ཤོག་ནང་ག་རེ་བྱེད་ཀྱི་རེད་ཡ། ད་ལྟ་ཡ་དེ་ཚོ་ཚང་མ་ཡ། དེ་འདྲ་ཡིན་དུས་ད་རྒྱ་གར་གྱི་ཆབ་སྲིད་ནང་ལ་རྣམ་པ་ཚོ་དེ་འདྲའི་འདྲ་བོ་ཅིག་རེད། ད་འདི་པར་འདི་དེ་རིང་པར་རེད། རྣམ་པ་ཚོ་གཟིགས་ཀྱི་ད། ད་ར་ཞོགས་ཀས་ཁོང་ཚོ་ཚང་མ་འཛོམས་སྐད་ཤིག་ད་དེ་མཐོང་གི་ད་མོ་དི་དེ་ཡིན་པ་ཅིག་ད་མོ་དི་གི་ཚོགས་པ་གལ་ཆེ་ཁོང་ཚོ་གཅིག་བི་ཧར་པོ་དེ་བྱས། དེ་སའུ་ཐི་གི་དེ་བྱས། འདི་བམ་པེ་རེད། ཤིན་ཌེ་ལགས་རེད། ད་ཡི་ཧི་རོ་ཁོ་བྱས། འདི་མི་ལྔ་བྱས་པ་དེར་བི་ཧར་རེད་ཡ། ད་ཁོང་ཚོ་ད་མཉམ་འབྲེལ་གྱི་ད་བི་ཧར་མོ་དི་གི་ད་ཕྱག་རོགས་ཟེར་ན་ཡག་ཤོས་ཁོང་ཚོ། ད་དེ་ནས་གཅིག་ག་རེ་ཡོད་ལབ་ད། ད་ཉི་མ་གཅིག་ཡོ་གི་ལ་ད། ད་ཡུ་པི་མངའ་སྡེའི་ནང་ལོགས་ལ་ཡ་རྐུབ་བཀྱག་80་ཡོད་རེད་བ། རྐུབ་བཀྱག་80་ནས་ད་ལན་གྱི་འོས་བསྡུ་དེ་ལ་ཡ་ག་ལབ་དགོས་རེད་དེ། བི་ཇེ་པི་ལ་ག་ཚོད་རེད། 37་ཡིན་ན། བི་ཇེ་པི་ལ་33་མ་ཞིག་ཐོབ་མི་འདུག་བི་ཇེ་པི་གི་ཁ་གཏད་ད་མུ་ལེམ་ས་མ་ཇ་ཝ་དི་པར་ཊི་ལབ་ཀྱི་ར། ཁ་གཏད་ཚོགས་པ་དེ་ལ། ས་མ་ཇ་ཝ་དི་པར་ཊི་ལབ་ན་ཁོང་ཚོ་ད་ཁོང་ཚོ་ཚོགས་པ་དེ་རེད། ད་ཁོང་ཚོ་ཚོགས་པ་གཙོ་བོ་ཚོགས་པ་དེ་དེ་པཱ་ལགས་དེ་གི་བཙུགས་རྒྱུ་རེད་ཡ། དེ་མུ་ལེམ་སིང་ད་ཁོ་རང་གྲོངས་ཚར་རེད། མོ་ཁོ་བོད་དོན་ཐོག་ལ་ལྟ་སྟངས་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོ་ཉི་མ་རྒྱ་གར་གྱི་བདེ་སྲུང་བཀའ་བློན་བྱས། ད་ཁོ་རང་གྲོངས་ཚར། ཁོ་རང་གཙོས་པའི་ཚོགས་པ་རེད། ཁོ་རང་གྲོངས། ད་ཁོ་རང་གི་བུ་དེ་རེད། དེང་སང་ཁོས་བརྗོད་དེ་རེད། ཁ་སང་ཉི་མ་སྤྱི་འཐུས་སུ་རེད་ཨ། སྤྱི་འཐུས་དོན་གྲུབ་བཀྲ་ཤིས། བཀྲ་ཤིས་དོན་གྲུབ། སྤྱི་འཐུས་ཁ་ཤས་ཀྱིས་ཡུ་པི་ནང་ལ་ཕལ་ཆེར་བསྟན་པ་ཡར་འཕེལ་ཁོང་ཚོ་ཡིན་པས། བསྟན་པ་ཡར་འཕེལ་དང་ཁོང་ཚོ་ཡིན་པས་ཅིག་ཡུ་པི་ནང་ལ་ཕེབས་བྱས། དེ་འདྲ་དེ་རྒྱ་གར་མི་དེ་ཁོ་ཐུག་དང་ཁོ་ཐུག་ཁོ་ད་ལྟ་ཡུ་པི་ནང་ལ་ཁོ་ཕྱོགས་འགལ་ཚོགས་པ་ཆགས་ཏེ་ཁོ་ཐུག་པར་རྒྱབ་དེ་འདྲ་བྱེད་དང་ཁོ། མི་དེ་ཚོ་གནད་འགག་ཆེན་པོ་རེད། ད་དེ་ཚོ་ཁོ་རང་ས་གནས་ལ་ཡང་སྟོབས་ཆེན་པོ། དབུས་ལ་སྟོབས་ཆེན་པོ་རེད་དེ་ཚོ། འོ་ད་ལྟ་ཆར་ད་ཁོ་རང་ཚོགས་པ་ཆགས་བསྡད་ཡོད་ལ། འདི་ཁོ་རང་གི་ཨ་ཞང་ཡིན་ན་ཨ་དགོན་ཅིག་རེད། གང་ལྟར་ཚོགས་པ་ཁོང་ཚོས་བརྗོད་དེ་ད་གང་ལྟར་ཁོང་ཚོ་ཁོའི་ཚོགས་པ་དེ་ད་ལན་ཡུ་པི་ནང་ལ་རྐུབ་བཀྱག་37་ཐོབ་ཡོད་རེད། སོང་ཙང་ད་མོ་དི་ལ་33་མ་ཞིག་ཐོབ་ཡོད་མ་རེད་ཡ། ཀོང་རེས་ལ་དྲུག་ལ་དྲུག་མ་ཞིག་ཐོབ་ཡོད་མ་རེད། སོང་ཙང་ད་ད་ལྟ་ཆ་ལ་ད་སྐད་ཆ་ག་རེ་འགྲོ་བ་ལབ་པ་ཡིན་ན། ད་ཡུ་པི་ནང་ལོགས་ལ་ད་མོ་དི་བི་ཇེ་པི་ཚོགས་པ་ལ་འདི་ག་ཟིག་གི་ཕམ་ཉེས་ཆེན་པོ་བྱུང་ཡས་དེ་ད་ཁོང་ཚོ་རྩད་གཅོད་ཤུགས་ཤིག་བཏང་བསྡད་ཀྱི་འདུག་ག་རེ་བྱས་ནས་ཤོར་རེད། ད་དེ་མངའ་སྡེ་གི་འོས་ཤོག་ལབ་དགོས་མ་རེད། དབུས་ལ་ལབ་དགོས། ད་མངའ་སྡེ་ད་ལྟ་བི་ཇེ་པི་ཁོ་རང་ཚོ་རེད། ད་ལྷོད་ལྷོད་བྱས་ནས་རེད། ད་ལྟ་ཡུ་པི་མངའ་སྡེའི་ནང་ལོགས་ལ་རྐུབ་བཀྱག་གྲོས་ཚོགས། ཡུ་པི་མངའ་སྡེ་དཔེ་མི་སྲིད་ཆེན་པོ་ར། ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ལས་ཡུ་པི་ཆེ་ལབ་དགོས་ར། དེ་འདྲ་བྱེད་དུས་ཡུ་པི་མངའ་སྡེའི་ནང་ལོགས་ལ་གྲོས་ཚོགས་ནང་ལ་རྐུབ་བཀྱག་404་ཡིན་ན་402་ཅིག་རེད། གཉིས་ཅིག་བལྟ་དགོས། 400་ག་ཚོད་བལྟ། ཡུ་པི། ཡང་རྐུབ་བཀྱག་གྲངས་ཀ་ཚོ་ནོར་ན་ཡང་སྐྱོན་བརྗོད་འཛམ་སང་སྐྱོན་འཛུགས་ཀྱི་འདུག་ཡུ་པི་བི་དྷན་ས་བྷ། ཡུ་པི་བི་དྷན་ས་བྷ་སིཊ། How many Vidhan Sabha seat are UP? འདིར་དང་། 403། འོ་ན་403་རེད་ད། དེ་བྱས་འདི་སོང་ཙང་ཡུ་པི་ནང་ལ་403་ཡིན་དུས། ད་ལྟའི་ཆ་ལ་མོ་དི་ཁོང་ཚོ་ད་ལྟའི་ཆ་མོ་དི་ཁོང་ཚོ་240་ཞེ་གྲངས་ཅིག་ཟིན་བསྡད་ཡོད་རེད། ད་ལྷོད་ལྷོད་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་ཕ་གི་ལ་རྐུབ་བཀྱག་80་ནང་ནས་ཁོང་ཚོ་30་སོ་གྲངས་མ་ཡིན་ཐོབ་མི་འདུག་རྐུབ་བཀྱག་40་ཤོར་བ། ད་ད་ལྟ་ཕ་གི་ཡུ་པི་ལ་ད་བགྲོ་གླེང་ཞེ་པོ་བྱས་ཏེ་ད་ལྟ་ཁ་སང་། ད་ལྟ་བི་ཧར་གྱི་མངའ་སྡེ་བློན་ཆེན་ཡོ་གི་ར་སྐུ་ཞབས་དེ་ར་སོ་མི། ད་སྐུ་ཞབས་ལ་ནི་སོ་མི་དེ་ཡོ་གི་བྱས། ཨ་ནི་ཡུ་པི་ནང་ལ་ཡང་མངའ་སྡེ་བློན་ཆེན་གཞོན་པ་གཉིས་ཡོད། གཉིས་དེ་བྱས་ཡོ་གི་བྱས། ཨ་ནི་བི་ཧར་ནང་ལ་ད་བི་ཇེ་པི་གི་ཡང་ཚོགས་གཙོ་རུ་བཞུགས་ར། ས་གནས་ཀྱི་ཚོགས་གཙོ་བཞུགས་ར། ཁོང་ཚོ་བཞི་ཀ་ཁ་སང་དེ་མོ་དི་གི་ལྡི་ལི་ལ་སྐད་བཏང་བཞག་ཡོད། སྐད་བཏང་བཞག་ད་སྐད་བཏང་ན་ག་རེ་བྱེད་ཀྱི། ད་དྲི་བ་བཏང་གི་རེད་བ། ག་རེ་བྱེད་ཤོར་རེད་ལབ་ཀྱི་རེད་བ། ང་ཚོ་ཕ་གི་ལ་དེ་ག་སོང་མ་ཁ་ཆེན་ཤོར་རེད། ཁྱེད་རང་གིས་དེ་འདྲ་ལབ་གི་མི་འདུག་བ། ཁྱེད་རང་གིས་དེ་ག་སོ་རེད་བ། ཞེ་པོ་ཅིག་ཡག་པོ་ཡོད་ལབ་གི་འདུག་ནི་ཤོར་དགོས་དོན་ག་རེ་བྱས་རེད། རྐུབ་བཀྱག་ས་ང་ཚོ་རྐུབ་བཀྱག་40་ཤོར་བ། ཁ་ཆེམས་ཤོར་རེད། ག་ནས་ཤོར་བ་རེད། ག་རེ་མ་འགྲིག་པ་རེད། ཁྱེད་རང་མང་ཚོགས་ཀྱི་སེམས་པ་ནང་ལ་ཡོད་པའི་སྐད་ཆ་དེ་ཁྱེད་ཚོ་གིས་ཧ་མ་གོ་བ་རེད་པས། ག་འདྲ་བྱས་ན་ཧ་མ་གོ་བ་རེད། འཐུས་ཤོར་ག་པར་འགྲོ་རེད་ར། དཔེར་ན་ཡུ་པི་ནང་ལོགས་ལ་མང་པོ་ཅིག་གིས་ག་རེ་ལབ་པ་ལ་ཡུ་པི་ནང་ལོགས་ཡིག་ཚད་ཀྱི་ཤོག་གུ་དྲི་བ་གསང་བ་ཤོར་འགྲོ་ཡས་ད་ལྟ་རྙོག་དྲ་ཆེན་པོ་ཞིག་པེ་པར་ལིག་ལབ་ཀྱི་འདུག་དེ་རྙོག་དྲ་ཆེན་པོ་ཞིག་ན་གཞོན་ཚོ་སྙིང་རྗེ། ན་གཞོན་སྟོང་ཕྲག་མང་པོ་འབུམ་ཕྲག་མང་པོ་ཡིག་ཚད་བཏང་དགོས་ར། ཡིག་ཚད་བཏང་དུས་ཡིག་ཚད་ཀྱི་པེ་པར་སྐུ་དྲི་བ་གསང་བ་ཤོར་འགྲོ་ཡས་དེ་ནི་ཆེན་པོ་ཞིག་དཀའ་ངལ་ཞིག་དེ་ལ་བརྟེན་ནས་ན་གཞོན་མང་པོ་ཞེ་པོ་ཅིག་སེམས་པ་ནང་ལ་ཁོང་ཁྲོ་དེ་འདུག་ང་ཚོ་ལོ་གང་ཚ་ག་ལེ་ཡིག་ཚད་བཏང་ག་ལམ་པ་དང་དྲི་བ་ཚང་མ་གསང་བ་ཤོར་སོང་ན་ནི་ཡང་ཡིག་ཚད་འགྱངས་འགྲོ་གི་ར། འགྱངས་དུས་ཁོང་ཚོ་ལོ་ལོ་དཀའ་ལས་རྒྱག་པ་ར་ཡིན་ཅེས་རྒྱ་གར་ཕྲུ་གུ་ཚོ་དེ་འདྲའི་ཐོག་ན་གཞོན་མང་པོ་སེམས་པ་ཁོང་ཁྲོ་ཡོད་རེད། གཅིག་དེ་རེད། གཉིས་ད་ལྟ་རམ་གྱི་ལྷ་ཁང་རྒྱབ་ས་ས་ཆ་དེ་ནང་ལོགས་ལ་ད་ཡར་རྒྱས་ཞེ་པོ་བཏང་ཡོད་དུས་ལམ་ཁ་ཚོ་ཆེ་རུ་བཏང་ཞེ་པོ་བྱས་དུས་ཁང་པ་མང་པོ་ཞེ་པོ་གཏོར་འདུག་ཁང་པ་མང་པོ་གཏོར་ཡས་དང་ཁྲོམ་ལམ་ལ་ད་ང་ཚོ་སང་ཐང་ཁྲོམ་ཐང་ཁྲོམ་མང་པོ་ཞེ་པོ་ཞིག་གཏོར་དང་གཏོར་དུས་ད་གཏོར་ན་ཁ་གསབ་པེ་ཤ་སྤྲད་དགོས་ར། མང་པོ་ཞིག་པེ་ཤ་རག་མི་འདུག་བ། ཁང་པ་འབུམ་གཉིས་གསུམ་གྱི་གཏོར་དུས་ག་ལ་གུན་གསབ་དང་ཁྲི་གཅིག་ཙམ་ཞིག་རག་མི་ཡོད་དེ་འདྲ་འདུག་བ། དེ་འདྲ་བྱས་པ་ན་ཁོང་ཚོ་སྙིང་རྗེ་བློ་ཕམ་བྱས་ཡིན་པ་ར། དེ་འདྲ་མང་པོ་འདུག་བ། ད་ག་འདྲ་ལས་མེད་མང་པོ་ཞེ་པོ་ཞིག་ཡོད་ད། གཞུང་གི་ནང་ལ་མངའ་སྡེ་གི་གཞུང་གི་ནང་ལ་རྐུབ་བཀྱག་མང་པོ་ཞེ་པོ་ཞིག་སྟོང་པ་བྱས་རྐུབ་བཀྱག་སྟོང་པ་ཚོ་ད་འགྱངས་མི་འདུག་ད་དེ་འདྲའི་གི་དེ་ན་སྐད་ཆ་མང་པོ་ཞིག་གི་སོང་ཙང་། ཁ་སང་མོ་དི་གི་ཁ་སང་མོ་དི་ཡོ་གི་གི་ཁོ་རང་ཚོ་མངའ་སྡེ་ནང་ལ་ཡ་ཚོགས་འདུ་ཚོགས་བྱས་མོ་དི་ཡོ་གི་གི་འདི་བྱས་ཤག་དང་པོ་ཉིད་ལ་ཁོ་རང་ཚོ་ཡུ་པི་ནང་གི་ད་མངའ་སྡེ་གི་བཀའ་བློན་ཚང་མ་ཡང་སྐོང་ཚོགས་འདུ་ཅིག་ཚོགས་བཞག་ཡོད། དེ་ནས་ཡོ་གི་གི་ཅིག་ག་རེ་བྱས་ལབ་ན་ད་ས་གནས་ཀྱི་གཞུང་གི་ས་གནས་ཀྱི་གཞུང་ལས་བྱེད་པ་ཡོད་ར་ལས་བྱེད་པ། ལས་བྱེད་ཆ་ཚང་སྐོང་ཚོགས་འདུ་ཅིག་ཚོགས་ཤག་མོ་དི་བཀའ་ག་རེ་བཏང་ཤག་ལབ་ཡོ་གི་བཀའ་ག་རེ་བཏང་ཤག་ལབ་པ་ཡིན་ན། ཨ་ནི་རྐུབ་བཀྱག་ཚང་མ་རྐུབ་བཀྱག་སྟོང་པ་ག་ཚོད་ཡོད་པ་ཚང་མ་ཡང་ངོས་འཛིན་པའི་ཐོག་ནས་གང་མགྱོགས་རྐུབ་བཀྱག་ཚང་མ་འགྱངས་དགོས་ཀྱི་ཡོད་ཟེར། ད་གང་ལྟར་འདི་བྱས་པ་ད་ལས་ཀ་མང་འགྲོ་གི་ར་གཅིག་དེ་ར། ལས་བྱེད་མང་འགྲོ་གི་ར་གཅིག་འདི་བྱས། གཅིག་ག་ལ་བྱས་ལབ་པ་ཡིན་ན་ད་ད་ལྟ་རྒྱ་གར་ནང་ཡིག་ཚད་སླེབས་འགྲོ་ཡོད་ར་ཡིག་ཚད་འདི་སྤྱི་ཟླ་བདུན་པ་བརྒྱད་པ་དེ་བ་ཅིག་ལ་ད་ག་ལ་ཅིག་ལ་ཚ་བ་ཞེ་པོ་ཅིག་ཡོད་ག་ཡིག་ཚད་འཁེལ་གྱི་ཡོད་ཟེར། ནམ་རྒྱུན་ཡིན་ན་མོ་དི་ཡོ་གི་ག་ལ་བྱས་ན་ཚ་བ་མ་སླེབས་སྔོན་ལ་མཐོ་སློབ་ད་མཐོ་སློབ་ཡིན་ན་རེད། གཙུག་ལག་སློབ་གྲྭ་ཡིན་ན་རེད། སློབ་ཆུང་ཡིན་ན་སློབ་འབྲིང་ནས་ཚང་མ་ཡིག་ཚད་ཚང་མ་བཏང་ཚར་བ་དགོས་ཀྱི་ཡོད། གང་ལྟར་བཏང་ཚར་བ་དགོས་ཀྱི་ཡོད། དེ་གཅིག་ལ་ཤག་དེ་ནས་ཞིང་པ་དེ་ཚོ་ལ་པེ་ཤག་སྤྲད་དེ་འདྲ་འདུག་དེ་ཚོ་ཚང་མ་ད་གང་ཅི་དུས་ཐོག་ལ་སྤྲད་ཚར་བ་དགོས། གང་ལྟར་ཐག་གཅོད་དེ་འདྲ་ཆེན་པོ་དེ་འདྲ་བཞི་ལྔ་ཅིག་ཡོ་གི་བྱས་ཤག་ད་བཀའ་བཏང་ཤག་ད་མ་བཏང་རང་བཏང་ར་ག་ཟེར་ན། ད་ད་ལྟ་ནང་བཞིན་འདུག་བསྡད་བསྡད་པ་ཡིན་ན་ལོ་གསུམ་གྱི་རྗེས་ལ་ཡང་ཡུ་པི་ལ་ཨི་ལེག་ཤན་རེད། ལོ་གསུམ་གྱི་རྗེས་ལ་ཡང་མངའ་སྡེ་གི་འོས་བསྡུ་རེད། ཡང་མངའ་སྡེ་ནང་ཤོར་ན་དཔེ་ས་ར་ནི། རོ་ད་ལྟ་ཡུ་པི་ནང་ལ་ཐེངས་མ་གཉིས་ཡོ་གི་ཐོབ་ར། དེ་སྔོན་མ་ཐོབ་རེད། ད་ལྟ་ཐེངས་མ་གཉིས་པ་འགྲོ་བསྡད་ཡོད་རེད། ད་གསུམ་པ་ཁོང་ཚོ་ཐོབ་པའི་འབད་བརྩོན་བྱེད་ཀྱི་ར། དེ་འདྲ་ཡིན་དུས་ཨ་ནི་ད་ཡུ་པི་ནང་ལ་ད་ལྟ་ད་རྒྱ་གར་རྒྱལ་ཡོངས་ཁོ་རང་ནང་ལ་མི་ཚང་མ་གི་ཡུ་པི་དམིགས་བསལ་གྱི་རམ་འཁྲུངས་ས་གི་ས་ཆ་དེ་གི་ཡུལ་མི་དེ་ཚོར་ཁ་ཞེ་པོ་ཅིག་བཏང་གི་འདུག་ར། ད་ཁ་བཏང་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ར། འོས་ཤོག་མ་བླུགས་ན་མ་བླུགས་པ་རེད་མ་གཏོགས་དེ་མ་བླུགས་པ་དེ་ལས་རྒྱུ་འདི་ཁྱེད་ཚོ་ངོ་ཚ་ཁྲེལ་མེད་རེད་འདྲ་བོ་ལབ་ན། ཏག་ཏག་འགྲིག་མ་ར། མང་ཚོགས་སོ་སོ་རྣམ་དཔྱོད་བེད་སྤྱོད་བྱེད་དགོས་རེད། དེ་ཚོ་མི་སྒང་གི་ལས་བྱེད་ཚོ་ནོར་འཁྲུལ་ར། དངོས་གནས་མང་ཚོགས་སྐྱོ་བོ་གི་ཁང་པ་གཏོར་གྱི་ཡོད་ན་ཁང་པ་ལ་ཕེབས་པའི་གུན་གསབ་དེ་སྤྲད་དགོས་རེད་མ་གཏོགས་མ་སྤྲད་པ་ཡིན་ན་མི་སྐྱོ་བོ་དེ་གི་རྒྱལ་ཁབ་བསམ་བཏང་མ་རེད་བ། རྒྱ་གར་འདྲ་བོ་ཡིན་ན་ཁོ་རང་རང་བཙན་ཡིན་པ་རེད། ད་ང་ཚོ་བོད་པ་འདྲ་བོ་ཡིན་ན་རང་བཙན་མེད་པ་སོང་ཙང་ང་ཚོ་རྒྱལ་ཁབ་ཅིག་སོ་སོའི་ཁེ་ཕན་ནི་རྒྱལ་ཁབ་ཁེ་ཕན་རྩ་ཆེན་མ་བརྩི་རང་བརྩི་རེད། ནས་རང་བཙན་ཐོབ་ཚར་བའི་རྒྱལ་ཁབ་ཅིག་ཆ་མཚོན་པ་ཡིན་ན་སོ་སོའི་རྒྱལ་ཁབ་ཁེ་ཕན་ནི་སྒེར་གྱི་ཁེ་ཕན་གལ་ཆེ་བརྩི་གི་འདུག་ཕྱི་རྒྱལ་དུ་བ་དག་རང་རོ་ཕྱི་རྒྱལ་ཨ་རིའི་འོས་ཤོག་ཡིན་ན་ཚང་མ་འོས་ཤོག་འདི་འདྲ་རེད་ངས་ལབ་ཡོད་མ་རེད། ད་ང་ཚོ་བོད་པ་འདྲ་བོ་ཡིན་པ་ན་དྲང་པོ་བཤད་ན་སོ་སོའི་ཁེ་ཕན་ལས་རྒྱལ་ཁབ་ཁེ་ཕན་གལ་ཆེ་བརྩི་དགོས། ཁ་སང་རྒྱལ་ཁབ་མེད་པ་ང་ཚོ་ལ། ཡིན་ན་ཡང་ད་འདིའི་རྩེ་རུ་བརྩི་བོད་པའི་རྩེ་རུ་བྱེད་ཀྱི་མི་འདུག་བ། མང་པོ་ཅིག་ཆོལ་ཁ་དང་ལུང་པ་དང་དེ་འདྲའི་གི་ཁེ་ཕན་འདྲ་བོ་ཅིག་བལྟས་བྱས་འོས་ཤོག་བླུགས་བཞག་པ་མ་གཏོགས་དངོས་གནས་ཁ་ཡ་ལ་ལས་ཀ་བྱས་ནས་འོས་ཤོག་བླུགས་ཡིན་ན་ཁག་པོ་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་ལས་འདི་ག་སྐྱོན་པ་རེད་དེ་རྒྱལ་བ་རིན་པོ་ཆེ་ལ་འདྲ་མི་འདྲ་ལབ་ཀྱི་འདུག་སྐུ་ངོ་སྲིད་ཟུར་བློ་བཟང་སེང་གེ་གིས་ད་རྡ་རམ་ས་ལའི་དཀྱིལ་འཁོར་ཡོངས་རྫོགས་ཕྱིའི་བཀོད་པ་ཚང་མ་འགྱུར་བ་བཏང་ནས་འཛུགས་སྐྲུན་འདི་ག་བྱས་ཡོད་རེད། སྤྱི་འཐུས་གྲོས་ཚོགས་ཁང་པ་ཚང་མ་ཡག་པོ་དེ་འདྲ་བཟོས་ཡོད་རེད། བོད་ཀྱི་འགྲེམས་སྟོན་ཁང་བཟོས་ཡོད་རེད། བོད་གཞུང་གི་པེ་ཤག་བང་མཛོད་ནང་ལ་པེ་ཤག་དེ་ག་མང་པོ་བཟོས་ཡོད་རེད། སློབ་གྲྭ་ཕྲུ་གུ་མང་པོ་ཞིག་ལ་སློབ་སྦྱོང་གི་མུ་མཐུད་ནས་སེམས་ཤུགས་འཕར་ཡས་དོན་དག་ལ་སློབ་ཡོན་དེ་ག་མང་པོ་བཟོས་ཡོད་རེད། ཨ་ནི་བོད་ནས་ཕེབས་མཁན་མང་པོ་དེ་ག་ཞིག་ལ་ཁང་པ་སྟོང་ཚེ་ནག་པོ་དེ་བརྒྱབ་ཡོད་རེད། ཨ་ནི་གཞིས་ཆགས་མང་པོ་ཞིག་གིས་ད་རྒྱ་གར་གཞུང་གི་ལག་པར་ལག་ཁྱེར་རག་ཡོད་རེད། ཡིན་པ་ཡིན་ནའི་མཐའ་མ་དེ་ལ་སྐུ་ངོ་སྲིད་ཟུར་ལ་ཀླད་ཀོར་སྤྲད་བཏང་སོང་། ད་ང་ཚོ་ཧ་གོ་གོ་ར། ཀླད་ཀོར་དེ་མང་ཚོགས་ཀྱིས་ད་སྤྲད་ཡོད་མ་རེད། སྒང་ལ་བསྡད་མཁན་ཚོའི་ངོས་ནས་ཀླད་ཀོར་སྤྲད་བཏང་སོང་། གང་ལྟར་མ་ལྟར་རོ། ད་ད་ག་ནས་ད་ལྟ་ཨ་ཡོ་དྷ་ནང་བཞིན་རེད། ཨ་ཡོ་དྷ་རམ་གྱི་ལྷ་ཁང་དེ་ལ་ཡ་བི་ཇེ་པི་གིས་དཀའ་ལས་བརྒྱབ་བྱས་རམ་གྱི་ལྷ་ཁང་འཛུགས་སྐྲུན་བྱས། གནམ་ཐང་བཙུགས། མེ་འཁོར་བཙུགས། ལམ་ཁ་ཆེ་རུ་བཏང་། འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་སླེབས་ས་བསྟི་གནས་ཆེན་པོ་བཟོས། ཞེ་པོ་བྱས་རེད་དེ་མཐའ་མ་འོས་ཤོག་ཤོར་ཤོར་རེད་ཡ། ད་དེ་འདྲའི་འཛམ་བུ་གླིང་ཡོང་གི་འདུག་བ། ད་དེ་ཚོ་ག་ལ་འགྲོ་ར་ཡ། རེད་བ། སོང་ཙང་ང་ཚོ་ང་རང་ཚོ་བོད་པ་ཡིན་ན་ཞེ་པོ་ཡག་པོ་ཡིན་ལབ་ཀྱི་ཡོད་རེད། ཡིན་ནའི་ང་ཚོས་འོས་བསྡུ་སྐབས་སུ་དེ་འདྲ་བྱེད་ཀྱི་འདུག་བ། ན་ནིང་འདྲ་བོ་ཡིན་ན་སྤེན་པ་ཚེ་རིང་ལ་འོས་ཤོག་ཐོབ་པའི་དེ་ཡག་ཅང་ཐོབ་པ་མ་རེད་བ། བདེ་སྲུང་ཁ་སང་འབྲོང་ཆུང་དངོས་གྲུབ་ལགས་དང་སྤེན་པ་ཚེ་རིང་གཉིས་སྔོན་འགྲོ་སྐབས་སུ་ཡོད་པའི་སྐབས་སུ་ག་ཚོད་འཁྲུགས་སོང་ཁོ་རང་ཚོ་ཕར་ལ། ད་འབྲོང་ཆུང་དངོས་གྲུབ་ལགས་དངོས་གཞི་ལ་སླེབས་མེད་པ་སོང་ཙང་ཨ་ནི་འུ་ཐུག་ནས་སྤེན་པ་ཚེ་རིང་བླུགས་རེད་མ་གཏོགས་གཞན་པ་དང་ཤོས་འབྲོང་ཆུང་དངོས་གྲུབ་བདམས་ཕེབས་མ་སོང་། སྤེན་པ་ཚེ་རིང་བདམས་འགྲོ་མ་སོང་མང་པོ་ཅིག་གིས་ལབ་ཡོད་ད། ནམ་རྒྱུན་སྤྱི་ཚོགས་ནང་ཅིག་གྲགས་ཡིན་ཅིག་མིང་ཡོད་མཁན་ཚོ་གིས་འབྲོང་ཆུང་དངོས་གྲུབ་བདམས་ཕེབས་སོང་། སྤེན་པ་ཚེ་རིང་བདམས་མ་སོང་། སྤེན་པ་ཚེ་རིང་བདམས་མཁན་དེ་གས་དེ་མང་ཆེ་ཅིག་དེ་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དེ་གས་དེ་གས་བདམས་རེད། ཨ་ནི་གཅིག་དེ་ཆོལ་ཁ་བདམས་རྒྱུ་རོགས་ད་གང་ལྟར་མ་ལྟར། མཐའ་མ་ལ་སླེབས་པའི་སྐབས་སུ་ཡིན་པ་ཡིན་ནའི་ང་ཚོ་ཧ་གོ་གོ་བ་རེད་བ། སྤེན་པ་ཚེ་རིང་ག་འདྲས་ཐོན་མེད་སྐུ་ངོ་ཀ་ཏོ་ག་འདྲས་ཤོར་ཡོད་མེད་ཤོར་བ། ཁ་ཤས་ཀྱིས་ད་ཉིད་དེ་ལབ་མི་དགོས་པ་ཅིག་ར་སོང་ཙང་། ང་ཚོ་གི་འོས་བསྡུ་ནང་ལ་ཡིན་པ་ཡིན་ན་སྐུ་པར་ཡར་སྤར་མེད་མར་སྤར་མེད་ན་སྤར་ཟེར་ན་སྐད་ཆ་དཀྲོག་གཏམ་དེ་གི་ག་ཚོད་འོས་བསྡུ་རྐྱེན་བྱེད། ད་ད་ལན་རྒྱ་གར་ནང་ལ་ཤོར་ཡས་གཅིག་དེ་དཀྲོག་གཏམ་གྱི་རྐྱེན་བྱེད་པ་རེད། ག་ཟེར་ན། ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། མོ་དི་ཡིས་ག་རེ་ལབ་པ་ཡིན་ན་ང་ཚོ་400་ཐོབ་ཀྱི་ཡིན། 400་དགོས་ཡོད་ལབ་ད། 400་དགོས་ཡོད། སྤྱི་ཚོགས་ནང་སྐད་ཆ་ག་རེ་བྱུང་ན་400་ག་ཅིག་ནས་དགོས་རེད་ཟེར་དྲི་བ་དེ་སླེབས་ཀྱི་ཡོད་རེད། ག་ཟེར་གཞུང་ཟིན་མེད་ལ་273་མ་ཞིག་དགོས་མ་རེད། 400་ག་ཅིག་ནས་དགོས་རེད་ཟེར་དྲི་བ་དེ་སླེབས་དུས་ག་ལ་ནི་BJP་གི་སྤྱི་འཐུས་ཅིག་ག་རེ་ལ་ལུ་སིང་གིས་ག་རེ་ལབ་ལབ་ན། ང་ཚོ་400་དགོས་ཡོད་དེ་ང་ཚོ་རྩ་ཁྲིམས་འགྱུར་བ་བཏང་གི་ཡིན། ཁོས་ཁ་ནས་ཐོན་ཡ་རེད་ད། དངོས་གནས་ད་མ་རེད། ཁ་ནས་ཐོན་ཡ་རེད། ད་འདི་སྐད་ཆ་འདི་ད་ཀོང་གྲེས་ད་ཁོང་ཚོས་ད་ཕྱོགས་འགལ་ཚོགས་པ་རེད། ཕྱོགས་འགལ་ཚོགས་པ་བེད་སྤྱད་ཁོ་རང་ཐོབ་ཐང་ར་ལས་འགན་ཐོབ་ཐང་རེད། ཨ་ནི་བེད་སྤྱོད་བྱས་བྱས་གང་ལྟར་མ་ལྟར། ད་གཙོ་བོ་འདི་གི་སྐད་ཆ་འདི་དཀྲོག་གཏམ་འདི་ཁྱབ་ཆེན་པོ་ཞེ་པོ་འགྲོ་བྱས་ག་པར་ལ་ཟུག་གི་རེད་ལབ་ན་རིགས་དམའ་བ་ཚོའི་ཀླད་པ་ནང་འཛུལ་ཡོད་རེད། རིགས་དམའ་བའི་ཀླད་པ་ནང་ག་རེ་འཛུལ་ཡོད་ལབ་ན་རྩ་ཁྲིམས་འགྱུར་བ་བཏང་པ་ཡིན་ན་རྩ་ཁྲིམས་ནང་ལོགས་ལ་རིགས་དམའ་བ་དེ་ཚོ་ལ་ཟུར་བཅད་མང་པོ་ཤོར་ད། ད་ཟུར་བཅད་དེ་གི་དེ་BJP་གི་མེད་པ་བཟོ་གི་རེད་བསམ་བྱས། ད་BJP་ལས་བཅོས་ཡས་མི་འདུག BJP་ལས་ན་རྩ་ཁྲིམས་འགྱུར་བ་བཏང་གི་འདུག་དམིགས་བསལ་རྩ་ཁྲིམས་ནང་ལ་ང་ཚོ་ཟུར་བཅད་ཚང་མ་མེད་པ་བཟོ་ཡས་རེད་ཤག་ལ་སྐད་ཆ་དེ་འཛུལ་བྱས་ནི། རིགས་དམའ་མང་པོ་ཅིག་གིས་ད་BJP་ལ་མ་བླུགས་པ་བྱས། ད་གང་ལྟར་ཀོང་གྲེས་ད་གང་ལྟར་ཁོང་ཚོ་བླུགས་བཞག་ར། ར། དེ་ཡིན་དུས་ད་དཀྲོག་གཏམ་དེ་གིས་ད་མོ་དི་ཤོར་བ་རེད། ད་གཅིག་དྲང་པོ་བཤད་ན་དེ་རེད། ད་འདི་བདེན་པ་གཅིག་དེ་རེད་ད། ཡིན་ན་འདི་རྗེས་ལ་མོ་དི་གིས་ལབ་ཡ་ལབ་ཡ་རེད། ད་ང་ཚོ་རྩ་ཁྲིམས་འགྱུར་བ་བཏང་འཆར་གཞི་མེད། རྩ་ཁྲིམས་བཟོ་མཁན་ཁོ་རང་གིས་ཡིན་པ་ཡིན་ན་རྩ་ཁྲིམས་འགྱུར་བ་བཏང་གི་མ་རེད། ང་ཚོ་ག་བ་ག་བ་ཡིན་པ་ཡིན་ན་སྐད་ཆ་བདེན་པ་དེ་ཁྱབ་ར་ཁྱབ་ཐུབ་ཡོད་མ་རེད། རྫུན་མ་དེ་རྫུན་མ་ཟེར་མཁན་དེ་ཁྱབ་ཆེན་པོ་ཁྱབ་མགྱོགས་པོ་ཞེ་པོ་རེད། ད་སྐད་ཆ་རྫུན་མ་ཚང་མ་ད་ག་རེད་བ། ཨ་ནི་ང་ཚོ་འོས་བསྡུ་ནང་ལ་ད་ག་རང་སྐུ་པར་གྱི་སྐད་ཆ་དེ་ཁྱབ་དང་མ་ཁྱབ་ཁྱབ་བྱེད་ད། གཞིས་ཆགས་སྤོ་ལགས་རྨོ་ལགས་ཁྱེད་ཧ་མོ་རྒན་གསོ་ག་ཚོད་ཡིན་ན་སྐུ་པར་སྐད་ཆ་གོ་ཚར་རེད། གཞན་པ་སྐད་ཆ་གོ་ཡོད་མ་ད་བྱ་ཤེས། སོང་ཙང་དཀྲོག་གཏམ་ཟེར་མཁན་དེ་གིས་ད་དེ་འདྲ་བྱེད་ཀྱི་ཡོད་རེད། སོང་ཙང་ད་དེང་སང་ཧིན་དུ་ཚོ་ལབ་ཀྱི་འདུག་ཧིན་དུ་ལ་དགྲ་ངོ་མ་དེ་ཁ་ཆེ་མ་རེད། ཡེ་ཤུ་མ་རེད། ཧིན་དུ་དགྲ་ངོ་མ་དེ་ཧིན་དུ་རེད་ལབ་འགྲོ་བསྡད་ཀྱི་འདུག་ག་ཟེར་ན་རྒྱ་གར་ནང་ལ་རྒྱ་གར་ཟེར་དེ་རྒྱ་གར་ནང་ལ་ཧིན་དུ་80%་རེད། དངོས་གནས་བྱས་ན་རྡོག་སྒྲིལ་ན་ཡིན་པ་ཐོབ་པས། ཡིན་ན་ཧིན་དུ་རྡོག་སྒྲིལ་འགྲོ་བྱེད་དགོས་མ་རེད། ཧིན་དུ་སྣང་མེད་ཤོར་འགྲོ་གི། ཁ་ཆེ་རྡོག་སྒྲིལ་ན་ཧ་ལས་པ་རེད་ད། ཁོ་ཚོ་དཀའ་ངལ་འཕྲད་དགོས་རེད་སྙིང་རྗེ། དཀའ་ངལ་འཕྲད་དུས་ན་ཚ་དེ་འདུག་ན་ཚ་ཡོད་དུས་ཟུག་དེ་འདུག་ཟུག་དེ་ཡོད་དུས་ཨ་ནི་ག་རེ་ཡིན་ན་བྱེད་ཀྱི་འདུག་ང་ཚོ་བོད་པའི་ནང་དུ་གང་དུ་གཉའ་གནོན་ཡོད་ན་དེ་རུ་ངོ་རྒོལ་ཡོད་ཟེར་ཚིག་ཞིག་འདུག་འདི་འདྲ་བོ་ར། ཡིན་ན་ཧིན་དུ་ལ་ཟུག་དེ་མེད་དུས་ཨ་ནི་སྣང་བ་སྐྱིད་པོ་ཞིག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་མི་24000་ནས་མི་400000་གིས་མ་ཞུ་བའི་ཤོག་བླུགས་ཡོད་མ་རེད། མི་600000་ཡོད་པའི་ནང་ནས་མི་500000་གིས་འོས་ཤོག་བླུགས་བླུགས་དུས་མི་500000་དེ་ཐོབ་པ་རེད་འོས་ཤོག་ཨ་ཡོ་དྷ་ཡ་ལ་ས་ཆ་གནས་འོང་དེ་འདྲ་ད། ད་ཧིན་དུ་གི་དགྲ་ངོ་མ་ཧིན་དུ་རེད་ཞེས་ལབ་བྱས། ད་སྔོན་མ་མཁས་དབང་དེ་འདྲ་བཤད་རྒྱུ་སྐད་ཆ་ཚོ་ད་དེང་སང་རྒྱ་གར་ནང་ཞེ་པོ་བཏང་གི་འདུག་ད་འོས་བསྡུ་ཚར་ད་ཟུག་རྒྱབ་བྱས་ཞེ་པོ་བཏང་གི་འདུག་དེའི་འགྱུར་བ་ག་ཚོད་འགྲོ་གི་རེད། ད་ད་དུང་འོས་ཤོག་ལས་ལོ་ལྔ་དགུ་བར་དེ་བར་ལ་ཡང་། གལ་སྲིད་འདི་གི་བརྙན་ཐུང་འདི་གི་སེམས་པ་ནང་ན་ཚ་ཅིག་སླེབས་པ་ཡིན་ན་ན་ཚ་དེ་ལོ་ལྔ་བར་ག་པར་བསྡད་རོགས་བྱེད་བསྡད་ཀྱི་མ་རེད། དེ་མི་དེ་ཡང་བརྗེད་འགྲོ་གི་རེད། ད་ཡིན་ནའི་ཉི་མ་ཁ་ཤས་རིང་ཅི་ཕྱིན་མང་ན་ཟླ་བ་གཅིག་བར་འགྲོ་གི་རེད། དྲ་རྒྱ་ནང་ནས་ཡོད། ཧིན་དུ་ཧིན་དུ་ཁ་བཏང་ཡ་ཧིན་དུ་ཧིན་དུ་ཞབས་འདྲེན་ད་ཧིན་དུ་ཞབས་འདྲེན་ཏམ་འདྲེན་ལ་འགྲོ་གི་རེད། འདི་ཕན་མ་རེད་ད་འདི་རེད་བ། བོད་པ་ནང་ལ་ད་ར་ང་ཚོ་བོད་དོན་འཐབ་རྩོད་ལ་རྐང་པ་བཅག་མཁན་ནི་རྒྱ་མི་མ་རེད། ད་ང་ཚོ་ང་རང་ཚོ་རེད་བ། དྲང་པོ་བཤད་ན། རྒྱ་མི་ཁོ་རང་ཚོ་ཕྱི་ལོགས་དེ་ནས་ང་ཚོ་བཀག་མ་འདུག་ང་ཚོ་སྐད་འབོད་རྒྱག་ག་ཆོག་མཆན་ཞུ་ག་འགྲོ་བ་ཡིན་ན་རྒྱ་མི་གལ་ཆེ་མེད། དཔེར་ན་ང་ཚོ་ཁེ་ན་ཌ་ནང་ཊོ་རོན་ཊོ་ལ་དཔེར་ན་ནིའུ་ཡོག་འགྲོ་བོད་པ་ཅིག་སྐད་འབོད་ལས་འགུལ་སྤེལ་པུ་ལིས་ཆོག་ཉེན་རྟོག་ཆོག་མཆན་ཉེན་རྟོག་ཆོག་མཆན་སྤྲད་ཀྱི་རེད། ང་ཚོ་ཁ་ཅིག་ནས་སྐད་འབོད་ཡོང་གི་མ་རེད། བོད་པས་ཀྱི་སྐད་འབོད་རྒྱག་བཅུག་གི་མི་འདུག་བ། དབུ་མའི་ལམ་རེད། རང་བཙན་རེད། སྐུ་མདུན་བཀའ་དང་མ་འགལ་དེ་འདྲ་འདྲ་མི་འདྲ་རེད། སྐད་འབོད་རྒྱག་ན་ཅི་ཅི་ཕོ་གོ་སྙིང་ཕོ་གོ་ལ་བོད་པས་བོད་པའི་སྐད་འབོད་རྒྱག་བཅུག་གི་མི་འདུག་བ། དྲང་པོ་བཤད་ན་དེ་རེད་བ། རང་བཙན་དངོས་གནས་རང་བཙན་རྩོད་མཁན་རང་བཙན་རྩོད་བཅུག་དང་ག་རེ་གནོད་བྱས་ཡོད་རེད། དབུ་མའི་ལམ་རྩོད་མཁན་དབུ་མའི་ལམ་རྩོད་བཅུག་ག་རེ་གནོད་བྱས་ཡོད་རེད། ཡིན་པ་ཡིན་ན་རང་བཙན་རྩོད་མཁན་ཡང་རང་བཙན་རྩོད་མཁན་ཚོ་གཅིག་རང་བཙན་རྩོད་མཁན་ཚོ་ཁ་རྒྱག་པ་བཤད་རེད། ཁྱེད་ཚོ་ཁ་འཇོན་ཁྱད་མེད་པ། རྒྱ་མི་ལག་ག་རེ་ག་རེ་མེ་མདའ་ག་པར་ཡོད། གྲི་ག་པར་ཡོད། མདུང་ག་པར་ཡོད། ཁྱེད་ཚོ་ལ་དམག་མི་ག་རེ་བསྟེན། འཆར་གཞི་ག་རེ་ཚང་མ་བྲིས་ཡོང་གི་འདུག་ག་ཅི་ན་ང་ཚོ་བོད་པ་ལ་གལ་སྲིད་རང་བཙན་རྩོད་མཁན་འདི་འདྲ་ཡོད་པ་ཡིན་ན་བོད་པ་ལ་ག་ཅི་ལབ་དགོས་རེད། རོ། ཡིན་ན་ཡང་བོད་པ་ཚོ་ཨེ་འདྲ་ལ་དེ་ལ་སྡུག་ག་དེ་སྐུ་མདུན་བཀའ་མ་བརྩི་མཁན་ཁ་ཚ་མང་པོ་ཅིག་ལབ་བྱས་གང་ལྟར་མ་ལྟར་བོད་པས་བོད་པའི་མེད་པ་བཟོ་གི་འདུག་བ། དྲང་པོ་བཤད་ན་དེ་རེད་བ། བྱིན་ལོག་དེ་མ་རྒྱ་མི་ཅིག་གིས་ང་ཚོ་སྤྱི་ཚོགས་ནང་སླེབས་བྱས་བོད་པ་སྐྱེས་པའི་ནིའུ་ཡོག་གི་པུ་ལིས་ལ་ལབ་བྱས་ནིའུ་ཡོག་ཉེན་རྟོག་པ་ལ་ལབ་བྱས་བོད་པ་ཚོ་ཆོག་མཆན་30་དེ་འདྲ་སྐྱེས་པའི་ཆོག་མཆན་མ་རེད་ལབ་གི་མི་འདུག་བ། གལ་སྲིད་ལབ་པ་ཡིན་ན་ནིའུ་ཡོག་ཉེན་རྟོག་ཉན་གྱི་མ་རེད། ཡིན་ན་ང་ཚོའི་རོ་དྲང་པོ་བཤད་ན། ང་ཚོ་སྐད་འབོད་རྒྱག་དུས་སྐབས་དཔེར་ན་ནིའུ་ཡོག་ལ་མི་100000་ག་ཚོད་ཡོད་ལབ་པ་སྐད་འབོད་རྒྱག་དུས་མི་10000་འཛོམས་ཀྱི་མི་འདུག་བ། མི་17000་18་སྐད་བཤད་པ་ནིའུ་ཡོག་ནིའུ་ཇར་སི་ཚང་མ་བརྩིས་པ་ཡིན་ན། སྐད་འབོད་རྒྱག་དུས་མི་10000་ཕར་མི་5000་འཛོམས་མ་འཛོམས་རེད་དོ། དེ་ག་བ་འགྲོ་གི་རེད། མི་10000་ལྷག་སོང་ག་ཅིན་སླེབས་ཡོད་མ་རེད་ཚོ། མང་པོ་ཅིག་གི་ལས་ཀ་ཡིན་གྱི་ལས་ཀ་ཚོ་ག་ཅིན་དགོངས་པ་ཞུ་ཐུབ་ཀྱི་ཡོད་མ་རེད། 30་དེ་ལོ་གཅིག་སྔོན་ནས་དུས་ཚོད་གཏན་འབེབས་རེད། 30་དེ་འདྲ་ང་ཚོ་འགྱུར་བ་མེད་ན་ང་ཚོ་འཁྲུངས་སྐར་དུས་ཆེན་ང་ཚོ་ཡར་མར་མང་པོ་འགྲོ་གི་ཡོད་རེད། ད་མ་ཡར་མང་པོ་རྒྱུག་གི་ཡོད་རེད། ན་30་དེ་འདྲ་ལོ་རྟག་པར་དུས་ཚོད་གཅིག་རེད། ཡིན་ན་ག་ཅིན་འཛོམས་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་ལ་སྒང་ནས་མ་སྐད་ཆ་རྫུན་མ་དེ་ནང་པོ་བཤད་ཡོད་རེད། སྐུ་མདུན་དགོངས་པ་དང་སྐད་འབོད་རྒྱག་ན་སྐུ་མདུན་དགོངས་པ་འཁྲུག་གི་རེད། བོད་ནང་ལ་སྡུག་པོ་བཏང་གི་རེད་འདྲ་བོ་སོགས་པ་དང་། ཨ་ནི་རང་བཙན་སྐད་འབོད་རྒྱག་རང་བཙན་རག་ཡ་མེད་པ། རང་བཙན་རྩོད་ནས་མེད། ད་ལྟ་བར་དུ་རག་ཡ་མ། ཁྱེད་ཚོ་ལ་དམག་མི་མེད་པ། གྲི་མེད་པ། མདའ་མེད་པ། མདུང་མེད་པ། བློ་ཁོག་མེད་པ། ཡིག་ཆ་མེད་པ། འཆར་གཞི་མེད་པ། འཆར་སྣང་མེད་པ། ཨ་ནི་ག་རེ་འཇོན་བཤད། ཉི་མ་གི་དེ་རིང་སྐད་སྐད་སང་ཉིན་ནང་ལོག་འགྲོ་ག་རེ་བྱེད། ད་ལྟ་བར་དུ་སྐད་འབོད་རྒྱག་ར་ཁྱེད་རག་མ་སོང་། ད་མང་པོ་ཞེ་པོ་བཤད་ཀྱི་རེད་ཁྱེད་རང་། ཨ་ནི་དབུ་མའི་ལམ། དབུ་མའི་ལམ་དུ་ཁ་ཚ་ང་ཚོ་དབུ་མའི་ལམ་ཡིན། དབུ་མའི་ལམ་རྒྱ་མིས་སྐད་ཆ་བཤད་པ་རྒྱ་མི་ལ་ཕོག་ཐུག་བཏང་ཡ་ཡོད་མ། གཉིས་སྨན་དབུ་མའི་ལམ་རེད། དེ་འདྲའི་བཤད་སྟངས་ལབ་བྱས། ང་ཚོ་བོད་པས་བོད་པ་བཀག་གི་འདུག་སྐད་ཆ་དྲང་པོ་བཤད་ན། དེ་ཕྱིར་ང་ཚོ་མི་17000་ཡོད་པའི་ས་ཆ་ཅིག་ལ་སྐད་འབོད་རྒྱག་དུས་མི་5000་ཡང་འཛོམས་མ་ཐུབ་གནད་འགག་འདི་རེད། ངའི་ས་ཆ་ལ་མི་1000་ཟེར་བའི་སྐད་ཆ་བཤད་པ་རེད། ནི་སྐད་འབོད་རྒྱག་དུས་མི་80་90་རེ་འཛོམས་ཀྱི་མི་འདུག་བ། ག་བ་ལ་ཧ་འགྲོ་བ་རེད་ད། པེ་རིས་ལ་ད་ག་རང་རེད། ཉི་མ་པེ་རིས་ལ་ད་པེ་རིས་ལ་མི་མང་ཤོས་ཁ་སང་ཉི་མ་འཛོམས་རེད། བོད་པ་ཅིག་རྒྱ་མི་ཟ་ཁང་ནང་བསད་དུས་སྐོར་ལ་ད་དངོས་གནས་མི་10000་ལྷག་འཛོམས་འདུག་ཚགས་པར་ཚོ་10000་བྲིས་འདུག་དེ་མ་གཏོགས་ཁ་སང་30་དུས་དྲན་སྐད་འབོད་ལ་མི་ང་ཚོ་ད་ཞེ་པོ་མཐོང་གི་འདུག་ཡིན་ནའི་ཁོ་རང་སྐད་ཆ་དེ་མི་3000་སྐད་བཤད་ཀྱི་འདུག 3000་མ་གཞི་3000་སྐད་བཤད་ཀྱི་འདུག་3000་ནི་ཚང་མ་བོད་པ་མ་རེད་དོ། 2500་ཅིག་དེ་ལྷག་མ་དེ་ག་རེ་རེད། དབྱིན་ཇི་དང་ད་ཡུ་གུར་དང་མང་པོ་ཅིག་སྐད་བཤད་ཀྱི་འདུག་དེ་ངས་ལབ་ཡོད་མ་རེད། ད་Voice America ནང་ལ་ད་པེ་རི་སི་ཁོ་རང་ནས་མི་བསྟན་རྣམ་ལགས་ཡིན་པ། བསྟན་རྣམ་ལགས་གསུང་གི་འདུག་རེད་བ། པེ་རི་སི་མི་3000་མ་ཞིག་མེད་མ་རེད། ད་ལན་30་དུས་དྲན་ལ་དངོས་གནས་བྱས་ན་30་དུས་དྲན་གོང་ད་ཤི་ཅིན་ཕིང་སླེབས་དུས་ག་ལ་གོང་30་དུས་དྲན་མ་ཤི་ཅིན་ཕིང་སླེབས་དུས་ག་ལ། པེ་རི་སི་ནས་ཡོད་རེད། སྦེལ་ཇམ་ནས་སླེབས་ཡོད་རེད། སུད་སི་ནས་ཕལ་ཆེར་སླེབས་ཡོད་ཟེར། ཨ་ནི་ཧོ་ལན་ནས་བཱས་གཅིག་ཡོད་པས། སྦེལ་ཇམ་ནས་བཱས་གཉིས་ཅིག་ཡོད་རེད། འོ་ན་བྱས་ན་མི་ཞེ་པོ་དགོས་རེད། ཡིན་ན་མི་3000་མ་སྐད་ཤེས་ཀྱི་མེད། ད་ང་ཚོ་བརྙན་ཐུང་ནང་ལ་མང་པོ་མཐོང་གི་འདུག་ཡིན་ན་དངོས་ཡོད་གནས་ཚུལ་ཕ་ག་ལ་མི་འདི་མ་ཞིག་མི་འདུག་བ་སྙིང་རྗེ། ག་ཅི་ཡོང་གི་མ་རེད་ནི། ད་ཤི་ཅིན་ཕིང་དེ་ཡོད་ན་མེད་ན་དེ་རེད། ད་ང་ཚོ་རླུང་བསྟན་དགོས་ས་ཡོད་ན་མེད་ན་ཁོ་རེད་ད། ད་ལྟ་ལ་བ་ཁོ་རེད་ད། ཡིན་ན་ང་ཚོ་ག་ཅི་ཡོང་འདུག་ང་ཚོ་ང་རང་ཚོ་རྐང་པ་འཐེན་གྱི་འདུག་དེ་སྤྱི་ཚོགས་ག་བ་ཡིན་ན་རེད། སོ་སོ་རྐང་པ་འཐེན་གྱི་རེད་ད། ད་དེ་འདྲ་ཐོག་ལ་ང་ཚོ་ཁ་ཆེ་ཚོ་ཧ་ལས་པ་ཡོད་རེད་ད། ཁྱེད་རང་དངོས་གནས་ལ་ཆོས་ལུགས་དོན་ག་རེ་ཡིན་ནའི་ཁོ་རང་ཁྱད་པར་སོ་སོ་འདོད་པ་རེད། ཡིན་ན་དེ་འདྲའི་ཐོག་ལ་རྡོག་སྒྲིལ་དགོས་བྱུང་ན་ཧ་ལས་པ་ཡོད་རེད་ཁ་ཆེ་ཚོ་ཁྱེད་རང་། ད་དེ་རིང་རྒྱ་གར་ས་ཁང་ནང་ག་རེ་བསྟན་གྱི་རེད་ལབ་པ་ཡིན་ན། བསོད་ནམས་བསྟན་འཛིན་ག་ལ། Caste system in India has pushed many poor Dalit or lower caste people aside in Assam. དེ་བདེན་པ་རེད། ཁ་སང་རིགས་རུས་མཐོ་དམན་གྱི་སྐད་ཆ་དེ་ཡིས་ཨ་ནི་རིགས་དམའ་བའི་མི་མང་པོ་ཅིག་གིས་ཨ་ནི་ཡེ་ཤུ་ཁ་སང་ཁ་ཆེ་དང་ཡེ་ཤུ་ལ་འགྱུར་འགྲོ་གི་རེད་ཁྲིད་ཤེས་དེ་དངོས་ཡོད་གནས་ཚུལ་རེད། དེ་ནས་འགྱུར་མཁན་ཡོད་རེད། ང་ཚོ་བོད་པ་ནང་ལ་འདུག་བོད་པ་ཁ་ཤས་སྙིང་རྗེ་ཡེ་ཤུ་དང་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ཡེ་ཤུ་ལ་འགྱུར་མཁན་དེ་ནས་འདུག་ད་ལྟ་ཡུ་ཊུབ་ཅེ་ནལ་ཅིག་འདུག་ད་ངས་དྲན་པ་ཞིག་ཁ་སང་པ་ར་ཞིག་ངས་བཏང་ཡིན། ཁྱིམ་ཚང་ཁོ་རང་ཡེ་ཤུ་རེད་ཤག་ཁོ་རང་ཚོ་སྔོན་མ་བོད་ནས་དེ་འདྲ་དེ་འདྲ་ཡིན། དང་པོ་ཁོ་ཚོ་བོད་ཡེ་ཤུ་མ་ཤག་ནང་པ་རེད་ཤག་འོ་དེ་འདྲ་ཤེས་ཀྱི་དབྱིན་ཇི་སྐད་ནང་འདྲ་ཤེས་ཉན་མཁན་དེ་འདྲ་འདུག་སོང་ཙང་། དེ་འདྲ་བྱེད་དགོས་རེད། ད་ལྟ་རྒྱ་གར་ནང་དེ་ཚོ་སྐད་ཆ་ཚོ་འགྲོ་བསྡད་ཞུ་བ། ཁ་ཆེ་རྡོག་འདྲེ་ཤག་ང་ཚོ་ཧིན་དུ་ཁ་ཆེ་ཧིན་དུ་ཞབས་འདྲེན་ཞུས་ཤག་ད་ཧིན་དུ་ལ་ཧིན་དུ་འགོ་ཁྲིད་དགོས་ཀྱི་ཡོད་ས་མ་རེད་འགྲོ་གི་རེད། རྒྱ་གར་གྱི་རྩ་ཁྲིམས་ཀྱི་བདག་པོ་ཌོག་ཊར་ཨམ་བེད་ཀར་གྱིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། སོ་སོའི་མི་རིགས་ལ་ཐོབ་ཐང་སྤྲད་དགོས་ན་གལ་ཆེ་ཤོས་ག་རེ་དགོས་ཟེར་ན་ཆབ་སྲིད་ཀྱི་སྡིངས་ཆ་ནང་ལ་གོ་སྐབས་འདྲ་མཉམ་ལེན་ཐུབ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཅེས་གསུངས་ཡོད་རེད། ད་ཁྱེད་རང་ཚོ་ལ་བདེན་པ་འགྲོ་ཆོག་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་གོ་སྐབས་འདྲ་མཉམ་ལེན་ཐུབ། ཆབ་སྲིད་ཀྱི་སྡིངས་ཆ་སྒང་ད་རྐུབ་བཀྱག་ལབ་པ་ཆབ་སྲིད་ཀྱི་རྐུབ་བཀྱག་རག་པ་ཡིན་ན་ག་རེ་ཡོད་ཟེར་ན་དབང་ཆ་རག་དགོས་རེད་ད། དབང་ཆ་རག་པ་ཡིན་ན་དེའི་དབང་ཆ་དེ་གི་སྟོབས་ཀྱིས་སོ་སོའི་མི་མང་ལ་ཕན་ཐོགས་བྱེད་ཐུབ་དགོས་རེད། ང་ཚོའི་བོད་པའི་སྤྱི་ཚོགས་ཡིན་ན་ད་ག་རང་རོ་ཕ་གི་མདོ་སྟོད་སྟོད་སྨད་གསུམ་ཀ་ཆོལ་ཁ་གསུམ་ཀ་གི་མི་སྤྱི་འཐུས་རྐུབ་བཀྱག་ན་ག་རེ་བྱས་ནས་སླེབས་དགོས་ཀྱི་རེད། དངོས་གནས་ཅང་བསམ་གནང་ར། མདོ་སྟོད་སྟོད་སྨད་དབུས་གཙང་མངའ་རིས་ད་ག་ཚོད་ཡོད་པ་ཡིན་ན་ཡང་ག་རེ་བྱས་ནས་ཚང་མ་ནས་མི་རེ་རེ་མི་སླེབས་དགོས་ཀྱི་རེད། ཚང་མའི་ནང་ནས་མི་སླེབས་ད་དགོས་ཀྱི་ཡིན་ན་10་10་འདྲ་མཉམ་ག་རེ་བྱས་ནས་སླེབས་དགོས་ལབ་པ་ཡིན་ན། སོ་སོའི་མི་དེ་ཡར་སླེབས་པ་ཡིན་ན་དེ་གི་དེ་ལ་དབང་ཆ་ཅིག་རག་པ་ན་དེ་གི་སོ་སོའི་མི་དེ་ལ་ཡ་ཐོབ་ཐང་རྩོད་ཐུབ་ཀྱི་རེད་ལབ་པ་ར། སོ་སོའི་མི་གི་མཐོང་ཆུང་དེ་ཁོས་བཀག་ཐུབ་ཀྱི་རེད་ཟེར་གྱི་ཡོད་ད། དེ་ཟེར་གྱི་ཡོད་ད། དེ་འདྲ་བྱས་ཡོང་དུས་ཨ་ནི། མིག་དམར་ཚེ་རིང་བ་ཐུགས་རྗེ་ཆེ། མིག་དམར་ཚེ་རིང་ག་དུས་ནས་ང་ལ་འདི་ལས་ཁོས་ཐད་གཏོང་ངའི་ཐད་གཏོང་ཁོ་ཚ་ལེགས་མི་འདུག་ཅེས་ལས་ད་དེ་རིང་སླེབས་ཡིན་ཟེར་ར། དེ་འདྲ་ཡིན་དུས་རྣམ་པ་ཚོ་ད་ངས་ཀྱི་ད་སོ་སོ་རྒྱ་གར་ཆབ་སྲིད་ལྟ་དེ་ཡིན་དུས་རྣམ་པ་ཚོ་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས། ད་གང་ལྟར་སོ་སོ་ག་རེ་ཤེས་པ་དེ་ད་མར་ཞུ་དགོས་རེད། ད་གོ་རྟོགས་སྤེལ་ཟེར་ན་དེ་འདྲ་འདྲ་བོ་ཅིག་རེད་རོ། ད་དེ་འདྲའི་སང་ཉིན་ད་ཚེས་པ་9་ཉིན་མོ་ད་མོ་དི་གི་དམ་འབུལ་རེད་ཟེར་གྱི་འདུག་ད་བཀའ་བློན་ག་འདྲ་ག་འདྲ་བསྐོ་གི་ཡོད་མེད། ད་ང་ཚོ་དེ་ཚོ་ལྟ་ཡ་ར། ཨ་ནི་ད་ལ་དྭགས་ད་སྤྱི་འཐུས་ད་ལོ་ཁ་ཆེ་སྤྱི་འཐུས་ཅིག་ཐེབས་ཤག་རོ། ཁ་ཆེ་དང་ལ་དྭགས་ནང་ལ་ཡ་སྔོན་མ་ཡིན་ན་འཇམ་དབྱངས་ཚེ་རིང་ལགས་རོ། འཇམ་དབྱངས་ཚེ་རིང་རོ། ཁོ་རང་རེད། ཡིན་ན་མོ་དི་གི་BJP་གི་ད་ལོ་ཁོ་ལ་མ་སྤྲད་པ་བྱས་མི་གཞན་པ་ཅིག་ལ་སྤྲད་འདུག་སྤྲད་ཡིན་དུས་ཨ་ནི་ད་དེ་ཁོ་རང་ཚོ་མི་ནང་ཁུལ་གྱི་འདོད་པ་རོ། སུ་ལ་སྤྲད་མ་སྤྲད་ས་གནས་ནས་སུ་བླངས་མ་བླངས་སུ་འདོད་པ་ཡིན་དུས། ད་ཁོ་ལ་ཁ་ཆེ་ཁོ་བླངས་ལབ་དུས་ག་ལ་ནི་མང་པོ་ཞིག་གིས་ལབ་པ་ཡིན་ན་འཇམ་དབྱངས་བསྟན་འཛིན་ལགས་ལ་དྭགས་ནང་མང་པོ་ཞིག་ཡང་འཇམ་དབྱངས་བསྟན་འཛིན་ལ་མ་དགའ་བ་དེ་འདྲ་ཡོད་རེད་ཟེར་ལབ་ཀྱི་འདུག་དེ་གསར་འགོད་པ་ལབ་ཀྱི་ཡོད། ད་ང་ལ་དྭགས་མི་ཐུག་ན་སྐད་ཆ་དྲི་རྒྱུ་མེད་ད། དེ་འདྲ་རེད། ད་ག་རེ་ལབ་པ་ནི་ཨེ་འདྲ་ཡོད། དཔེར་ན་རྒྱ་གར་ནང་ལ་མི་དེ་ཚོ་ག་ནས་འོས་ཤོག་ལངས་ལངས་ལ་ཡོད། དཔེར་ན་དེ་འདྲ་ཡོད། དཔེར་ན་མོ་དི་འདྲ་བོ་ཡིན་ན་གུ་ཇ་རཱཏ་ར། ཡིན་ན་ཁོ་ད་ལན་འོས་ཤོག་ག་ནས་ལངས་ཡོད་རེད་ལབ་པ་ཡིན་ན་ཁོ་ཝ་ར་ཎ་སི་ནས་ལངས་ཡོད་རེད། མོ་དི་རྣམ་པ་ཚོ་མཁྱེན་གྱི་ད་དེ་ཧ་གོ་རེད། ར་ཧུལ་གྷན་དྷི་ཁོ་རང་གི་ནང་ངོ་མ་དེ་ལྡི་ལི་ལ་ཡོད་རེད། ཡིན་ན་ཁོ་འོས་ཤོག་ག་ནས་ལངས་ཡོད་ལབ་པ་ཡིན་ན་ཕ་གི་ཀེ་ར་ལ་ནས་ལངས། ཝ་ཡ་ནཱ་ལབ་ས་ཆ་ནས་ལངས་ཡོད་རེད། ད་ལོ་ར་ཧུལ་གྷན་དྷི་ས་ཆ་གཉིས་ནས་ལངས་ཡོད། ཝ་ཡ་ནཱ་ནས་གཅིག་བྱས། ཨ་ནི་ཨ་མེ་ཐི་ནས་རཱ་བྷ་རེ་ལི་ཡིན་པ་ཡུ་པི་ནས་གཅིག་ལངས་ཡོད་རེད། མཁྱེན་ད་སོ་རྣམ་པ་ཚོ་རྒྱ་གར་ནང་ལ་ག་ནས་ལངས་ལངས་ལ་ཡོད། དཔེར་ན་ང་འདྲ་བོ་ཅིག་ད་ཧུན་སུར་གཞིས་ཆགས་མི་ཡིན་པ་ཡིན་ན། དཔེར་ན་ང་ཚོ་བོད་པ་འདྲ་བོ་ན་དེ་འདྲ་རེད་ད། ཆོལ་ཁ་སྤྱི་འཐུས་ཚོ་ཕྱི་རྒྱལ་ནས་ལངས་ཆོག་གི་མི་འདུག་ད་ནི་ཕྱི་རྒྱལ་སྤྱི་འཐུས་ཚོ་ཆོལ་ཁ་ནས་ལངས་ཆོག་གི་མ་རེད་བ། རྒྱ་གར་ཡིན་ན་ག་ནས་ལངས་ལངས་རེད་ད། དེ་འདྲ་བྱས་ཡོང་དུས་ཨ་ནི་རྒྱ་གར་ནང་ལ་དཀའ་ངལ་ཅིག་དཀའ་ངལ་ཟེར་ན་ཅིག་ག་རེ་ཡོང་གི་རེད་ལབ་པ་ཡིན་ན། དཔེར་ན་མོ་དི་འདྲ་བོ་ཡིན་པ་ན་གུ་ཇ་རཱཏ་ར། གུ་ཇ་རཱཏ་མི་གིས་ཁོ་ངོ་ཤེས་ཀྱི་རེད། ཁོ་རང་གིས་གུ་ཇ་རཱཏ་ཧ་གོ་གི་རེད། ཡིན་ན་ཁོ་ཧོབ་ནས་ཝ་ར་ཎ་སི་ནས་ལངས་པ་ཡིན་ན། ཝ་ར་ཎ་སི་མི་ཚོ་ཁོ་ལ་ག་ཅིག་འོས་ཤོག་སྤྲོད་དགོས་ལབ་ཀྱི་རེད། ཁོ་ང་ཚོའི་མི་ནི་མ་རེད་ལབ་ཀྱི་རེད། དེ་འདྲས་ཀྱི་ཡང་རྒྱ་གར་ཡུལ་དུ་རྙོག་དྲ་འོང་དེ་བྷ་རི་ལབ་ཞིག་དང་ཕྱི་ལོགས་མི་རེད་ལབ་ཞིག་དེ་རྙོག་དྲ་དེ་གཅིག་ཡོད་རེད། དཔེར་ན་ད་ལྟ་ཨོ་རི་ས་དང་ཨོ་རི་ས་མངའ་སྡེ་ནང་རྣམ་པ་ཚོ་ཉིན་པར་བསྟན། ཨོ་རི་ས་ང་ཚོ་བོད་པ་ཡོད་ར་ཕ་གི་ལ། ན་བིན་པཊ་ན་ཡག་ལབ་ར། ཨོ་རི་ས་མངའ་སྡེ་བློན་ཆེན་དེ་མིང་ལ་ན་བིན་པཊ་ན་ཡག་ཁོ་ར། དེ་མི་དེ་ཨོ་རི་ས་གི་ཅིཕ་མི་ནིས་ཊར། ཅིཕ་མི་ནིས་ཊར་ཕལ་ཆེར་ལོ་20་བྱས་ཡོད། ད་རྒྱ་གར་ནང་ཡུན་རིང་ཤོས་བྱས། ད་ད་ལོ་ཁོ་ཤོར་ཡ། ཁོ་ག་ཅིག་ཤོར་རེད་ལབ་དུས་ག་ད་ཅི་ཁོ་དགུང་ལོ་མཐོ་པོ་ཤོར། དགུང་ལོ་ཡོད་མཐོ་པོ་རེད་ཡ། ན་བིན་པཊ་ན་ཡག་ཧིས་པཱན་ཌི་ཡ་ལེཇ། པཱན་ཌི་ཡ་ཡིན་པའི་པཱན་ཌི་ཡ། མི་འདིར། དེ་མི་ཞིག་དང་། དེ་ད་ཁོ་གི་ཡོད་ན་མེད་ན་དེ་ཁོ་ར་རོགས་པ། དེ་མི་འདི་སྤྱིར་བཏང་གཞུང་ཞབས་རེད། གཞུང་གི་ལས་བྱེད་ཡིན་པ་གང་བྱས། ད་དེང་སང་ཁོ་ཆབ་སྲིད་ནང་འཛུལ་བྱས་ད་ཁོ་རང་གི་རོགས་པ་ཡོད་ན་མེད་ན་ཁོས་བྱེད་ཀྱི་ད། ད་ཨོ་རི་ས་ལ་ཁ་སང་ག་རེ་བྱུང་ལབ་པ་ཡིན་ན། པ་ནིག་མ་རེད། པཱན་ཌི་ཡ་ལབ་རེད་ཡ། པཱན་ཌི་ཡ་ལབ། ཁོ་འདི་རེད། ཏ་མིལ་ནཱ་ཌུ་མི་རེད། ཅི་ནའི་མི་རེད་ཁོ། ལྷོ་ཕྱོགས་མི་ཅིག་རེད། ལྷོ་ཕྱོགས་མི་དེ་ད་གཞུང་གི་གཞུང་ཞབས་ཡིན་ན་མི་ག་བ་ག་ས་འགྲོ་དགོས་རེད། ཁོ་ཨོ་རི་ས་སླེབས་ར་ལས་ཀ་བྱེད་ལེན་ད། ཁོ་གཉིས་འཆམ་པོ་ཆགས་ན་ཁོ་ཨོ་རི་ས་གི་ད་དེང་སང་ཆབ་སྲིད་ནང་ཁོས་ཇུས་གཏོགས་བྱེད་ཀྱི་ད། ད་མི་དེ་རྒན་གོག་ཞེ་པོ་ཆགས་བསྡད་པ་རེད། ད་ལག་པ་ཁ་སང་འདར་གྱི་འདུག་ཁ་སང་གཏམ་བཤད་ཅིག་གནང་ཡིན་ད་འདར་དེ་བྱེད་ཡ་གཏམ་བཤད། ད་མོ་དི་ཡིས་ག་རེ་ལབ་པ་ཡིན་ན། མོ་དི་ཡིས་སྐད་ཆ་ཅིག་ག་རེ་བཤད་ན་ཁོ་ལག་པ་ཞེ་པོ་འདར་བསྡད་འདུག་ག་ལ། ཁོས་ཀྱི་ལག་པ་ཚུར་འཐེན་གྱི་དང་སྡུད་ཀྱི་དང་། མོ་དི་ག་རེ་ལབ་པ་ཡིན་ན། ན་བིན་པཊ་ན་ཡག་ལག་པ་ཞེ་པོ་འདར་གྱི་འདུག་ན་བིན་བྷ་བུ་ལ་འདར་གྱི་འདུག་ཁོས་ཀྱི་ན་བིན་པཊ་ན་ཡག་ལག་པ་ཚུར་འཐེན་སོང་། དེ་ལ་ལྟ་བ་ཡིན་ན། ན་བིན་པཊ་ན་ཡག་གི་རྗེས་ཤུལ་ཕ་ཤུལ་བུ་འཛིན་ལབ་དེ་རྗེས་ཤུལ་དེ་ཁོ་ཡིན་ས་རེད། དེ་བྱས་པ་ཡིན་ན་ཁོ་ལྷོ་ཕྱོགས་མི་རེད་ད་ལབ་དགོས་རེད་ཡ། ཁོ་ཨོ་རི་ས་མི་མ་རེད། ཕྱི་ལོགས་མི་ཅིག་ཨོ་རི་ས་ཟེར་མེད་རེད་ཤག་ཟེར་ནས་སྐད་ཆ་དེ་ཞུ་བཀྲམ་ཡོད་རེད་སྤྱི་ཚོགས་ནང་ལ་ཡ། དེ་བཀྲམ་པ་དེ་ལ་བརྟེན་ནས་ནི་ད་མ་གཞི་ཕྱོགས་གཅིག་ནས་སྤོ་ལགས་དགུང་ལོ་མཐོ་པོ་རེད། དུས་ཡུན་རིང་པོ་ཞིག་བསྡད་ཡོད་དེ་མང་ཚོགས་ཡིན་ན་ཡང་ད་ང་ཚོ་སུ་ཡིན་ན་ཡུན་རིང་དྲགས་ན་ཡང་དེ་ཡོང་གི་འདུག་ད་ཆོས་ཕྱོགས་ནས་ཚོ་ཁ་ཁ་ལ་མ་གཏོགས་ཆབ་སྲིད་ནང་དེ་ཡོད་ད། ཡུན་རིང་དྲགས་ན་ཡང་དེ་མང་ཚོགས་མ་དགའ་ཡ་ཆགས་ཡ་ཉོ་བས་ཞོར་ད། ད་རྟག་པར་འགོ་ཁྲིད་ཁོ་དེ་ཁོ་ལ་རྩ་བ་ནས་གལ་ཆེ་མི་འདུག་ཟེར་ཞོར་ང་ཚོ་དེ་ནང་བཞིན། རྒན་ལགས་བོད་རིགས་ཕྱི་རྒྱལ་ནང་བཞུགས་མཁན་ཚོ་ཆོལ་ཁའི་སྤྱི་འཐུས་ལངས་མི་ཆོག་ཡའི་བཅའ་ཁྲིམས་ནང་གསལ་གྱི་རེད་དམ། དེ་ལངས་ཆོག་མ་བཅའ་ཁྲིམས་ནང་ཡོད་བསམ། ཕལ་ཆེར་ཡོད་བསམ། ག་རེ་བྱས་ལབ་པ་ན་ནིང་ང་ཚོ་གི་འོས་བསྡུ་སྐབས་སུ་རྡོ་རྗེ་ཚེ་བརྟན་ལ། རྡོ་རྗེ་ཚེ་བརྟན་ཨ་ནི་མདོ་སྟོད་སྤྱི་འཐུས་ནང་ལངས་ཤག་འདི་འགྲིག་གི་ཡོད་མ་རེད་ལབ་བྱས་ད་དར་ནག་རིགས་ཅིག་སྐད་རྒྱག་སོང་། ག་ཟེར་ན་རྡོ་རྗེ་ཚེ་བརྟན་དེ་དུས་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཡིན་དུས་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཚོ་ཨ་རི་ལ་བསྡད་དགོས་ཀྱི་ཡོད་ས་རེད། ཁོ་རང་ཚོ་ཁྲིམས་འགྲོ་ཞིག་ཏོ། རྡོ་རྗེ་ཚེ་བརྟན་ཕ་གིར་ལོ་གཅིག་ཙམ་བསྡད་ཡིན་ས་རེད། མ་གཏན་འཇགས་བསྡད་ས་རྡ་རམ་ས་ལ་ར། རྡ་རམ་ས་ལ་ཡིན་ན་ག་བ་ཡིན་འདི་ལྟ་བ་ཅིག་རེད། གང་ལྟར་འོ་འདི་ལྟ་སྐད་ཆ་བྱུང་བ་རེད། དེ་དུས་བཅའ་ཁྲིམས་ནང་ཡོད་བསམ་སོང་ར། འོ་དེ་འདྲ་ཡིན་དུས། འོ་འདི་སྐད་ཆ་དེ་བཤད། མོ་དིའི་སྐད་ཆ་ཤུགས་ཆེན་པོ་བཤད། འདི་ལ་བརྟེན་ནས་ད་ཨོ་རི་ས་ནང་ཁོང་ཚོ་ཤོར། ད་ལྟའི་གཞུང་འཛིན་ཤོར། ད་ཨོ་རི་ས་ནང་བི་ཇེ་པི་ཐོབ་བསྡད་ཡོད་རེད། ད་སང་ཉིན་ནས་ཨོ་རི་ས་ནང་ཁྱེད་རང་ཚོ་ཨོ་རི་ས་བཞུགས་མཁན་བོད་པ་ཚོ་ཧ་གོ་གི་ར། ཨོ་རི་ས་ནང་སང་ཉིན་ནས་བི་ཇེ་པི་གཞུང་ཟིན་གྱི་རེད། ཨ་ནི་ད་མངའ་སྡེ་བློན་ཆེན་སུ་བསྐོ་གི་ཡོད་ན་མི་ཤེས་ར། ད་བྷུ་པེན་དར་ལས་ཀྱི་ཁོ་ཟིན་གྱི་ཡོད་ན་ཡང་སམ་བིད་པ་ཏྲ་ཟིན་གྱི་ཡོད་ན་མི་ཤེས། ད་གང་དེ་སུ་ཟིན་མིན་ལྟ་ཡ་རེད་ཡ། སོང་ཙང་ད་དེ་རིང་ངེད་ཀྱིས་རྣམ་པ་ཚོ་ལ་སྐད་ཆ་མང་པོ་རུ་ཆགས་སོང་ར། ཡིན་ནའི་ད་ཆབ་སྲིད་ཟེར་ཡིན་དེ་འདྲ་རེད་དོ། ད་སང་ཉིན་ང་ཚོ་ལྟ་ཡ་རེད། ད་གང་ལྟར་མོ་དི་ཐོབ་སོང་ལབ་དགོས་འདུག་ཤོར་སོང་ལབ་དགོས་འདུག་རྣམ་པ་ཚོ་ཐུགས་ཐག་བཅད་རོགས་གྱིས། ངས་ཐོབ་ཤོར་སོང་ལབ་ན་ཁོ་ལན་པོ་ཡོད་མ། ད་དེ་ནས་སྐད་ཆ་གཅིག་དེ་ག་རེ་ན་ཁ་སང་རྒྱ་གར་གྱི་ཧི་རོ་ན་སྐུ་མདུན་ལ་ཁ་བཏང་མཁན་ཧི་རོ་ནི་ཞུ་བ་མོ་ནི་ཐོབ་ཤག་ར། ཨ་ནི་ད་ང་ཚོ་ག་ལ་ང་ཚོ་ལག་པ་ཁྱེར་མེད་ར། ཨ་ནི་ད་ངས་མོ་གི་སྐུ་མདུན་ལ་ཁ་བཏང་མ་རེད་བསམ་གྱི་འདུག་མོ་རང་བསླབ་བྱ་ཡག་པོ་རག་ཚར་རེད་ཡ། དེ་ཙམ་མ་ཡིན་པ་ཁ་སང་མོ་རང་ད་ཕ་ནས་ཐོབ་ར། ཐོབ་ནས་ལྡི་ལི་ལ་ཚུར་སླེབས་དུས་ཀྱི་གནམ་ཐང་ནས་ངས་པུ་ལིས་ཅིག་ལག་པ་ལས་གཟབ་རྒྱག་ཅིག་རག་ཤག་མོ་རང་རྣམ་པ་ཚོ་མཐོང་ཡོད་ཀྱི་སྤྱི་ཚོགས་དྲ་རྒྱ་འགྲོ་བསྡད་ཀྱི་ད། ཨ་ནི་གནམ་ཐང་ནས་ལས་བྱེད་ཉེན་རྟོག་པ་ཅིག་ལག་པ་ལ་གཟབ་རྒྱག་རག་ཤག་ཨ་ནི་རྗེས་ལ་ད་ཉེན་རྟོག་པ་དེ་ཡིན་ན་ལས་བྱེད་ནས་ཕུད་ཚར་ཤག་ད་གཟབ་རྒྱག་ད་ཞུ་ཆོག་གི་མ་རེད་བ། ཉེན་རྟོག་པ་དེ་ག་ལ་ཞིག་ལབ་པ་ཡིན་ན་སྔོན་མ་ད་ལོ་གཅིག་གི་སྔོན་ལ་ཞིང་པ་དེ་འདྲའི་ཕ་གིར་སྐད་འབོད་རྒྱག་རེད་ཡོད། ལྡི་ལི་གི་ས་མཚམས་ལ་ཞིང་པ་མང་པོ་ཞིག་སྐད་འབོད་བརྒྱབ་རེད། སྐད་འབོད་རྒྱག་དུས་བ་ད་མི་མང་པོ་ཅིག་གིས་ག་རེ་ལབ་པ་འདི་ཞིང་པ་སྐད་འབོད་རྒྱབ་པའི་གི་རྒྱབ་ལོགས་ལ་ཕྱི་རྒྱལ་དེ་འདྲ་གི་ལག་པ་འདུག་ཟེར་འདྲ་བོ་དེ་འདྲ་དང་། རྒྱ་གར་དུམ་བུ་གཏོར་མཁན་གྱི་ཚོགས་པ་དེ་འདྲ་གི་པེ་ཤག་བཏང་ཤག་ཟེར། ང་ཚོ་ཡོད་བ་རྒྱ་མིའི་པེ་ཤག་ཟ་ལས་འདི་ནི་རྒྱ་གར་ལ་ཡོད་རེད་དེ། དེ་འདྲའི་པེ་ཤག་བཏང་ཤག་འགྲོ་སྐད་ཆ་དེ་བྱུང་དེ་དུས་ག་ལ་མོས་ཀྱི་ད་ཧི་རོ་ནི་དེ་གི་ལབ་ཡིན་ས་ར། དེ་སྐད་འབོད་བྱེད་མཁན་ཚང་མ་ཉི་མ་ལ་སྒོར་མོ་500་500་ད་ཉི་ཅི་ནས་ཟ་དགོས་རེད་འགྲོ་མོ་གི་ལབ་འདུག་དེ་བྱེད་དུས་ད་ཉེན་རྟོག་པ་དེ་དེ་ལ་ག་ལ་ལ་ང་མོ་ལ་ཞུ་ག་ཟེར་ན། ཉི་མ་མོ་གི་དེ་འདྲའི་ལབ་རེད། དེ་ལབ་དུས་ག་ལ་དེ་ལབ་ས་ན་ངའི་ཨ་མ་ཡོད་རེད། ཕ་གི་ནང་ལ་སྐད་འབོད་རྒྱག་ས་དེ་ལ་ཡོད། ངའི་ཨ་མ་ཡོད་རེད་ཟེར། མོ་གི་དེ་འདྲའི་ལབ་དེ་ང་རླུང་དེ། ང་མོ་གཟབ་རྒྱག་ཞུ་ཡིན་ལབ་ཀྱི་འདུག་ད་མི་ག་རེ་ཡིན་ན་གཟབ་རྒྱག་ཞུ་ཆོག་གི་མ་རེད། མི་ཁྲིམས་འགལ་ར། མི་སེར་གྱི་མོ་རང་འགྲོ་གི་ན་ཉེན་རྟོག་པའི་ལས་ཀ་བྱེད་དགོས་ར། ཉེན་རྟོག་པའི་ལས་ཀ་བྱེད་དུས་མི་སྒྲིག་འཛུགས་ཀྱི་ནང་བསྡད་དགོས་ཀྱི་ཡོད་དུས། ཨ་ནི་མོ། ད་དེ་ཉེན་རྟོག་པ་ཨ་མ་དམག་མི་མཐོ་སློབ་ཁང་གི་ནང་ཕུད་བཞག་ཡོད། འོན་ཏེ་གནས་ཚུལ་ཅི་ད་དེ་ཚོ་ད་དེ་འདྲ་དེ་འདྲ་འགྲོ་གི་རེད། ད་གནས་ཚུལ་མི་སྒེར་གྱི་ར་སྤྱི་བཏང་གི་ད་དཀའ་ངལ་ན་ཐོབ་པ་དེ་བདེན་པ་རེད། ད་ལས་ན་རེ་ན་མོ་དི་ཁོ་རང་ཡིན་ན་ཝ་ར་ཎ་སི་ནས་འོས་ཤོག་ཐོབ་དེ་ཡིན་ན་འོས་ཤོག་གི་བར་བརྒལ་ཆོག་ར་ཁྱད་པར་དེ་160,000་ན་55་ཅིག་རེད་ཤག་ཡོད། བར་བརྒལ་དེ་ཆུང་ཆུང་ཞེ་པོ་རེད། ཕྱི་མ་2019་ལོ་ལ་ཡིན་ན་ན་རེ་ན་མོ་དི་ཁྱད་པར་500,000་ཙམ་ཡོད་རེད། ད་ལན་གྱི་འོས་བསྡུ་ནང་ལ་འོས་ཤོག་ཐོབ་མཁན་ནང་བར་བརྒལ་ཆེ་ཤོས་དེ་100,000་རེད་ཤག་ཡོད། དེ་བི་ཇེ་པི་མི་ཐོབ་ཤག་100,000་བྱས། ཨ་ནི་འོས་ཤོག་བར་བརྒལ་ཆུང་ཤོས་དེ་འོས་ཤོག་40། འོས་ཤོག་རྐང་40་གི་ཐོབ་མཁན་ཅིག་བྱུང་ཤག་དེ་འོས་ཤོག་བར་བརྒལ་ཆུང་ཤོས་དེ་རེད་ཤག་ཡིན་ནའི་ད་མོ་དི་ཝ་ར་ཎ་སི་ནས་ཐོབ་པའི་ཐོག་དེ་ནས་བར་བརྒལ་དེ་ད་སྔོན་མ་ནང་བཞིན་མ་ཡིན་པ་100,000་དང་ཕྱེད་ཀ་རེད། ད་དེ་བྱེད་དུས་ག་རོ་དཀའ་ལས་ཤོར་ཡོད་ཐོབ་པའི་ཡོད། ད་དེ་འདྲ་ཡིན་དུས་ད་དེ་ཚོ་གི་གནས་ཚུལ་འདྲ་བོ་ཅིག་ཀ་ན་ཌ་གཞུང་གསུམ་ལ་ཀ་ན་ཌ་ནང་ལོགས་ལ་བི་ཇེ་པི་ཐོབ་ཡོད་རེད་ཡ། ད་ཀ་ན་ཌ་ནང་ལོགས་རྩ་བའི་གི་ད་ལྟ་ཆ་ལ་ཀ་ན་ཌ་ནང་ལོགས་ཀོང་རེས་ཀྱི་གཞུང་མངའ་སྡེ་གཞུང་འདི་ཀོང་རེས་ཀྱི་གཞུང་རེད། ཡིན་པ་ཡིན་ན་ཡང་ད་དབུས་ཀྱི་འོས་བསྡུ་འདི་ཀ་ན་ཌ་ནང་ལོགས་ལ་འདི་ཐོབ་རེད། ཁ་སང་བི་ཇེ་པི་ཐོབ་ཡོད་རེད། ད་མང་ཆེ་ནང་ལ་བི་ཇེ་པི་ཐོབ་ཡོད་རེད། ཡིན་ན་བི་ཇེ་པི་ཤོར་ས་དེ་ཡུ་པི་ནང་ལ་བི་ཇེ་པི་ཤོར་ཡོད་རེད། མ་ཧཱ་རཱ་ཤི་ཊ་ལ་ད་བམ་པེ་ཕ་གའི་ནང་ལ་བི་ཇེ་པི་ཤོར་ཡོད་རེད། གཞན་པ་ད་མངའ་སྡེ་ཆེ་ཡ་གྲས་རེད། མངའ་སྡེ་ཆེ་ཡ་ད་དབུས་ནང་ལ་མངའ་སྡེ་ཆེ་དཔེར་ན་ལྡི་ལི་ཡོང་། ལྡི་ལི་རྣམ་པ་ཚོ་ཧ་གོ་ན་ཡག་པོ། ལྡི་ལི་འདྲ་བོ་ན་རྒྱ་གར་གྱི་རྒྱལ་ས་བརྩི་དགོས་ར། རྒྱ་གར་རྒྱལ་ས་ཡིན་པ་ལྡི་ལི་ཁོ་རང་ཡང་མངའ་སྡེ་ཆུང་ཆུང་ཅིག་བརྩི་དགོས་ར། དེ་འདྲ་ཡིན་དུས་ལྡི་ལི་ནང་ལོགས་ལ་སྤྱི་འཐུས་ཀྱི་གྲོས་ཚོགས་རྐུབ་བཀྱག་བདུན་ཡོད། བདུན་ག་བི་ཇེ་པི་ཐོབ་ཡོད་ར། ལྡི་ལི་ནང་ལ་རྐུབ་བཀྱག་བདུན་ཚང་མ་བི་ཇེ་པི། ད་འདི་བི་ཇེ་པི་ཐེངས་མ་གསུམ་པ་ཐོབ་སྐོར་གཙང་མ་གཙང་རྐྱང་། 2014་ལོ་ལ་བི་ཇེ་པི་གཙང་མ་གཙང་རྐྱང་བདུན་ཐོབ་ཡོད་རེད། 2019་ལོ་ལ་བི་ཇེ་པི་གཙང་མ་གཙང་རྐྱང་བདུན་ཐོབ་ཡོད། ད་ལོ་བི་ཇེ་པི་གཙང་མ་གཙང་རྐྱང་བདུན་ཐོབ་ཡོད། སོང་ཙང་འདི་ཡང་བི་ཇེ་པི་གི་བྱས་རྗེས་ཅིག་རེད། ད་ལོ་རྒྱུས་ཅིག་རེད། ཨ་ནི་བི་ཇེ་པི་ད་ལྡི་ལི་ནང་ལ་གི་གཞུང་འགྲོ་དེ་ན་ཨ་རིན་ཀེ་ཇི་རི་ཝལ་རྣམ་པ་ཚོ་མཁྱེན་གྱི་ར། ཁོ་རང་མངའ་སྡེ་བློན་ཆེན་ཁོ་རང་ད་བཙོན་ཁང་ནང་ཡོད་རེད་བ། ཁོ་རང་བཙོན་ཁང་ནང་ལ་ཡོད་རེད། ཁོ་རང་གི་མངའ་སྡེ་བློན་ཆེན་གཞོན་པ་མ་ནིཤ་སི་སོ་དི་ཡ་ཤེས་རིག་བཀའ་བློན་གཅིག་ལྕོགས་ཁོ་རང་བཙོན་ཁང་ནང་ལ་ཡོད་རེད། ད་ག་ནང་བཞིན་ཁོ་ཚོའི་གི་འཕྲོད་བསྟེན་བཀའ་བློན་ས་ཏེ་པལ་ཇེན་བཙོན་ཁང་ནང་ལ་ཡོད་རེད། ཚང་མ་བཙོན་ཁང་ནང་ལ་ཡོད་ཁོ་ཚོ། ད་ལྡི་ལི་གི་མངའ་སྡེ་བློན་ཆེན་བཙོན་ཁང་ནང་ལ་འགྲོ་ཡ་དེ་ལ་རྙོག་དྲ་མང་པོ་ཡོད་རྒྱ་གར་ནང་། བི་ཇེ་པི་ག་ལ་བ་ལ་བ་མངའ་སྡེ་བློན་ཆེན་བཙོན་ཁང་ནང་ལ་ཚུད་ཁོང་གིས་ལྐོག་ཟ་རུལ་སུངས་བྱས་ཤག་ལ། ལྐོག་ཟ་རུལ་སུངས་ག་རེ་བྱས་ཤག་ལབ་དུས་ག་ལ། ཁོ་གིས་ལྡི་ལི་ནང་ལ་ཨ་རག་གི་ཚོང་དེ་ཡར་རྒྱས་ཤུགས་ཤིག་བཏང་ཡོད་ར། ཨ་རག་ཚོང་ཡར་རྒྱས་བཏང་དུས་ཨ་རག་ཚོང་གི་གན་རྒྱ་འདྲ་ཆོག་མཆན་ཞིག་སྤྲད་དང་ལའི་སེན་སི་ལེགས་དང་། ལེ་སན་སྤྲད་དུས་ག་ལ་དེ་ནང་ལ་ཁོ་རང་གི་པེ་ཤག་མང་པོ་ཅིག་ཟ་བཞག་ལབ་པ་རེད། ད་གང་ལྟར་པེ་ཤག་གོང་ཚད་ཅིག་ལ་མ་བརྒྱབ། གོང་ཚད་དེ་ལ་མར་དམག་བརྒྱབ་བཞག་དམག་བརྒྱབ་དུས་ག་ལ་ཁོ་རང་ལ་ཁེ་བཟང་རག་གི་རེད། ད་གང་ལྟར་ད་རྒྱ་གར་གཞུང་ཚང་མ་ལ་ཨ་རག་ཁེ་བཟང་ཞེ་པོ་རག་གི་རེད། ད་ཨ་རག་དང་ལོ་ཊི་ལབ་དེ་འདྲ་དང་རྒྱན་ཤོག་དེ་ཚོ་ལ་པེ་ཤག་ཞེ་པོ་རག་གི་རེད། ད་ཐ་མག་ཆང་རག་ཐ་མག་ཆ་ཚང་ལ་པེ་ཤག་ཞེ་པོ་རག་གི་རེད། ད་དེ་བཞིན་ད་རྒྱ་གར་ཚོ་ཆང་རག་ཐ་མག་བཅས་བཀག་གི་མི་འདུག་རྒྱ་གར་གཞུང་ཚོ་ཁྲལ་ཞེ་པོ་སྤར་གྱི་རེད་དེ། ཨ་ནི་ཨར་ཁང་ད་ཞེ་པོ་ཡོད་རེད་རྒྱ་གར་ནང་ལོགས། དེ་ཚོ་ཡིན་དུས་དེ་འདྲའི་འདྲ་པོ་ཅིག་རེད་ད། ཀར་ནཱ་ཊ་ཀའི་གནས་ཚུལ་མདོར་བསྡུས་སུ། ད་ཀར་ནཱ་ཊ་ཀའི་ནང་གནས་ཚུལ་འདྲ་བོ་དེ་ད་ག་རང་རེད། མངའ་སྡེ་གཞུང་ནང་ལ་ཀོང་རེ་སི་རེད། ཨ་ནི་ས་གནས་མངའ་སྡེ་དབུས་ནང་ལ་བི་ཇེ་པི་ཐོབ་བསྡད་ཡོད་ར། དམིགས་བསལ་གྱི་ཀར་ནཱ་ཊ་ཀ་ལ་ད་ལྟ་གནས་ཚུལ་འགྱུར་ལྡོག་ཆེན་པོ་དེ་འདྲ་གང་ཡང་མི་འདུག་བ། ན་ཀར་ནཱ་ཊ་ཀ་ནང་ལོགས་ད་ཆབ་སྲིད་ཚོགས་པ་ཆེ་ཤོས་འདྲ་བོ་དེ་ཀོང་རེ་སི་བྱས་བི་ཇེ་པི་བྱས། ཨ་ནི་དེ་ཝེ་གོ་ཌ་ལས་ཤོག་ཀུ་མར་སུ་མི་ཁོང་ཚོ་ཚོགས་པ་ཇེ་ཌི་ཨེས་ལབ་དེ་ར། ཇེ་ཌི་ཨེས་འདྲ་བོ་ཆ་མཚོན་པ་ན་ད་ལོ་དབུས་ལ་ཁོང་ཚོ་ལ་རྐུབ་བཀྱག་གཉིས་ཐོབ་ཤག་དེ་འདྲ་བྱེད་དུས་ཁོང་ཚོ་ལ་གཅིག་བྱས་ན་བཀའ་བློན་གཅིག་རག་གི་རེད་བསམ་གྱི་འདུག་ར། ད་ཀུ་མར་སུ་མི་ཁོ་རང་ད་འགྲིག་མ་རེད། ཁོ་རང་གིས་ད་ཁོ་རང་ཚོ་ཚོགས་པ་ནང་མི་རྒན་པ་འདྲ་བོ་ཅིག་རག་གི་ཡོད་ན་སུ་རག་གི་ཡོད་ན་གཅིག་རག་གི་རེད་ཡ། རྣམ་པ་ཚོ་ཡང་ཀུ་མར་སུ་མི་ཧ་གོ་གི་མེད་ན་ནི་ངས་པར་བསྟན་གོ། MARSWAMI། ཀུ་མར་སུ་མི་ལ་མི་གདོང་བརྙན་ཞེ་པོ་ཡོད། ད་ལབ་ན་འགྲིག་མ་རེད། ང་རང་གདོང་བརྙན་རེད་ནས། འདི་ལ་མི་འདིར་དེ། མི་འདིར་ཀུ་མར་སུ་མི་ལ་ནི་ཡ་ཁོ་རང་གི་པ་ཕ་དེ་རྣམ་པ་ཚོ་མཁྱེན་གྱི་ར། ཨེཆ་ཌི་དེ་ཝེ་གོ་ཌ་ལབ་ཀྱི་ར། ཁོ་གི་པ་ཕ་ག་འདི་ར། ཨེཆ་ཌི་དེ་ཝེ་གོ་ཌ་ཁོ་རང་རེད། ངའི་ཕྲུ་གུ་འདི་འདྲ་བོ་རེད་ཤག་ད། ཨེཆ་ཌི་དེ་ཝེ་གོ་ཌ་ཕེ་མི་ལི་བྲིས་ད་ཁྱེད་རང་ཚོ་ཚང་མ་གླེང་ཡོང་གི་རེད། ཨེཆ་ཌི་དེ་ཝེ་གོ་ཌ། དེ་དང་། དེ་བྱས་དེ་ཝེ་གོ་ཌ་བྱས་ཁོ་བུ་གཅིག་འདི་རེད། ཀུ་མར་སུ་མི་འདི་གཅིག་འདི་རེད། ཨེཆ་ཌི་རེ་ཝ་ན། བུ་གཉིས་ཀ་བྱེད་དུས་རེད། འདི་དང་པྲ་ཇ་ཝལ་རེ་ཝ་ན་ལབ་དེ་ཁོའི་གི་འདི་རེད། བུ། ཁ་སང་འོས་བསྡུ་སྐབས་སུ་ཁོ་ལ་རྙོག་དྲ་ཞེ་པོ་བྱུང་སོང་། རེ་ཝ་ན་ལབ་དེ། དེ་གི་བྱུང་ཚེ་བོད་མར་བའི་ས་ལ་དེ། དེ་གི་བུད་མེད་མཉམ་དུ་བཙན་གཡེམ་བྱས་བཞག་པའི་བརྙན་ཐུང་དེ་འདྲའི་བརྙན་ཐུང་3000་ལབ་དང་བི་ཌིའོ་3000་ཁ་སང་གསང་བ་ཤོར་ས་འོས་བསྡུ་སྐབས་སུ། ཁོ་རང་ལ་འོས་ཤོག་བླུགས། ཁོ་རང་ཁོ་ཧ་སན་ལ་འོས་ཤོག་ཚར་བའི་རྗེས་ལ་ཡ། འོས་ཤོག་ཚར་ནས་ཉི་མ་གཅིག་གི་རྗེས་ལ་ནི་སྤྱི་ཚོགས་དྲ་རྒྱ་ལ་ཁོས་ཀྱི་དེ་བི་ཌིའོ་དེ་ཐོན་འདུག་བརྙན་ཐུང་དེ་ལིག་ལ་གསང་བ་ཤོར་ཐོན་འདུག་བརྙན་ཐུང་3000་འདུག་ལབ་དང་བུ་མོ་མི་འདྲ་བ་ལབ་པ་དང་བུ་མོ་མི་འདྲ་བ་3000་ཙམ་ཁོ་གིས་བཙན་གཡེམ་བྱས་བཞག་པ། དེ་འདྲའི་གི་བརྙན་ཐུང་ཅིག་ཐོན་ཡོད་རེད་ཡ། ད་བརྙན་ཐུང་ཅིག་ཐོན་ཞིང་དེ་དུས་ཁོ་རང་འཇར་མ་ནི་ལ་ད་བྲོས། འཇར་མ་ནི་ལ་འགྲོ། ད་ལྟ་ཕལ་ཆེར་ཚུར་སླེབས་ཚར། ད་ཕལ་ཆེར་བཙོན་ཁང་ད་ཡོད་བསམ་ཕལ་ཆེར། འོ་དེ་འདྲའི་བྱུང་རེད། ད་བུད་མེད་3000་མཉམ་དུ་ཁོ་གིས་བཙན་གཡེམ་ར་བྱས་བཞག་ཡོད་ར། འོ་དེ་འདྲ་རེད། ད་ཁོང་ཚོ་ཚོགས་པ་དེ་ཇེ་ཌི་ཨེས་ལབ་རེད་ཡ། རྒྱ་གར་འདི་འདྲ་རེད། རྒྱ་གར་ཚོ་དཔེ་པ་ཕ་དཔོན་པོ་བུ་དཔོན་པོ་དཔེར་ན་ལ་ལུ་འགྲོ་ལྟ་ད། ལ་ལུ་དཔོན་པོ་ཉི་མ་མངའ་སྡེ་བློན་ཆེན་བྱས་ར། ཅི་ལ་ཁོ་གི་བ་ཕྱུགས་ཁ་ལག་གི་པེ་ཤག་ཟ་བཞག་ན་ཁོ་བཙོན་ཁང་བཏང་ར། བཙོན་ཁང་བཏང་དུས་ག་ལ་ཁོ་སྐྱེ་དམན་དེ་མངའ་སྡེ་བློན་ཆེན་བྱས་ར། ད་ལ་ལུ་ལ་བུ་གཉིས་ཡོད་རེད། ཏེཇ་པར་ཏབ་ཡ་དབ་དང་ག་རེ་པར་ཏབ་གཉིས་ཡོད། ད་བུ་གཉིས་ཡོད། གཅིག་དྲན་པ་བརྗེད་ཤག་བུ་གཉིས་ཀ་སྤྱི་འཐུས་རེད། བུ་མོ་ཡོད། བུ་མོ་གཉིས་ཀ་སྤྱི་འཐུས་རེད་ད། ནང་མི་བར་དེ་འདྲ་རེད་ད། ད་ངས་ལབ་སོང་ད་ཡུ་པི་ནང་ལ་ད་ག་རེ་རེད། མུ་ལམ་སིང་ཨ་ཁི་ལེཤ་ད་ཚང་མ་དེ་འདྲ་རྒྱ་གར་ནང་ང་ར་ཧུལ་གྷན་དྷི་ད་ག་རང་ར། ཨིན་དི་ར་གྷན་དྷི་ནས་འགོ་བཙུགས་ད། ཨིན་དི་ར་གྷན་དྷི་རྒྱ་གར་སྲིད་བློན་བྱས་ར། དེ་རྗེས་ལ་ར་ཧུལ་གྷན་དྷི་དང་སན་ཇེ་གྷན་དྷི་གཉིས། སན་ཇེ་གྷན་དྷི་ད་གནམ་གྲུ་ནས་ཤི་ར། གཞན་པ་ཁོ་ཡ་བྱས་རེད། ད་ཁོ་ཤི་ན་བྱས་ཡོད་མ་རེད། ཡིན་ན་ཁོའི་སྐྱེ་དམན་ད་ལྟ་ཡོད་མེ་ནེ་ཀ་གྷན་དྷི་ད་བི་ཇེ་པི་ནང་ལ་ཡོད་རེད། ད་ལོ་ཤོར་སོང་། མེ་ནི་ད་ཨིན་དི་ར་གྷན་དྷི་བུ་ར་ཧུལ་གྷན་དྷི་ལྷག་ར་ཧུལ་གྷན་དྷི་ཉི་མ་པ་རའིམ་མི་ནི་སི་ཊར་བྱས་སོང་། ར་ཧུལ་གྷན་དྷི་རྗེས་ལ་སྲི་ལང་ཀ་གི་སྲས་ར། ར་ཧུལ་གྷན་དྷི་སྲས་དུས་སྐབས་ལ་ད་འདི་གི་བུ་གཉིས་དེ་བུ་གཅིག་དང་བུ་མོ་གཅིག་ཡོད་ར། ར་ཧུལ་གྷན་དྷི་ར་ཇིབ་གྷན་དྷི་དགོངས་དག་ར་ཇིབ་གྷན་དྷི་གི་བུ་དེ་ལ་ར་ཧུལ་གྷན་དྷི་སོ་ནི་ཡ་གྷན་དྷི་གཉིས་ར། ད་ར་ཧུལ་གྷན་དྷི་ད་ལྟ་ཡ་ད་དུ་སུ་འགྲོ་དེ་ད་ག་དུས་ན་སྤྱི་འཐུས་ཡིན་པ་རེད། ཨ་ནི་བུ་མོ་དེ་པི་རྱང་ཀ་གྷན་དྷི་ར། པི་རྱང་ཀ་གྷན་དྷི་ད་སྤྱི་འཐུས་མོ་རང་ད་སྤྱི་འཐུས་ལངས་གི་མི་འདུག་མོ་རང་ད་མོ་རང་ཁྱོ་ག་དེ་ག་རེ་འདུག་ཝ་ར་ཅིག་ལ་ད་དེ་ཉར་མཁན་ཅིག་དེ་ཁ་སང་སྤྱི་འཐུས་ལངས་སོང་ཐོབ་ཡོད་མ་རེད། ད་དེའི་བུ་དེ་ཚོ་ཡི་ད་ལྟ་ཆབ་སྲིད་སྐད་ཆ་བཤད་ཀྱི་འདུག་ཨ། སོ་ནི་ཡ་གྷན་དྷི་ནི་ག་དུས་ཡིན་ན་སྤྱི་འཐུས་རེད། ཀོང་རེས་ཀྱི་བོ་སི་རེད། ད་ག་ད་ཀོང་རེས་ལབ་ན་མ་ལབ་ན་གཙོ་བོ་ཁོང་ཚོ་ནང་མི་ཅིག་འཇུས་བསྡད་ཡོད་རེད་ཡ། རྣམ་པ་ཚོ་ཧ་གོ་ན། རྒྱ་གར་ལ་ཧོན་དེ་འདྲ་དཔེ་མི་སྲིད་མང་པོ་ཡོད་རེད་ད། སྤྱི་འཐུས་ལ་ཟླ་ཕོགས་ད་ཞེ་དྲག་ཡོད་མ་རེད། ཡིན་ན་ཡང་སྤྱི་འཐུས་ཚོར་ཁེ་བཟང་ཞེ་པོ་ཡོད་རེད་ཡ། ལོ་གཅིག་ལ་གནམ་གྲུ་ཊི་ཀེ་ཊི་དེ་འདྲས་ད་ཕལ་ཆེར་15་20་ཁེ་བཟང་དང་མེ་འཁོར་15་20་ཁེ་བཟང་དང་ནི། ཁོ་རང་གི་གླ་ཆ་དང་ད་ག་ནང་བཞིན་གྱི་ཁ་པར་གཉིས་གསུམ་ཉར་ཆོག་གི་ཡོད་པ། མོ་བེལ་གྱི་བིལ་གྱི་པེ་ཤག་ག་ཚོད་ཅིག་སྤྲད་ཀྱི་རེད། དེ་ནས་ཁང་པ་སྐུ་སྲུང་བ་ག་ཚོད་ཅིག་ཉར་ཆོག་གི་རེད། དབུས་ལ་ཁང་པ་ཅིག་མངའ་སྡེ་ལ་ཁང་པ། ཨ་ནི་ཁེ་བཟང་ཞེ་པོ་ཡོད་རེད་ཡ། ཨ་ནི་ཁོ་རང་ཚོ་ཁོ་རང་གླ་ཆ་ཡིན་པ་བྱས། ཁོ་ཚོ་ལ་མི་ཐུག་པ་སླེབས་ཡོད་ར། སྤྱི་འཐུས་ཚོ་དེ་ཐུག་གི་ཡོད་དུས་དེ་འདྲའི་འགྲོ་སོང་བཏང་ཡ་ཡང་པེ་ཤག་གཅིག་བྱས། ཨ་ནི་སོ་སོ་ས་གནས་ལ་ཡར་རྒྱས་བཏང་ཡ་ཡང་པེ་ཤག་འབུམ་500 600་དེ་འདྲ་ཡོད་རེད་ཡ། པེ་ཤག་ཚད་ལས་བརྒལ་བ་ཡོད་རེད་ཡ། གླ་ཆ་ད་ཉུང་ཉུང་རེད། ཁོ་ཚོ་འབུམ་གཅིག་འདྲ་བོ་ཕྱིན་པ་ཡོད་ཕལ་ཆེར་སྤྱི་འཐུས་དེ་ཚོ་ཡ། ང་དེ་འདྲའི་འདྲ་བོ་རེད། རྣམ་པ་ཚོ་རྒྱ་གར་སྤྱི་འཐུས་དེ་ཚོ། རྒྱ་གར་སྤྱི་འཐུས་དེ་ཚོ་ཁེ་བཟང་ཆེ་ཤོས་ག་རེ་ཟེར་ན། ཕར་ཚུར་འགྲོ་ཡ་ལ་དཔེ་ཁེ་བཟང་ན་ལོ་གཅིག་ལ་གནམ་གྲུ་ཊི་ཀེ་ཊི་ཐེངས་མ་གནམ་གྲུ་ཊི་ཀེ་ཊི་ཕར་ཚུར་འགྲོ་ཡ་དེ་འདྲ་དཔེ་ 15 20་དེ་འདྲ་ཁོ་ཚོ་ཐོབ་ཐང་འདུག་མེ་འཁོར་གནམ་གྲུ་ཊི་ཀེ་ཊི་དེ་ནང་མི་ཁྲིད་ཆོག་ཡ། ཨ་ནི་སྨན་ཁང་གང་ཅི་ཁེ་བཟང་། ཨ་ནི་གླ་ཆ་དེ་ཡིན་པ་བྱས། ཨ་ནི་ལྡི་ལི་ལ་ཁང་པ། མངའ་སྡེ་ནང་ལ་ཁང་པ། ཨ་ནི་མོ་ཊ་མཉམ་དུ་ལ་མོ་ཊ་གཅིག་གཉིས་ཤིག་ཡོད་རེད། གཡོག་པོ་ཉར་ཆོག་གི་རེད། ཁ་པར་གཉིས་གསུམ་ཉར་ཆོག་གི་རེད། ཁ་པར་འདིར་དང་ནམ་རྒྱུན་ཁ་པར་དེ་དང་ལག་ཐོག་ཁ་པར་དེ་ཡོད་པ་བྱས། ཨ་ནི་སྐུ་སྲུང་བ་ག་ཚོད་ཅིག་ཉར་ཆོག་གི་རེད། ད་དེ་འདྲའི་དཔེ་མི་སྲིད་མང་པོ་ཡོད་རེད་ཡ། ད་གཙོ་བོ་ད་དབང་ཆ་རེད། དབང་ཆ། ཨ་ནི་དབང་ཆ་དེ་ཡོད་པ་ནི་སོ་སོ་སོ་ས་གནས་ལ་བཟོ་གྲྭ་དེ་འདྲ་སླེབས་པ་ཡིན་ན་ཆོག་མཆན་ཚང་མ་སྤྱི་འཐུས་ཚོས་སྤྲད་ཀྱི་རེད། དེ་ནི་ས་ཡི་གེ་མཚན་རྟགས་གེ་རེ་རེ་ལ་པེ་ཤག་ག་ཚོད་ཟ་གི་རེད། དཔེར་ན་ང་འདྲ་བོ་བྱས་ན་བི་ཧར་ནང་ལ་ཁ་ཆེ་མང་པོ་ཡོད་རེད་པས། ཁ་ཆེ་ཡོད་རེད། བི་ཧར་ནང་ལ་ཁ་ཆེ་མང་པོ་ཡོད་སོང་ཙང་ལ་ལུ་ཐོབ་ཡོང་གི་རེད། ཨ་ནི་དཔེར་ན་ངའི་ལོ་ང་ཧུན་སུར་འགྲོ་བ་ཧུན་སུར་ལ་ཊ་ཊ་ཀམ་པ་ནི་བཟོ་གྲྭ་བཙུགས་ག་སླེབས་པ་ཡིན་ན་དང་པོ་ང་ལ་ཆོག་མཆན་ཞུ། ངེད་ཀྱི་ཆོག་མཆན་སྤྲད་ཀྱི་རེད། ངས་ཡོད་སྤྲད་དེ་ང་ལ་ད་ག་ཚོད་སྤྲད་ཀྱི་རེད་པེ་ཤག་པེ་ཤག་མ་རེད་ན་ངས་ཡོང་བཅུག་གི་མ་རེད། ད་ང་ལ་ངས་ཡོང་མ་བཅུག་པ་ཁོ་རང་ཚོ་ཉེན་རྟོག་པས་ཡོང་བཅུག་པ་ཡིན་ན་ངེད་ཀྱི་མི་འདྲ་མི་འདྲ་བཏང་བྱས་གང་ལྟར་ངའི་བཟོ་གྲྭ་དེ་འདིར་རྐུབ་བཙུགས་ཡ་མེད་བཟོས་བཞག་གི་རེད། ཉི་མ་ད་ལྟ་ཊ་ཊ་རྒྱ་གར་ནང་ལ་སྒོར་མོ་འབུམ་གཅིག་གི་མོ་ཊ་ཅིག་བཟོས་སོང་། ཊ་ཊ་ནེ་ནོ་ལ་བཟོས་སོང་། དེ་དང་པོ་བཟོས་ས་དེ་དངོས་གནས་ཀལ་ཀ་ཏ་ལ་བཟོས་བྱས་རེད་ཡ། ཀལ་ཀ་ཏ་ལ་བཟོས་བྱས། ཀལ་ཀ་ཏ་ལ་བཟོས་བྱས་དེ་ག་རེ་བྱས་ལབ་པ་ཡིན་ན་དེ་དུས་ད་ལྟ་ཀལ་ཀ་ཏ་གི་དཔོན་པོ་ཞིག་དང་མམ་ཏ་བེ་ནར་ཇི། ཁོ་ཚོས་ངོ་རྒོལ་ཞེ་པོ་བརྒྱབ་ར། ངོ་རྒོལ་ཁ་ཚ་མི་སྐྱོ་བོ་གི་ས་ཆ་འཕྲོག་འགྲོ་གི་འདུག་ལབ་བྱས། སྐྱོ་བོ་གི་ས་ཆ་འཕྲོག་འགྲོ་གི་འདུག་ཨ་ནི་ས་ཆ་ཉོས་པ་ཡིན་ན་པེ་ཤག་ཏག་ཏག་སྤྲད་ཀྱི་མི་འདུག་ཁྲོམ་ར་ནང་ལ་པེ་ཤག་ག་ཚོད་ས་ཆ་ལ་པེ་ཤག་ག་ཚོད་གནས་ཀྱི་འདི་སྤྲད་ཀྱི་མི་འདུག་ལབ་བྱས་སྐད་འབོད་བརྒྱབ་བྱས་གང་ཅི་ཊ་ཊ་དེ་ནས་བྲོས་འོ་བཟོས་ར། ཊ་ཊ་བྲོས་འགྲོ་དུས་ག་ལ་ནི་དེ་དུས་ཀར་ནཱ་ཊ་ཀའི་ཤོར་ལ་ཡིན་ན་ཀར་ནཱ་ཊ་ལ་འགྲོ་ཡོད་མ་དེ་དུས་མོ་དི་གིས་གུ་ཇ་རཱཏ་ལ་ཕར་ཁྲིད་འགྲོ་ར། གུ་ཇ་རཱཏ་ལ་ཕར་ཁྲིད་བྱས་ན་གུ་ཇ་རཱཏ་ད་ལྟ་ཕ་ཡི་ད་ཊ་ཊ་དེ་ནས་འབུམ་གཅིག་གི་ཊ་ཊ་དེ་ཕ་ཡི་གུ་ཇ་རཱཏ་ལ་བཙུགས་ཐུབ་བྱུང་ར། དེ་འདྲ་ཡིན་དུས་ཨ་ནི་སྤྱི་འཐུས་ཚོ་ནི་ཁེ་བཟང་ཞེ་པོ་ཡོད་རེད་ཡ། སོ་སོ་གི་ད། དེ་འདྲས་རེད། ད་རྣམ་པ་ཚོ་ད་དེ་འདྲས་འགྲོ་གང་ལ་བཞག་གིན་ཡོད་ར། ཆུ་ཚོད་ང་ཚོ་དེ་12་ཆགས་ཟིན་ཚར་ཞིག་དེ་ནས་ཡང་ང་ལས་ཀ་ལ་འགྲོ་དགོས། རྣམ་པ་ཚོ་དེ་འདྲས་འགྲོ་ཞིག་ཨ་ནི་ང་ཚོ་ད་སང་ཉིན་དམ་འབུལ་ཚང་མ་བྱས་ཚར་བའི་རྗེས་ལ་ཡིན་ན་ང་ཚོ་རྒྱ་གར་གྱི་ཆབ་སྲིད་སྐོར་སྐད་ཆ་མཐའ་མ་དེ་ཅིག་བཤད་ན་ང་ཚོ་མཇུག་བསྡུ་བཞག་འོ་ར། དེ་ནས་ཡང་ང་ཚོ་སྐད་ཆ་གཞན་པ་དེ་འདྲ་བཤད་ན་ཡང་འགྲིག་གི་ར། ཨ་ནི་ཇེག་ལོ་ར་ད་དེ་རིང་ཕྱི་ནས་ཇེག་ལོ་ར་སྐད་ཆ་ཡག་པོ་ཞིག་དེ་རིང་ཕྱི་ནས་བཤད་ད་དཔེ་རང་གསུང་གི་འདུག་གཞན་པ་ཇེག་ལོ་ར་ལས་དེ་ག་དུས་ཡིན་ན་ཞེ་ན་ཚ་བོ་དང་འགྲིག་གི་རེད་ད། ད་རྩེད་མོ་རྩེ་བ་དེ་འདྲའི་འགྲོ་གི་རེད། ད་ག་ཚོད་བྲིས་ན་གལ་ཡོད་མ་རེད། ངས་ཁྱེད་ཚོ་ལ་བཤད་དགོས་རེད། ཁྱེད་ཚོས་ང་ལ་བྲིས་དགོས། དེ་དམངས་གཙོ་གི་ཐོབ་ཐང་རེད་ཡ། ནས་ས་མཚམས་མ་བརྒལ་བ་བྱས་ན་ཡག་པོ་ཡོད་རེད། གཞན་པ་གང་། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། རྒྱ་བལ་འབྲུག་གསུམ་གཟིམ་འཇག་གནང་དགོས། ཡུ་རོབ་ཚོ་ཡི་དགོང་མོ་བདེ་ལེགས། ཡ་ནི་ཨ་རི་དང་ཁེ་ན་ཌ་ཚང་མ་ཉིན་རྒྱབ་བདེ་ལེགས་ཞུ་ཡ་ཡིན། ཨོ་སི་ཀྲེ་ལི་ཡ་ནི་གཉིད་ཁུག་བསྡད་ཡོད། ཡང་མིན་ན་ནམ་ལངས་ཟིན་གྱི་སྔ་དྲོ་བདེ་ལེགས། ཨ་ནི་བོད་རྒྱལ་ལོ།